ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་རིགས་བདག་གཙོ་བོ་གྱུར་པའི་མཁས་དབང་རྣམ་པ་དང་། གཞན་ཡང་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་སྔ་དྲོ་ཡིན་པའི་ཆ་ནས་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ད་ད་རིང་གི་རྩོམ་ཤོག་སྒྲོག་གནང་མཁན་གྱི་ཨ་ནི་ཁོ་ད་གོ་ཚེ་རིང་འགྱུར་མེད་ལགས། སློབ་དཔོན་ཚེ་རིང་འགྱུར་མེད་ལགས། ད་ནམ་རྒྱུན་ཨ་ནི་དེ་འདྲའི་རྩོམ་ཤོག་སྒྲོག་གནང་མཁན་ཁོ་རང་གིས་ག་རེ་ཞུ་དགོས་རེད། ལོ་རྒྱུས་རུ་སྙིང་བསྡུས་རུ་ཞུ་དགོས་ཀྱི་འདུག་སྟེ། ཨ་ནི་ང་ཁོང་གི་སྐོར་ལ་རྒྱུས་ཞེ་དྲག་གང་ཡང་མེད། ད་རེས་ང་རང་ཉིད་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁོ་རང་གི་རྩོམ་ཤོག་གི་ཨ་ནི་རྩོམ་གྱི་འཕྲོས་ནས་ཏུ་བལྟས་པ་ཡིན་ན། ཁོ་རང་གི་སེམས་ཁམས་དེ་ག་འདྲ་ཡོད་ས་ཡིན་རེད་བསམ་པ་ཡིན་དུས། ཨ་ནི་ད་ཁོ་རང་གི་སེམས་ཁམས་དེ་དཔེ་སེམས་སྒམ་པོ། ལས་ཀ་ག་རེ་བྱེད་ན་གཙང་མ་བྱེད་མཁན་སྦྱིན་པ་ཅིག་དེ་ནས་ར་འཕྲོད་འདུག་དྲན་གྱི་འདུག་རྩོམ་ཤོག་དེ་ནས་བལྟ་ཡིན་དུས། ཨ་ནི་དེ་འདྲ་ཡིན་དུས་ད་ད་རིང་རྒན་གྱི་ལོ་རྒྱུས་མདོར་བསྡུས་འདི་ཞུས་ཚར་བའི་རྗེས་ལ། ད་རྒན་སྐར་མ་25འི་ནང་ལོགས་ལ་རྒན་གྱིས་ཨ་ནི་གཏམ་བཤད་གང་ཡོད་པ་དེ་ཚར་བ་གནང་རོགས་གནང་ཞུ་ཡ་ཡིན། ད་ནི་རྒན་གྱིས་དབུ་འཛུགས་གནང་རོགས་གནང་། དེ་ནས་དབུས་ཝཱ་ཎ་ཆེས་མཐོའི་གཙུག་ལག་ཁང་གི་ཨ་ནི་རྒྱ་གཞུང་སྡེ་ཚན་ནས་ད་ཨ་ནི་ག་རེ་ཟེར་ན་བགྲོ་གླེང་གི་གོ་སྒྲིག་ཞུས་པའི་ཨ་ནི་ཐོག་ད་ཕེབས་པའི་གི་ད་གཙོ་བོ་ད་རེས་སྐབས་ཐོག་གི་ཨ་ནི་གཙོ་སྐྱོང་པ་མཁན་པོ་འཇམ་དབྱངས་མགོན་པོ་གཙོས་པའི་ཨ་ནི་ཝཱ་ཎ་མཐོ་སློབ་ཀྱི་ཨ་ནི་དགེ་རྒན་རྣམ་པ་དང་ཨ་ནི་སློབ་ཕྲུག་རྣམ་པ། ད་ག་ནང་བཞིན་བྱས་ནས་ཨ་ནི་རིས་སུ་མ་ཆད་པའི་ཨ་ནི་གདན་ས་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་སྐབས་སུ་བབ་པ་ང་རང་གིས་ད་ད་ལྟ་རྩོམ་ཤོག་དེ་ཨ་ནི་མར་ཞུ་ཡ་ཡིན། དེ་ནས་ད་ཁ་སང་སྔོན་མ་ཨ་ནི་ད་ག་རེ་ལ་རྩོམ་དགོས་རེད་ཟེར་དུས་ཡིག་ངོས་ལ་ཨ་ནི་དཔྱད་པ་ཅིག་དགོས་རེད་ཟེར་ནས་ད་འོ་དེ་ནས་མར་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་རྒྱུན་ལས་རིན་པོ་ཆེ་གིས་ང་ལ་མི་གིས་ཨོ་ཁྱོད་རང་ཡིག་ངོས་སྐོར་ལ་རྩོམ་དགོས་རེད་ཟེར་ནས་ཨོ་ད་དེ་འདྲའི་འདྲ་པོ་ཅིག་བརྩམས་བཞག་པ་ཅིག་ཡིན། ད་སྤྱིར་བཏང་ཡིག་ངོས་ཟེར་དུས་སྐབས་སུ་ཧ་ཅང་ཨ་ནི་ཁོ་ཕྲ་པོ་ཅིག་རེད་ལ། ང་འདྲ་བོ་ཅིག་གིས་ཨ་ནི་རྣམ་པ་ཚོ་ལ་བློ་ཤེད་སྤྲད་ཐུབ་པ་དང་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ང་རང་གི་ད་རྣམ་རྟོག་གི་རི་མོ་ཟེར་ན་འདྲ། ཨོ་དེ་འདྲའི་ཙམ་གྱི་འཆར་སྒོ་ཙམ་ཅིག་འོག་ནས་ཨོ་ད་མ་ཚོ་ལ་མར་ཞུས་བཞག་པ་ཅིག་ཡིན་ཟེར། ཨོ་དེ་འདྲ་ཅིག་ཡིན། དེ་ནས་དང་པོ་དེ་ནས་མར་ད་ད་ལྟ་མཆོད་བརྗོད་དུ་མར་ཀློག་གི་ཡིན། ཨོ་བདེ་ལེགས་སུ་གྱུར་ཅིག་ཟེར། ལྟ་ངན་དྲ་བས་བཅིངས་པའི་འཇིག་རྟེན་འདིར། ཆོས་ཀྱི་གཞན་ཕན་སྙིང་རྗེའི་སྟོབས་ཤུགས་ཀྱིས། བདུད་དང་མུ་སྟེགས་རྒོལ་བ་ངན་པའི་དཔུང་། འཇིགས་མཛད་ཉི་མའི་གཉེན་ལ་དེ་ཕྱག་འཚལ་ཟེར་དུས་སྐབས་སུ་དང་པོ་དེ་སྟོན་པ་ལ་མཆོད་པར་བརྗོད་པ། ཐ་སྙད་ཀུན་རྫོབ་གཞོམ་པའི་ངང་ཚུལ་དུ། ཡང་དག་ཚུལ་གསུམ་རིགས་ལ་རལ་གྲི་ཡིས། མ་འདྲེས་གསལ་བར་གཟིགས་ཏེ་སྟོན་མཛད་པ། ཕྱོགས་གླང་ཡབ་སྲས་བཅས་ལ་གུས་པས་འདུད་ཟེར་དུས་སྐབས་སུ་ལ། ད་ང་ཚོ་ཨ་ནི་ཕྱོགས་བཅུའི་གླང་པོ་ལ་སོགས་བརྒྱུད་པ་དང་བཅས་པ་ལ་ཨ་ནི་ད་ལྟ་མཆོད་པར་བརྗོད་པ། གངས་རིའི་ལྗོངས་སུ་མཚན་མ་སྔ་ཕྱི་ཡི། ཡེ་ཤེས་རྣམ་གཞག་གཞན་དང་མ་འདྲེས་པ། ཆོས་ཀྱི་རྣམ་དཔྱོད་རིག་པའི་ཤུགས་ཅན་གྱིས། ཐུགས་འཛིན་མེས་པོ་བླ་མས་བདག་སྐྱོངས་ཤིག་ཟེར་དུས་སྐབས་སུ་ལ། ད་ལྟ་སྐབས་སུ་བབ་པ་དེ་ནས། ད་ལྟ་ང་ཚོ་རྒྱ་གར་གཉིས་ཨ་ནི་ད་ཚད་མ་དེ་གི་སློབ་དཔོན་ཕྱོགས་གླང་ལ་སོགས་མ་ཨ་ནི་ད་བར་ཁ་སང་སྤྱིར་བཏང་གི་ཨ་ནི་ཚད་མའི་གི་གང་ལ་ལོ་རྒྱུས་ནང་ལོགས་ལ་གསལ་པོ་གསལ་བསྡད་འདུག་དེ་ཡིན་དུས་ད་ང་ཚོ་བོད་གངས་ཅན་ལྗོངས་ལ་མར་བསྒྱུར་ཚུལ་ཟེར་བ་དེ་ཡང་ལོ་རྒྱུས་བར་དེ་ལ་ཏོག་ཙམ་གྱི་ཁྱད་བསྡད་པ་རེད། ང་རང་ཚོར་སྣང་བྱུང་སོང་། ག་རེ་ཟེར་བ་དུས་བོད་གངས་ཅན་ལྗོངས་ལ་མར་བསྒྱུར་བ་དེ་ལམ་སང་མི་གེ་ཨ་ནི་ག་འདི་རྔོག་ལོ་ཡབ་སྲས་ཀྱིས་མར་བསྒྱུར་བ་འདྲ་པོ་ཞིག་བཤད་ཡོད་འདུག་བ། དེ་ཡིན་དུས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ད་སྤྱིར་བཏང་གི་ཚད་མ་ཟེར་ཡ་དེ། རྒྱལ་བསྟན་རིན་པོ་ཆེ་གསེར་གྱི་གཡང་གཞུ་ལྟ་བུ་འདི་ཉིད། ད་ང་རང་ཚོ་ཨ་ནི་མཁན་སློབ་ཆོས་གསུམ་གྱི་ཐུགས་ཀྱི་རྨད་དུ་བྱུང་ཨ་ནི་ག་ཐུགས་བསྐྱེད་ལས་ཁ་བ་གངས་ཅན་གྱི་ལྗོངས་སུ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དར་བ་ནས་བཟུང་སྟེ། ད་དུས་རབས་དགུ་པ་ཟེར་ན་འདྲ། དེ་འདི་ནས་ད་ལྟ་སྔ་འགྱུར་བའི་ལོ་པཎ་རྣམས་ཀྱི་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཚད་མ་རྣམ་འགྲེལ་ལ་སོགས་པ་དེ། དེ་དུས་སྐབས་སུ་ཨ་ནི་ཚུར་ཨ་ནི་ང་ཚོ་བོད་སྐད་དུ་བསྒྱུར་བའི་སྒོ་ནས་ཚད་མའི་གི་ཨ་ནི་ག་རེ་ཟེར་ན་ད་འཆད་ཉན་ཟེར་ཡ་འདྲ་ཐོག་མ་འདྲ་བ་དེ་དག་བྱུང་བ་ཅིག་རེད་ཟེར་ནས་ཞུ་བ་ཅིག་ཡིན། དེ་ནས་ཉི་མ་ད་སྔ་འགྱུར་གྱི་ལོ་པཎ་རྣམས་ཀྱིས་ཨ་ནི་བསྒྱུར་བཞག་པའི་ཚད་མ་རྣམ་འགྲེལ་ལ་སོགས་པ་དེ་དག་གི་ཨ་ནི་ག་རེ་ཟེར་ན་འཆད་ཉན་བྱེད་མཁན་དེ་ལ་རིམ་གྱིས་ཨ་ནི་ད་ལྟ་ཁྱུང་པོ་གྲགས་འཛིན་ཟེར་ཡ་ལ་སོགས་པ་དེ་འདྲའི་སྒོ་ནས་ཨ་ནི་ཚད་མའི་སྟེང་ནས་འཆད་ཉན་བྱུང་ནས། དེ་འདྲའི་སྐབས་སུ་ལ་ཡང་དར་ཚུལ་གཅིག་ལ་ཨ་ནི་དེའི་ཡན་ཆོད་དེ་ལ་ཚད་མ་སྔ་རབས་པ་བཞེད་ཚུལ་གཅིག་དང་། ཨ་ནི་རྔོག་ལོ་ཡབ་སྲས་མན་ཆོད་དེ་ལ་ཡང་ཚད་མ་ཕྱི་རབས་པ་བཞེད་ཚུལ་ཡོད་ཟེར་ན། འོ་ད་དེ་འདྲའི་འདྲ་པོ་ཅིག་ཡང་སྔ་མའི་ལོ་རྒྱུས་ནང་འོ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ད་འོག་ཉི་མ་སླེབས་ཡོང་དུས། འོ་ད་དེ་འདྲའི་ཅིག་སླེབས་ཡོང་དུས་དེ་ནས་ད་ལྟ་སློབ་དཔོན་ཕྱོགས་གླང་ཨ་ནི་ད་ལྟ་ག་ཟེར་རྔོག་ལོ་ཡབ་སྲས་ནས་ད་མ་ང་ཚོ་ད་ཁ་སང་ལོ་རྒྱུས་ནང་འགྲོ་བ་ནང་བཞིན་བྱས་ནས་རྔོག་ལོ་ཡབ་སྲས་བཅས་པ་ལ་ཨ་ནི་ག་རེ་ཟེར་ན། ཚད་མ་སྔ་རབས་པ་དང་ཨ་ནི་ད་ལྟ་ས་པཎ་རྗེས་འབྲང་བཅས་པ་ཚད་མ་ཕྱི་རབས་པ་ཟེར། དེ་ཡིན་དུས་ད་ད་ལྟ་ངས་དེའི་ཨ་ནི་ཀུན་མཁྱེན་མེས་པོ་རྒྱ་མཚོ་ལ་མཆོད་པར་བརྗོད་པ་དེའི་སྐབས་སུ་གཙོ་བོ་ད་སྔ་འགྱུར་བ་གི་དེང་དུས་ཀྱི་དུས་སུ་ན་ད་ད་ལྟ་ད་རང་བྱུང་13་ཟེར་ན་འདྲ། འོ་ད་ད་ལྟ་དེ་འདྲའི་འདྲ་གི་ཁོང་རང་གིས་ད་མར་བརྩམས་བཞག་པ་ཅིག་རེད་དེ། ད་ལྟ་གི་དུས་སུ་ལ་སྔ་འགྱུར་བ་གི་ད་གདན་ས་ཁག་ལ་ ཚད་མ་རྣམ་འགྲེལ་ལེགས་བཤད་ཀློང་གཏེར་ཟེར་དུས་ད་དེ་འཆད་ཉན་བྱས་ཡིན་ཙང་སྐབས་འདིར་ངས་ཁོང་ལ་མཆོད་པར་བརྗོད་པ་དེ་རེད། དེ་ཡིན་དུས་ད་ལྟ་གངས་རིའི་ལྗོངས་སུ་ཚད་མ་སྔ་ཕྱི་བཞེད་སྲོལ་རྣམ་གཞག་གཞན་དང་མ་འདྲེས་པ་ཟེར་བ། ཁྱོད་ཀྱི་རྣམ་དཔྱོད་རིག་པའི་སྒོ་ནས་མཐོང་ཚད་ཉི་མའི་གཉེན་ལ་གུས་ཕྱག་འཚལ་ཟེར་དུས་སྐབས་སུ་ལ། ཡང་སྤྱིར་བཏང་གི་ད་རྔོག་ལོ་ཡབ་སྲས་བརྒྱུད་པ་བྱས་པའི་བརྒྱུད་ཚུལ་གཅིག་དང་། ས་པཎ་ནས་མར་བརྒྱུད་ཚུལ་གྱི་ད་ཚད་མ་ལ་སྔ་ཕྱི་འདོམས་པ་གཉིས་ཡོད་ན་ཡང་། ད་ཀུན་མཁྱེན་མི་ཕམ་རྒྱ་མཚོའི་ཚད་མ་ལེགས་བཤད་སྣང་བའི་གཏེར་དེ། ཚད་མ་སྔ་ཕྱི་གཉིས་ཀ་གི་ལེགས་བཤད་གཅིག་ཏུ་བཏུས་པའི་སྒོ་ནས། འོ་ད་བརྩམས་བཞག་ཅིག་ཡིན་ཟེར་ནས་ད་སྔ་འགྱུར་གྱི་ཨ་ནི་ག་ཚོད་མཁས་པ་རྣམས་ཀྱིས་དེ་འདྲ་གསུང་གི་རེད་ལ། གཞུང་ཁོ་རང་ལ་བལྟས་བཞག་པ་ཡིན་ན་ཡང་ཨ་ནི་དེ་འདྲ་འདྲ་པོ་ཅིག་ཡོད་རེད་ཟེར་ཞུ་བ་གཅིག་ཡིན། དེ་མ་གཏོགས་ཡང་འགའ་ཞིག་གིས་ཨ་ནི་ད་ལྟ་ཕལ་ཆེར་རིགས་གཏེར་གྱི་ཨ་ནི་ག་རེ་ཟེར་ན་རྗེས་འབྲང་ཡིན་ས་རེད་བསམ་ས་འདྲ་པོ་ཅིག་དང་། ཡང་ཕྱྭ་པ་ཆོས་བརྩེགས་ཀྱི་དེ་ཡིན་ས་རེད་བསམ། དེ་གཉིས་ཀ་གི་ཁོ་རང་ལེགས་བཤད་གཅིག་བཏུས་ཡིན་ཟེར་བ་དེ་སྔ་འགྱུར་རང་མཁས་དབང་རྣམས་ཀྱིས་གསུང་བ་གསུང་དགོས་ར་གསུང་བ་ནང་བཞིན་བྱས་ནས་གཞུང་ནང་བལྟས་བཞག་ཡོད་ན་ཡང་རྣམ་པ་ཚོ་གོ་ཐུབ་ཀྱི་རེད་དྲན་གྱི་འདུག་ར་བ། འོ་དེ་འདྲ་ཅིག་ཡིན་རེད། ད་དེ་ནས་མར། སྐྱབས་ཡུལ་གཞུང་གོང་མ་རྣམས་ལ་མཆོད་པར་བརྗོད་པའི་སྔོན་དུ་བཏང་ནས་འདིའི་སྐབས་སུ་བབ་པ། མངོན་སུམ་བཞི་ཡི་ནང་ཚན་ཡིད་མངོན་ལ་དཔྱོད་པའི་སྐབས་ཀྱི་བརྗོད་གཞི་བཟུང་ཞིང་། དེ་ཡང་གཞན་གཅིག་གི་འདོད་ཚུལ་གྱིས་སྤྲོས་པར་བྱུང་སྟེ། ཀུན་མཁྱེན་མི་ཕམ་བླ་མའི་ཚད་མེད་ཀྱི་དོན་གྱི་ལེགས་བཤད་སྣང་བའི་གཏེར་གྱི་འགྲོས་དང་བསྟུན་ཞིང་། རྒྱབ་རྟེན་རྒྱ་གཞུང་གི་ཁུངས་དང་བཅས་པ་ཅུང་ཟད་ཞུ་བར་བྱ་བ་ལ་ཟེར་དུས། ད་ངས་སྤྱིར་བཏང་གི་ཡིད་མངོན་གྱི་སྐོར་དུ་ལ་ད་མཁས་པ་རྣམས་ཀྱི་འདོད་ཚུལ་མང་པོ་འདུག་སྟེ། སྐབས་འདིའི་མཁས་པའི་གི་དགོངས་ཚུལ་དེ་ཕར་ཨ་ནི་བཞག་ནས། ད་རང་ལུགས་ཀྱི་ད་ཀུན་མཁྱེན་མི་ཕམ་བླ་མའི་གི་ཨ་ནི་གཞུང་སྐོར་ཚོ་ལ་ག་འདྲ་བསྟན་ཡོད་མེད་ད་གཙོ་བོ་མ་དེ་དང་། ཨ་ནི་དེའི་སྐོར་དུ་ད་རྒྱ་གཞུང་གི་ཁུངས་དང་བཅས་པའི་སྒོ་ནས་མར་གཙོ་བོ་ཞུ་གི་ཡིན་ཟེར་ཡ་འདྲ་བ་ཅིག་འོ་ད་དེ་འདྲའི་འདྲ་བ་ཅིག་རེད། དེ་ཡིན་དུས་ད་ང་ཚོ་ཡིད་མངོན་ཟེར་ཡོང་དུས་སྐབས་སུ་ལ་དང་པོ་ཨ་ནི་མར་བསྟན་ཡོང་དུས། ད་ཡིད་མངོན་ཟེར་ན་དང་པོ་ག་ནས་འཕྲོས་པ་རེད་ཟེར་དུས་སྐབས་སུ་ལ། ད་སངས་རྒྱས་ཀྱི་མདོ་ཡི་སྐབས་སུ་བསྟན་བཞག་ཡོད་ཀྱི་རེད། དེ་ནས་འོག་སུ་ཨ་ནི་རྗེས་འཇུག་གི་ད་ལྟ་ཕྱོགས་གླང་ཡབ་སྲས་ལ་སོགས་གཞུང་ལ་བསྟན་བཞག་ཡོད་རེད་ཟེར་བ་འདྲ། ད་དེ་ནས་མར་ཁུངས་དྲངས་པ་རེད། དེ་ཡང་ཨ་ནི་མདོ་ལས། དགེ་སློང་དག་གཟུགས་ཤེས་པ་ནི་རྣམ་གཉིས་ཏེ། མིག་དང་ཡིད་ལ་བརྟེན་པའོ་ཞེས་དང་། ཀུན་བཏུས་ལས། ཡིད་ཀྱང་དོན་དང་ཆ་ལ་སོགས་ཞེས་དང་། དེའི་རང་འགྲེལ་ལས། ཡིད་ཀྱང་ཡུལ་གཟུགས་ལ་སོགས་པ་ལ་དམིགས་ཤིང་ཉམས་སུ་མྱོང་བའི་རྣམ་པས་འཇུག་པ་སྟེ། རྟོག་པ་མེད་པ་འབའ་ཞིག་གོ་ཞེས་གསུངས་པའི་དགོངས་པ་དང་མཐུན་པ་ཟེར་ཏེ། ད་སྐབས་འདི་ཨ་ནི་ག་རེ་ཟེར་ན། ཡིད་མངོན་ལ་དཔྱོད་པའི་དུས་ད་མདོ་ཡི་སྐབས་སུ་ལ་གཟུགས་ཤེས་པ་ནི་རྣམ་གཉིས་ཏེ་ཟེར་དུས་སྐབས་ད་དེ་ནས་མར་བསྟན་པ་དང་། དེ་ནས་ཀྱི་ཨ་ནི་ད་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་སྐབས་སུ་ལ་ཡིད་ཀྱང་དོན་ཟེར་དུས་སྐབས་ད་དེ་ནས་མར་བསྟན་འགྲོ་གི་འདུག་དེའི་འགྲེལ་པ་ལ་འོ་དེ་ཡིན་མ་རེད། དེ་ད་ལྟ་སྐབས་སུ་ཞུ་བ་གཅིག་ལ། གཟུགས་ཤེས་པ་ནི་རྣམ་གཉིས་ཏེ། མིག་དང་ཡིད་ལ་བརྟེན་པའོ་ཟེར། གཟུགས་ད་ལྟ་མདོ་གི་ཚིག་དེ། འགྲེལ་པ་ཨ་ནི་རྣམ་འགྲེལ་གྱི་འགྲེལ་པ་མང་པོ་ཅིག་བལྟས་ཡིན་ཏེ། དེ་ནས་ནང་ནས་མང་ཆེ་མདོ་དེ་གསུངས་ཡོད་དོ་མ་གཏོགས་མདོ་གང་གི་ཚིག་ཡིན་པ་དེ་ངས་ཀྱི་ཡ་ཚད་ཡིན་ཏེ་རག་མ་སོང་ཞུ་བ་ཡིན། དེ་རྣམ་པ་ཚོ་མཁྱེན་མཁན་ཡོད་ན་གསུང་རོགས་གྱིས་ཟེར་ཞུ་བ་ཡིན། འོ་ད་དེ་གཅིག་རེད། དེ་ཡིན་དུས་དེ་ཡིད་མངོན་གྱི་ད་ལྟ་རྣམ་གཞག་མར་བཤད་ཡོང་དུས། ད་ང་རང་གི་གཙོ་བོ་ཨ་ནི་ས་བཅད་རྣམ་པ་ལྔ་ཡི་ཁོངས་སུ་འདྲ་མར་བསྡུས་ནས་ཨ་ནི་བཤད་བཞག་པ་རེད་ཀྱི་ཡིན། དང་པོ་ཡིད་མངོན་གྱི་མཚན་ཉིད་དབྱེ་བ། ཨ་ནི་དཔྱད་གསུམ་གྱི་རྣམ་གཞག་ཨ་ནི་ཡིད་མངོན་བཤད་ཚུལ། དེ་ནས་ཨ་ནི་དེ་དག་ལ་རྩོད་པ་སྤོང་བ་ཟེར་ནས། འོ་ད་དེ་འདྲའི་འདྲ་པོ་ཅིག་ཡིན་མ་ཁྱེར་ཡག་ཅིག་ཡིན་ཟེར། དེ་ནས་ད་དང་པོ་མཚན་ཉིད་དེ་རེད། རང་གི་ཐུན་མོང་མ་ཡིན་བདག་རྐྱེན་ཡིད་དབང་ལ་བརྟེན་ནས་ཤེས་པའི་རྟོག་པ་འཁྲུལ་ཞིང་མ་འཁྲུལ་བའི་ཡིད་མངོན་གྱི་མཚན་ཉིད་ཡིན་ཟེར། དེ་ཡང་ཨ་ནི་མཁས་འཇུག་ལས་ཟེར། ཀུན་མཁྱེན་མི་ཕམ་རྒྱ་མཚོས་མཛད་པའི་མཁས་པའི་ཚུལ་ལ་འཇུག་པའི་སྒོ་ཡི་སྐབས་སུ་ག་རེ་གསུངས་རེད་ཟེར་དུས་སྐབས་སུ་ལ། བདག་རྐྱེན་ཡིད་དབང་ལ་བརྟེན་ནས་ཤེས་པའི་རྟོག་པ་འཁྲུལ་ཞིང་མ་འཁྲུལ་བའི་ཡིད་ཀྱི་མངོན་སུམ་ཚད་མ་ཉིད་དོ་ཟེར་དུས་སྐབས་སུ་ལ། འོ་ད་ཡིད་མངོན་ཟེར་དུས་སྐབས་སུ་ད་ག་འདྲའི་འདྲ་པོ་ཅིག་དགོས་རེད་ཟེར་དུས་སྐབས་སུ་ལ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་ཨ་ནི་ཤེས་པའི་གི་རྟོག་བྲལ་མ་འཁྲུལ་བ་ཅིག་དགོས་ཀྱི་རེད་ཟེར། འོ་ད་དེ་ཡིན་དུས་སྐབས་ད་དེ་འཛིན་ངས་ད་འོ་ཉི་མ་ཕྱི་ནང་གི་རྩོད་སྤོང་ནང་སླེབས་ཀྱི་རེད་དེ། སྐབས་སུ་བཀོད་པ་རང་གི་ཐུན་མོང་མ་ཡིན་བདག་རྐྱེན་ཡིད་དབང་ལ་བརྟེན་ནས་ཤེས་པ་ཟེར་དུས་སྐབས་སུ་ག་རེ་སྐྱེ་རེད་ཟེར་དུས་སྐབས་སུ་ལ། ད་མངོན་སུམ་གཞན་ཨ་ནི་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ། དབང་པོ་མངོན་སུམ་ལ་སོགས་པ་དེ་ཕར་སྐྱེ་འགྲོ་གི་ཡོད་ཟེར་ཏེ། གང་ལྟར་ངས་ཨ་ནི་འོ་ཉི་མ་ད་རྩོད་སྤོང་སླེབས་ཀྱི་འདུག་དེ་རེད་རེད། དེ་རྟོག་པ་དེ་མ་འཁྲུལ་བ་ཟེར་དུས་སྐབས་སུ་ད་ང་ཚང་འཁྲུལ་ཤེས་པ་དེ་ཚོ་ཕར་སྐྱེ་འགྲོ་གི་ཡོད་ཟེར་ནས་ས་བཅད་དེ་རེད། ད་གཉིས་པ་དབྱེ་བ་དེ་རེད། ད་གཉིས་པ་དབྱེ་བ་དེ་ལ་ཨ་ནི་གཟུགས་འཛིན་ཡིད་མངོན། སྒྲ་འཛིན་ཡིད་མངོན། དྲི་འཛིན་རོ་འཛིན་ཡིད་མངོན་ལྔ་ཟེར་དུས་སྐབས་སུ་ལ། ད་ཁོ་ཚོ་དེ་ཚོ་མཚན་ཉིད་དེ་ཚོ་ད་རེ་རེ་རེ་ཅིག་ཞུ་མི་དགོས་པ་ཅིག་འོ་དེ་རེད། འོ་དེ་ནས་ད་ལྟ་ས་བཅད་གསུམ་པ་དེ་ནི་དཔྱད་གསུམ་གྱི་རྣམ་གཞག་ཟེར་ཡ་དེ་རེད། ད་ཁོ་ཡིད་མངོན་ཨ་ནི་སྐྱེ་བ་བྱེད་པ་ལ་དང་པོ་ཡིད་མངོན་མཚན་ཉིད་དབྱེ་བ་བྱས་ཏེ། ཡིད་མངོན་གྱི་དཔྱད་གསུམ་གྱི་ཨ་ནི་རྣམ་གཞག་སྐྱེ་དགོས་ཡིན་དུས། དེ་དང་པོ་དཔྱད་གསུམ་གྱི་རྣམ་གཞག་ནང་ནས་ཨ་ནི་དང་པོ་ཡིད་མངོན་གྱི་དམིགས་རྐྱེན་དེ་རེད། ད་དམིགས་རྐྱེན་ཟེར་དུས་སྐབས་སུ་ལ་ད་འོ་ན་དམིགས་རྐྱེན་གྱི་ད་དོན་འདྲ་པོ་ཅིག་ད་ག་འདྲའི་འདྲ་པོ་ཅིག་བསམ་བློ་གཏོང་དགོས་རེད་ཟེར་དུས་སྐབས་ད་དེ་འདྲའི་ཅིག་ངས་མཚན་ཉིད་འདྲ་པོ་ཅིག་མ་འོ་དེ་རེད། གཟུང་དོན་ཅན་གྱི་ཡིད་མངོན་ལ། རྣམ་པ་དེ་ནི་ཕྱི་དོན་དེ་ལ་ཡིད་མངོན་ཟེར། ད་གཟུང་དོན་ཅན་གྱི་ཤེས་པ་ཟེར་ན་འདྲ། གང་ལྟར་ཕྱི་རོལ་གྱི་གཟུགས་ལ་སོགས་པ་ཡུལ་དུ་བྱེད་ཀྱི་བློ་གཅིག་ལ། ཨ་ནི་རྣམ་པ་དེ་ཕྱི་དོན་གཅིག་ལ། ཕྱི་རོལ་གྱི་ཡུལ་དོན་དུ་གྲུབ་པ་རྡུལ་དུ་གྲུབ་པའི་གི་ཨ་ནི་ག་རེ་གཟུགས་རགས་པ་ཟེར་ན་འདྲ། འོ་ད་དེ་འདྲའི་འདྲ་བ་གཅིག་ལ་ཨ་ནི་ག་རེ་དམིགས་རྐྱེན་འཇོག་དགོས་ཀྱི་རེད་ཟེར། ང་ཚོ་དབུ་མ་རྒྱན་གྱི་སྐབས་སུ་ལ། རྣམ་ཤེས་ལྔ་ཡི་ཁམས་རྣམས་ནི། ས་ལ་དམིགས་པའི་རྣམ་པ་ཡིན་ཟེར་དུས་སྐབས་སུ་ལ། རྣམ་ཤེས་ལྔ་ཡི་གི་དབང་པོ་ག་རེ་ཟེར་ན་ལྔ་པོ་དེ་དག་གིས་ག་རེ་ལ་དམིགས་ཀྱི་རེད་ཟེར་ན། ཡུལ་བསགས་པ་འདུ་བྱེད་རགས་པ་ལ་དམིགས་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བ་གཅིག་ལ་དམིགས་རྐྱེན་འཇོག་དགོས་ཀྱི་རེད་ཟེར། ད་སྐབས་འདི་དམིགས་རྐྱེན་ཟེར་དུས་སྐབས་ད་གཟུགས་ཅན་རགས་པའི་ཆ་དེ་རེད། དེ་ཡིན་དུས་ད་ཁ་སང་དཔེར་ན་གཟུགས་འཛིན་ད་ཡིད་མངོན་ལ་བསམ་བློ་བཏང་ན་འགྲིག་རེད། གཟུགས་འཛིན་མིག་ཤེས་ལ་བསམ་བློ་བཏང་ན་འགྲིག་རེད། དཔེར་ན་གཟུགས་འཛིན་ཡིད་མངོན་འདྲ་བ་བསམ་བློ་བཏང་སོང་ན། གཟུགས་འཛིན་ཡིད་མངོན་དམིགས་རྐྱེན་དུ་གྱུར་པའི་གཟུགས་དེ། དེ་དང་གཟུགས་འཛིན་ཡིད་མངོན་གྱི་ཨ་ནི་གཟུང་དོན་ཟེར་དེ་དོན་གཅིག་ཆགས་བསྡད་ཡོད་རེད། གཟུགས་འཛིན་ཡིད་མངོན་གྱི་ཨ་ནི་ག་རེ་ཟེར་ཡུལ་ཡིན་ན་གཟུགས་འཛིན་ཡིད་མངོན་དམིགས་རྐྱེན་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་མི་རྟག་པ་དང་བྱས་པ་ལ་སོགས་པ་དེ་རེད། གཟུགས་འཛིན་ཡིད་ད་ག་རེ་གཟུགས་དང་ཨ་ནི་རྫས་གཅིག་པའི་མི་རྟག་པ་དང་བྱས་པ་ལ་སོགས་པ་དེ། དེ་ཡིན་དུས་ད་གཟུང་འཛིན་ཡུལ་ངོ་ལ་གཟུགས་ཨ་ནི་རང་གི་དམིགས་རྐྱེན་དུ་གཟུགས་མི་རྟག་པ་དང་བྱས་པ་ལ་དང་སྣང་གི་རེད། དེ་རྟོགས་ཀྱི་རེད་ཟེར། ཡང་ཁ་སང་ཨ་ནི་ང་ཚང་ཁ་སང་སྔོན་མ་གི་དེ་རིང་ངས་མ་གར་གྱི་སླེབས་སོང་ཨ། གལ་སྲིད་གཟུང་འཛིན་ཡུལ་ངོ་གི་ལ་ཨ་ནི་གཟུགས་མི་རྟག་པ་དང་ཨ་ནི་ག་རེ་ཟེར་ན་མི་རྟག་པ་ལ་བྱས་པ་ལ་དང་རྟོགས་སོང་བ་ཡིན་ན་ཨ་ནི་གཟུགས་ཀྱི་ནང་གི་ཙམ་གྱི་རྒྱུ་འབྲས་ལ་སོགས་རྟོགས་ག་རེ་ཟེར་ན་དེ་རྟོགས་གི་མ་རེད་ཟེར་ཞུ་བ་ཡིན་རེད་བ། དེ་ག་རེ་རེད་ཟེར་ན་ཀུན་མཁྱེན་མེས་པ་རྒྱ་མཚོ་གི་ལེགས་བཤད་སྣང་བའི་གཏེར་སྐབས་སུ་ལ། རྒྱུ་འབྲས་ག་རེ། ད་ག་འདྲ་ཨ་ནི་རྒྱུ་འབྲས་དེ་ཉིད་དབང་པོའི་གི་ཡུལ་མེད་གསུངས་ཡོད་རེད་བ། དེའི་སྐབས་སུ་ག་རེ་རེད་ཟེར་ན་འོ་ན་རྒྱུ་འབྲས་ལ་སོགས་པ་དང་དབང་པོ་ལ་སོགས་པ་དེ་ཨ་ནི་མངོན་སུམ་གྱི་སྣང་གི་རེད་དང་མ་རེད་ཟེར་དུས་སྐབས་སུ་ལ་ཚུར་མཐོང་གི་ཨ་ནི་ག་རེ་ཟེར་ན་མངོན་སུམ་གྱི་ལ་མི་སྣང་ན་ཡང་འཕགས་པ་དང་རྣལ་འབྱོར་ལ་སྣང་གི་རེད་བ་ཟེར། སྣང་ཆོག་གི་རེད། དེ་ད་ཚུར་མཐོང་མངོན་སུམ་ལ་སྣང་གི་མ་རེད་ཟེར། ད་ག་འདྲ་དམིགས་རྐྱེན་ཟེར་ན་འོ་ད་དེ་འདྲའི་རང་གི་ས་ན་དང་ཡིན་ཟེར། ད་དེ་ནི་འོ་རྣམ་འགྲེལ་གྱི་རྩ་བ་དང་དེ་ལེགས་བཤད་སྣང་བའི་གཏེར་གྱི་འགྲེལ་པ་ལ་སོགས་པ་དེ་ངས་འོ་དེའི་ནང་མ་དྲངས་བཞག་ཡོད། ད་རྣམ་འགྲེལ་གྱི་རྩ་བ་དེ་ཁ་ཐུག་དེ་མ་རེད། གང་ཉན་པ་དེ་འདྲས་འདུག་རང་དོན་རྒྱུ་འབྲས་དོན་སྟོན་ཀྱང་། དབང་ཤེས་བློ་ནི་རྒྱུ་ཡིན་ནོ་ཟེར། དེ་ཕྱིར་འདི་སྐད་འཛིན་ན་ཡང་། ངེས་པར་འཛིན་པར་འདོད་པ་ཡིན་ཟེར། དེ་དུས་སྐབས་སུ་ལ་ད་ད་ལྟ་ཡུལ་ངོ་གི་ནི་རྐྱེན་གསུམ་གྱི་རྣམ་གཞག་བཤད་འགྲོ་དོ། གང་དུ་བཤད་འོས་དུས་སྐབས་སུ་ལ་རང་དོན་རྒྱུ་འབྲས་དོན་ཟེར་དུས་སྐབས་སུ་ལ་དཔེར་ན་སྔོ་འཛིན་དཔེར་ན་སྔོ་འཛིན་ཡུལ་ངོ་འདྲ་པོ་སྐྱེ་ཡིན་ཟེར་ན་དེའི་སྔོན་ལ་རང་གི་དེ་མ་ཐག་ནི་སྔོ་འཛིན་དབང་མངོན་སྐྱེ་དགོས་ཀྱི་རེད་ཟེར། ད་སྔོ་འཛིན་དབང་མངོན་དེ་རང་གི་ཨ་ནི་ག་རེ་ཟེར་ན་དམིགས་རྐྱེན་དང་དེ་མ་ཐག་རྐྱེན་དག་ལ་རྗེས་སུ་འགྲོ་བའི་སྒོ་ནས་དང་པོ་དེ་སོགས་ཚོགས་པ་ལ་བརྟེན་ནས་སྐྱེ་གི་རེད་ཟེར། ད་དེ་འདྲའི་གི་སྔོ་འཛིན་དབང་མངོན་དེ་ཨ་ནི་སྐད་ཅིག་དང་པོ་དེ་དང་ཨ་ནི་དེའི་གི་ཨ་ནི་དུས་མཉམ་དུ་གཟུགས་སྐད་ཅིག་དང་གཟུགས་སྐད་ཅིག་གཉིས་པ་དེ་ལ་ལྟོས་པ་ལ་བརྟེན་ནས་ག་རེ་སྐྱེ་གི་རེད་ཟེར་ན་ཨ་ནི་སྔོ་འཛིན་ཡུལ་ངོ་དེ་སྐྱེ་གི་རེད་ཟེར་དུས་སྐབས་སུ་ལ་དེ་འདྲའི་གི་ཨ་ནི་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ་ཉིད་ཀྱིས་སྔོ་འཛིན་ཡུལ་ངོ་གི་ཨ་ནི་རྒྱུ་བྱེད་ཀྱི་རེད་ཟེར་ནས་དབང་ཤེས་བློ་ཡི་རྒྱུ་ཡིན་ནོ་ཟེར་ཏེ་འོ་ད་དེ་ནི་མ་བཤད་རོགས་དོ། དེའི་ཕྱིར་ད་གང་དུ་དེ་ནི་བ། ད་ལྟ་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེའི་གི་ཡུལ་དུ་གྱུར་པ་དེ་སྔོ་འཛིན་ཡུལ་ངོ་ཨ་ནི་སྐད་ཅིག་དང་པོ་དེ་ཉིད་ཀྱི་ཡུལ་དུ་བྱེད་ཀྱི་མ་རེད། དེ་ཕྱིར་འདི་སྐད་འཛིན་ན་ཡང་། ངེས་པར་འཛིན་པར་འདོད་པ་ཡིན་ཟེར་དུས་སྐབས་སུ་ལ་ཡུལ་ངོ་སྐད་ཅིག་དང་པོའི་གི་ཡུལ་དབང་མངོན་སྐད་ཅིག་དང་པོའི་ཡུལ་དུ་གྱུར་པ་དེ་རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་ཨ་ནི་ཐག་འབྲས་དུ་གྱུར་པའི་ཡུལ་ངོ་དེ་ཀས་སྔ་མའི་ཡུལ་དུ་འཛིན་གྱི་ཨ་རེད་ཟེར་འཛིན་མ་ག་དུས་འཛིན་རང་དང་དུས་མཉམ་པའི་གཟུགས་དེ་འཛིན་འགྲོ་གི་རེད་ཟེར་ནས་ད་དེ་ནི་མ་ལེགས་བཤད་སྣང་བའི་གཏེར་གྱི་ཨ་ནི་ལུང་ལ་སོགས་པ་དེ་གི་འགྲེལ་པ་དང་རང་མ་རེད། ཞེས་པའི་འགྲེལ་པ་ལེགས་བཤད་སྣང་བའི་གཏེར་ལས་ཟེར། དེའི་ཕྱིར་ན་ཡུལ་ངོ་དེ་དག་གི་གཟུང་ཡུལ་ནི་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་བཟུང་བ་དེ་མ་ཡིན་ཏེ། སྔོ་འཛིན་སྐད་ཅིག་དང་པོ་རང་དང་དུས་མཉམ་པའི་སྔོན་པོ་སྐད་ཅིག་དེ་ཡིན་པས་རང་གི་དེ་མ་ཐག་རྐྱེན་དབང་མངོན་གྱི་ཡུལ་ལས་གཞན་པའི་སྐད་ཅིག་མ་འཛིན་པར་ཡིན་ན་ཡང་ཟེར། དབང་མངོན་གྱི་ཡུལ་རིགས་འདྲ་དེ་ལ་ངེས་པར་དུ་འཛིན་པར་འདོད་པ་ཡིན། འཛིན་པར་འདོད་པ་ཡིན་དགོས་ཏེ། འདོད་པ་ཡིན་ཏེ་ཟེར། དབང་མངོན་ལ་རྣམ་པ་གཏོད་བྱེད་ཀྱི་ཡུལ་ལ་དེ་ཡིད་དཔྱོད་བྱུང་ནས་དེ་ཁོ་ན་བྱེད་པ་ཡིན་པའི་ཕྱིར་རོ་ཟེར་ཏེ། ད་གང་ལྟར་རྡོག་རྡོག་ར་ཞུས་དུས་སྐབས་སུ་ལ་སྔོ་འཛིན་དབང་མངོན་སྔོ་འཛིན་ཡུལ་ངོ་དེ་ཉིད་ཀྱི་རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་སྔོ་འཛིན་དབང་མངོན་གྱི་གཟུགས་དེ་ཉིད་ཡུལ་དུ་བྱེད་ཀྱི་མ་རེད་ཟེར། ཡིན་ན་ཡང་དེ་ཉིད་ཀྱི་རིགས་འདྲ་དུ་གྱུར་པའི་གི་ད་གཟུགས་ཟེར་ན་འདྲ་ག་རེ་ཟེར་སྔོན་པོ་སྐད་ཅིག་གཉིས་པ་དེ་ཉིད་ཨ་ནི་དེ་ལ་ཡིད་གཏད་པའི་སྒོ་ནས་འོ་ད་དེ་ལ་དེ་ནི་དམིགས་རྐྱེན་དེ་ནི་སྐྱེ་གི་རེད་ཟེར་ན་འོ་ད་དེའི་དོན་དག་དེ་རེད། དེ་ནས་གསུམ་པ། གཉིས་པ་དེ་རེད། ད་དེ་མ་ཐག་རྐྱེན་དེ་རེད། ད་དེ་མ་ཐག་རྐྱེན་ཟེར་དུས་སྐབས་སུ་ལ་གཙོ་བོ་ད་ཤེས་པ་དེ་ཐོག་དེ་གི་དེ་མ་ཐག་རྐྱེན་གསལ་རིག་ཤེས་པ་ཅིག་ལ་ངོས་བཟུང་དགོས་རེད་བ། དེ་ཡིན་དུས་ད་ཡིད་མངོན་གྱི་དེ་མ་ཐག་རྐྱེན་ཟེར་ན་འོ་ད་དེ་ནས་ད་ངས་མཚན་ཉིད་འདྲ་བ་ཅིག་དེ་ནི་མ། གཉིས་པ་དེ་མ་ཐག་རྐྱེན་ནི་ཟེར། རང་གི་དེ་མ་ཐག་འབྲས་དུ་གྱུར་པའི་ཡིད་མངོན་གསལ་རིག་གི་ངོ་བོ་ཤེས་བྱེད་ཀྱི་ཤེས་པ་དེ་ལ་ཨ་ནི་དེ་མ་ཐག་རྐྱེན་ཟེར། དེ་མ་ཐག་རྐྱེན་མཚན་ཉིད་ཟེར། དཔེར་ན་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོའི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་ལྟ་བུའོ་ཟེར། དཔེར་ན་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་གི་དེ་མ་ཐག་རྐྱེན་ག་རེ་རེད་ཟེར་ན་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ་ཉིད་དེ་མ་ཐག་རྐྱེན་བྱེད་འགྲོ་གི་རེད་ཟེར། དེ་ཡང་རྣམ་འགྲེལ་ལས། དེ་ཕྱིར་དབང་པོའི་རྣམ་པ་ཡི། དེ་མ་ཐག་རྐྱེན་ལས་བྱུང་གི། ཡིད་ནི་ཟེར་དུས་སྐབས་སུ་ལ། རང་ཉིད་ཀྱི་ནི་དེ་མ་ཐག་རྐྱེན་དུ་བྱུང་དབང་པོའི་རྣམ་པར་ཤེས་པ། དབང་པོའི་རྣམ་པར་ཤེས་པ་དེ་མ་ཐག་རྐྱེན་ལས་བྱས་པ་ལ་བརྟེན་ནས་ཡིད་དེ་ནི་སྐྱེ་བ་རེད་ཟེར། འོ་དེ་གསུངས་པ་རེད། ཞེས་པའི་འགྲེལ་པ་ལེགས་བཤད་སྣང་བའི་གཏེར་ལས་ཟེར། དབང་པོས་བཟུང་བས་སླར་ཡང་འཛིན་པ་མི་སྲིད་པ་དེའི་ཕྱིར། དབང་པོའི་རྣམ་པར་ཤེས་པ་སྐད་ཅིག་སྔ་མ་འགགས་མ་ཐག་པའི་དེ་མ་ཐག་རྐྱེན་ལས་བྱུང་བ་ཅན་ཡིད་ནི་ཟེར་ཏེ། འོ་ད་གང་ལྟར་དེ་ཡི་འགྲེལ་པ་དེ་མ་ལས་བར་བ། དེ་ཡིན་དུས་ད་གང་ལྟར་དེ་མ་ཐག་རྐྱེན་ཟེར་དུས་སྐབས་སུ་ལ། དཔེར་ན་སྔོ་འཛིན་དབང་མངོན་སྔོ་འཛིན་ཡིད་མངོན་འདྲ་བའི་སྐད་ཅིག་སྔོ་འཛིན་ཡིད་མངོན་གྱི་དེ་མ་ཐག་རྐྱེན་ཟེར་གང་ལྟར་དཔེ་བཞག་པ་རེད། སྔོ་འཛིན་དབང་སྐད་ཅིག་དང་པོ་དེ་རེད། དེ་ཡིན་དུས་ད་ཤེས་པ་གཞན་ལ་ཡང་ད་ག་རང་ཆགས་འདུག་རེད་བ། དེ་རེད། དེ་གསུམ་པ་དེ་ནི་བདག་རྐྱེན་དེ་རེད། རང་གི་ཐུན་མོང་མ་ཡིན་པའི་བདག་འབྲས་སུ་གྱུར་པའི་ཡིད་ཀྱི་མངོན་སུམ་ཤེས་བྱེད་ཀྱི་ཟེར། དབང་མངོན་ཟེར། རང་གི་ཐུན་མོང་མ་ཡིན་བདག་རྐྱེན་གྱི་མཚན་ཉིད་ཟེར། དེ་ཡང་ཨ་ནི་ཚད་མ་གང་ལྟར་ད་ཨ་ནི་བདག་རྐྱེན་ཟེར་དུས་སྐབས་སུ་ད་སྔོ་འཛིན་ཡིད་མངོན་གྱི་བདག་རྐྱེན་ཟེར་ན་ག་འདྲས་བཞག་དགོས་རེད་ཟེར་དུས་སྐབས་སུ་ད་སྔོ་འཛིན་དབང་མངོན་གྱི་ག་རེ་ཟེར་ན་ཡིད་མངོན་གྱི་བདག་རྐྱེན་དང་དེ་མ་ཐག་རྐྱེན་གཉིས་གཅིག་རེད་མ་གཏོགས་ད་ལོགས་སུ་བཞག་ཡ་མེད་དེ་རེད་བ། དཔེར་ན་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ་ཉིད་ཀྱི་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་ཉིད་ཀྱི་བདག་རྐྱེན་རེད་ལ་དེ་མ་ཐག་རྐྱེན་རེད་ཟེར། འོ་ད་དེ་གཉིས་གཉིས་ཀ་གི་སྒོ་ནས་ཨ་ནི་བཤད་འགྲོ་གི་རེད་ཟེར། དེ་ཡང་ཨ་ནི་ད་ལྟ་ཚད་མ་ཨ་ནི་རྣམ་ངེས་ཀྱི་སྐབས་སུ་ག་རེ་གསུངས་ཟེར་གི་འདུག་ལ། དབང་ཤེས་དེ་མ་ཐག་རྐྱེན་ནི། བྱུང་ཞིང་དེ་དང་དེ་མ་ཐག་འཛིན་པར་བྱེད་པའི་ཡིད་ཀྱང་ངོ་། ཞེས་དང་དེ་ཡི་ཨ་ནི་འགྲེལ་པ་ལས། རང་གི་ཡུལ་གྱི་དེ་མ་ཐག་པའི་སྐད་ཅིག་མ་ལྷན་ཅིག་བྱེད་པ་ཙམ་གྱིས་དབང་པོའི་གི་རྣམ་པར་ཤེས་པ་མཚུངས་པ་དེ་མ་ཐག་པའི་རྐྱེན་གྱིས་སྐྱེས་པའི་ཡིད་མངོན་ཀྱང་ཡུལ་མངོན་སུམ་ཡིན་ནོ། དེ་ཉིད་ཀྱི་ཕྱིར། དབང་པོ་མེད་པར་མཐོང་བ་མ་ཡིན་ནོ་ཟེར་དུས་སྐབས་སུ་ལ། ད་གང་ལྟར་རང་ཉིད་ཀྱི་དེ་མ་ཐག་རྐྱེན་དུ་བྱུང་བའི་དབང་པོ་མངོན་སུམ་དེ་མེད་སོང་བ་ཡིན་ན་ཡིད་མངོན་སྐྱེ་ཐུབ་ཀྱི་མ་རེད་ཟེར་ཡིན་ཙང་ཡིད་མངོན་གྱི་ཨ་ནི་ག་རེ་ཟེར་ན། ད་ལྟ་བདག་རྐྱེན་ཟེར་ན་འདྲ་དེ་མ་ཐག་རྐྱེན་ཟེར་ན་འདྲ་འོ་ད་དེ་འདྲ་རྒྱག་དགོས་ཀྱི་རེད་ཟེར་སྐད་ཆ་རེད། དེ་ནས་མཛོད་ལས། དྲུག་པོ་འདས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཉིད་དོ། ཞེས་གསུངས་པ་ལྟར། རྣམ་ཤེས་རྐྱེན་གྱིས་བར་མ་ཆད་པར་རང་གི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་རྣམ་པར་ཤེས་པ་ཡིད་མངོན་རང་ལ་ལྟོས་ཏེ་ཡིད་དབང་དུ་འཇོག་པའི་ཕྱིར་ཏེ། དཔེར་ན། ཡིད་མངོན་སྐད་ཅིག་དང་པོ་ལ་དབང་མངོན་སྐད་ཅིག་དང་པོ་ལྟ་བུའོ། ད་ག་འདྲ་ཡིན་ང་ཚོ་གི་ཞེ་སྡང་ཁྱེར་སོང་ན་ཡིད་མངོན་སྐད་ཅིག་དང་པོ་དེ་ལ་དབང་མངོན་སྐད་ཅིག་དང་པོ་དེ་ལ་བཞག་འགྲོ་གི་རེད་ཟེར། དེ་སྐབས་སུ་ད་ཞེ་སྡང་གི་ད་ལྟ་སྐབས་འདི་ཡི་ཨ་ནི་ག་འདྲ་ཡིད་མངོན་གྱི་ཨ་ནི་ག་འདྲ་བདག་རྐྱེན་ཟེར་བ་དེ་ཞེ་སྡང་གི་དབང་ཤེས་ཅིག་ལ་བཞག་དགོས་ཀྱི་རེད་ཟེར། ཡིན་ན་ཡང་དབང་ཤེས་ཡིན་ཚད་ཆོག་པ་ཡིན་པ་སྐབས་འདི་ག་འདྲ་ཡིན་དགོས་རེད་ཟེར་དུས་སྐབས་ལ། རྣམ་པར་ཤེས་པ་ཨ་ནི་ང་ཚོ་སེམས་དང་སེམས་བྱུང་གཉིས་བྱུང་ནས་ཨ་ནི་གཙོ་སེམས་ཅིག་ཡིན་དགོས་ཀྱི་རེད། དེ་ཡིན་དགོས་པ་ད་ལྟ་ཁོ་རང་རྣམ་འགྲེལ་ཁོ་རང་ལ་ཡང་དེ་བཞིན་དབང་པོའི་རྣམ་པར་ཤེས་དེ་མ་ཐག་རྐྱེན་ལས་བྱུང་རྐྱེན་ཟེར་དུས་སྐབས་སུ་ལ་འོ་ད་དེ་འདྲ་དེ་ནས་འཇོག་དགོས་རེད་ཟེར། ད་ཁོ་རང་ཞེ་སྡང་གོ་དོན་འདྲ་པོ་ཅིག་ད་ལྟ། བདག་རྐྱེན་གྱི་ཁོ་རང་གི་གོ་དོན་འདྲ་པོ་བཞག་ན་ཡང་རང་གི་བདག་འབྲས་སུ་གྱུར་པའི་ཡིད་ཤེས་ཀྱི་ཐུན་མོང་མ་ཡིན་བདག་རྐྱེན་དུ་གྱུར་པའི་རྣམ་པར་ཤེས་པ་དེ་ཉིད་ལ་ཨ་ནི། ད་ལྟ་བདག་རྐྱེན་ཟེར་ད་ཡིད་མངོན་གྱི་བདག་རྐྱེན་འོ་ད་དེ་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་ནས་འོ་ཅིག་ཞུ་བ་ཅིག་རེད། དེ་ནས་ད་ས་བཅད་གསུམ་པ་དེ་རེད། ལེགས་བཤད་རྣམ་དབྱེ་དེ་ལས་ཟེར་ད་ད་ལྟ་བཤད་ཚུལ་དེ་རེད། ཡིད་མངོན་བཤད་ཚུལ་དེ་ལ། དེ་ཡང་ཟེར་དབང་ཡིད་མངོན་སུམ་འདི་ནི་འདི་ལ་སྤེལ་མར་བྱ་བ་དང་དབང་མངོན་སྐད་ཅིག་དང་པོ་འཕེན་བྱེད་ཡིད་མངོན་ཁོ་ན་ཡིན་པ་དང་། དབང་མངོན་གྱི་རྒྱུན་མཐར་བཤད་པ་དང་དབང་མངོན་སྐད་ཅིག་དང་པོ་འཕེན་བྱེད་རྒྱུན་སྦྲེལ་ནས་བཤད་ཅིང་། དབང་མངོན་སྐད་ཅིག་ཐ་མའི་དུས་སུ་ཡིད་མངོན་སྐད་ཅིག་ཐ་མ་སྐྱེ་བར་འདོད་པའི་ལུགས་བཞི་ལས་ཕྱི་མ་ནི་སྒོམ་ལམ་དུ་ཁས་བླང་བར་བྱ་བ་ཡིན་ནོ་ཟེར་དུས་ད་དབང་མངོན་བཤད་ཚུལ་དེ་ལ་སྤེལ་མར་བྱ་བ་དང་། ཨ་ནི་ད་ལྟ་དབང་མངོན་སྐད་ཅིག་དང་པོ་ཡི་དེ་འཕེན་བྱེད་ལ་ཡིད་མངོན་སྐྱེ་ཚུལ་གཅིག་དང་། ཨ་ནི་རྒྱུན་མཐར་བཤད་པ་བཤད་ཚུལ་རྣམ་པ་གསུམ། ཞེས་ཨ་ནི་ད་ལྟ་དབང་མངོན་དང་ཡིད་མངོན་གྱི་འགྲོས་ནས་བཤད་ཚུལ་རྣམ་པ་བཞི་ཡོད་པའི་སྐབས་སུ་ལ་ད་རང་ལུགས་ལ་ག་རེ་ཁས་བླང་གི་ཡིན་ཟེར་དུས་སྐབས་སུ་ལ་ཕྱི་མ་ལྟར་དུ་དབང་མངོན་དང་ཡིད་མངོན་གྱི་འགྲོས་ནས་བསྟན་ནས་ད་ལྟ་འོ་དེ་ལྟར་ཁས་བླང་གི་ཡིན་ཟེར། དེ་ཡིན་དུས་ད་ད་ལྟ་དེའི་སྐབས་སུ་ལ་དགག་པ་ལ་སོགས་པ་དེ་ཕྱི་ནང་བྲིས་མེད། ད་ཕྱི་ནང་འདོད་པ་ཙམ་ཉིད་མ་རེད་བ། ད་ཕྱི་ནང་གང་མ་དེ་ཚོ་ཨ་ནི་དཔེར་ན་སྔོ་འཛིན་དབང་མངོན་དང་སྤེལ་མར་བྱ་བ་དང་། སྔོ་འཛིན་དབང་མངོན་སྐད་ཅིག་དང་དེ་འཕེན་བྱེད་ཡིད་མངོན་སྐྱེ་བ་ཚོ་ཀུན་མཁྱེན་མུས་པ་རྒྱ་མཚོ་གིས་ད་ཚད་མ་ལེགས་བཤད་རྣམ་དབྱེ་དེ་ཚོ་ཕར་དགག་འོས་དུས་གོ་དེ་ཚོ་འཐད་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྔོ་འཛིན་དབང་མངོན་ཨ་ནི་སྐད་ཅིག་དང་པོ་ཞིག་དེའི་གཉིས་པ་ལ་སྔོ་འཛིན་དབང་མངོན་མ་སྐྱེས་ནས་ཡིད་མངོན་སྐྱེས་སོང་བ་ཡིན་ན་དེ་འཐད་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་གཉིས་དང་པོ་གཉིས་སྐབས་སུ་གཅིག་པ་རེད། ག་རེ་དེ་དུས་སྐབས་སུ་ལ་སྔོ་འཛིན་དབང་མངོན་སྐྱེ་ཡི་གི་རྒྱུ་ཐམས་ཅད་ཚོགས་འདུག་བ་ཟེར། ད་ང་ཚོ་གང་ལྟར་སྔོ་འཛིན་དབང་མངོན་སྐྱེ་བ་བྱེད་པ་ལ་རྐྱེན་གསུམ་ཚོགས་མ་ཚོགས་བལྟ་དགོས་ཡིན་ཙང་རྐྱེན་གསུམ་ག་ཚོགས་འདུག་བ་ཟེར་བ། ཚོགས་སོང་ན་ང་ཚོ་རྣམ་འགྲེལ་རིགས་གོ་ཚོགས་ལ་མ་ཚོགས་མེད་པའི་རྒྱུ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་བ་ནང་བཞིན་བྱས་ནས། རྒྱུ་དེ་ཚོགས་སོང་བ་ཡིན་ན་འབྲས་བུ་དེ་སྐྱེ་དགོས་ར་དེ་ནི་འཐད་ཀྱི་མ་རེད་ཟེར། འོ་ད་དེ་འདྲ་གསུངས་ཡོད་རེད། དེ་ད་ལྟ་རྒྱུན་མཐར་བཤད་པ་དེ་ལ་ཨ་ནི་འཇམ་མགོན་བླ་མ་གིས་ཨ་ནི་ག་རེ་གསུངས་ཟེར་དུས། སྔོ་འཛིན་དཔེར་ན་ང་ཚོ་གི་གར་ལ་ལྟ་བའི་ཚེ་གསུངས་འདུག་ད་གར་ལ་ལྟ་བའི་ཚེ་ན། ད་སྔོ་འཛིན་དབང་མངོན་དེ་ཨ་ནི་ག་རེ་ཟེར་ན་ཡིད་མངོན་སྐྱེ་མ་སྐྱེ་བ་བཀག་སོང་བ་ཡིན་ན། ད་ཡིད་མངོན་ཟེར་བ་དེ་ཁོ་སྐད་ཅིག་ཐ་མ་ཐ་མ་མཇུག་ཐོགས་ཀྱི་མ་གཏོགས་སྐྱེ་ཐུབ་ཀྱི་མ་རེད་བ་ཟེར། གལ་སྲིད་ག་རེ་ཟེར་ན་ཐ་མ་ད་དུང་མཇུག་ཐོགས་ཀྱི་མ་གཏོགས་སྐྱེ་མ་ཐུབ་སོང་བ་ཡིན་ན། འོ་ན་ད་གང་ཟག་དེ་གི་ང་ཚོ་གི་ཨ་ནི་ག་རེ་ཟེར་ན་ད་ལྟད་མོ་འདྲ་བ་ལྟ་བའི་སྐབས་སུ་ལ་ཕྱིར་ཨ་ནི་ཐ་མའི་གི་མཇུག་ཐོགས་མ་གཏོགས་དབང་མངོན་གྱིས་བཀག་ནས་སྐྱེ་མ་ཐུབ་པ་ཡིན་སོང་ན་ཕྱིས་སུ་གང་ཟག་གཅིག་གིས་ཨ་ནི་ད་ལྟ་ང་ཨ་ནི་ག་རེ་དཔེར་ན་གཟུགས་ཤེས་ཨ་ནི་ལྔ་ཀ་དེ་ཅིག་ཅར་དུ་དྲན་པའི་དྲན་ཤེས་ཀྱིས་སྐྱེ་ཡ་ཡོད་རེད་བ་ཟེར། འོ་ད་དེ་འདྲའི་དྲན་ཤེས་དེ། འོ་དེ་འདྲའི་གི་ཡིད་མངོན་གྱིས་མེད་སོང་བ་ཡིན་ན་སྐྱེ་ཐུབ་ཀྱི་མ་རེད་ཟེར་ན། ད་འོ་ཉི་མ་ཡིད་མངོན་དེ་ཨ་ནི་ག་རེ་ཟེར་ན། དངོས་སྟོབས་ཀྱི་རིགས་པའི་སྒོ་ནས་སྒྲུབ་ཚུལ་ཟེར་ཡ་དེ་ཀུན་མཁྱེན་མུས་པ་རིན་པོ་ཆེས་ཚད་མ་ལེགས་བཤད་ནང་དེ་འདྲ་གསུངས་ཡོད། དེ་ཡིན་ཙང་འོ་ད་དེ་འདྲ་ཡིན་ནི་དེ་མ་རེད་ཟེར་ཡ་ནི། ད་གང་ལྟར་ངས་དེ་རིང་ལ་ཚུར་དྲངས་མེད། ད་མང་པོ་ཞིག་ཆགས་ན་དེ་དགོས་པ་མི་འདུག་དྲན་ཟེར་བ། འོ་ད་དེ་འདྲ་ཡིན་དུས་ད་རང་ལུགས་ལ་ག་འདྲ་བཞག་གི་ཡིན་ཟེར་དུས་སྐབས་སུ་ལ། ད་ལྟ་བྲམ་ཟེ་ཨ་ནི་བདེ་གཤེགས་དགའ་བའི་རྗེས་སུ་འབྲང་། ད་བྲམ་ཟེ་བདེ་གཤེགས་དགའ་བའི་རྗེས་སུ་འབྲང་། དེ་འདྲའི་གི་ནི་འགྲོས་གཉིས་པ་ཅན་དུ་སྐྱེ་བ་ཁས་བླངས་ཀྱི་ཡིན་ཟེར་བ། ད་ལྟ་བྲམ་ཟེ་བདེ་གཤེགས་དགའ་བའི་གཞུང་དེ་དེ་འདྲའི་འགྲོས་གཉིས་པ་ཅན་དུ་མཇལ་མ་སོང་། ད་ལྟ་མཁས་གྲུབ་རིན་པོ་ཆེ་ཚོ་གསུངས་དུས། ང་ཚོ་བོད་ལ་གྲགས་རེད་མ་གཏོགས་དེ་འདྲའི་གི་ཡོད་མ་རེད་དྲ་དེ་འདྲ་གསུངས་བསྡད་འདུག་ར། དེ་ང་ཡང་དེ་མཇལ་མ་སོང་། ཡིན་ན་ཡང་ད་གཞུང་ཁོ་རང་ནང་བྲམ་ཟེ་བདེ་གཤེགས་དགའ་བའི་རྗེས་སུ་འབྲངས་ནས་དབང་མངོན་འགྲོས་གཉིས་པ་ཅན་དུ་སྐྱེ་བ་ཁས་བླངས་ཀྱི་ཡིན་ཟེར་དུས་སྐབས་སུ་ལ། དང་པོ་ཨ་ནི་ག་རེ་ཟེར་ན། གཟུགས་འཛིན་དབང་མངོན་འདྲ་བ་ཟེར་ན་ད་ན་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་ཅན་དང་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དུས་མཉམ་དུ་སྐྱེ་གི་རེད། དེ་ཡིན་ཙང་ཁོ་གཉིས་འགྲོས་གཉིས་པ་ཅན་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་སྐྱེ་ཚུལ་དེ་རེད་གསུངས་པ་ཡིན། ག་རེ་ཟེར་ན་མ་ཞུ་ཡ་དེ་ཡིན། དེ་ནས་ད་ལྟ་གསུམ་པ་རྩོད་སྤོང་དེ་རེད། ད་གསུམ་པ་རྩོད་སྤོང་དེ་ལ་ད་ཡིད་མངོན་ལ་དང་པོ་རྩོད་སྤོང་ལེའུ་དེ། རྣམ་འགྲེལ་ཁོ་རང་ད་ལྟ་མུ་སྟེགས་སྣ་ཕུག་པ་ཟེར་ཡ་དེ་ན་སྣ་མ་ཕུག་པ་ཟེར་ན་ད་ཚིག་དེ་ལས་ཁ་ཤས་ནི་འདྲ་མང་པོ་སླེབས་ཀྱི་འདུག་རེད་བ་ལ། འོ་ད་དེ་ཡིན་དུས་ཁོ་ཚོ་དང་པོ་དེ་གས་དགག་འགྲོ་གི་འདུག་དེའི་མཉམ་དུ་ལ་ནི་ད་ལྟ་ཀུན་མཁྱེན་མུས་པ་རྒྱ་མཚོས་ལེགས་བཤད་གནང་ཡོད་དུས་སྐབས་སུ་ལ། སློབ་དཔོན་ཕྱོགས་གླང་གི་སློབ་མ་ཁ་ཅིག་གིས་ཡིད་མངོན་སུམ་དེ་དབང་ཤེས་ཀྱིས་བཟུང་ཟིན་པ་སླར་ཡང་འཛིན་པ་ཡིན་ནོ་ཞེས་ཟེར་ཀྱང་དེ་ཡང་མ་ཡིན་ཏེ་ཟེར་དུས་སྐབས་སུ་ལ། ད་གཉིས་ཀ་གིས་ནི་ཕྱོགས་སྔ་རྣམ་པ་གཉིས་འདྲ་དྲངས་འདུག་སྟེ་དགག་ཚུལ་སྐབས་སུ་ལ་ད་མ་མཉམ་དུ་ཉིད་ནི་སྐྱེས་པ་ཕྱི་ཚིག་དགག་འགྲོ་གི་འདུག་དེ་ཡིན་དུས་ངས་ད་ལྟ་མུ་སྟེགས་སྣ་ཕུག་པ་གཅིག་པོ་ཅིག་མ་ཨ་ནི་བཞག་བཞག་ཡིན་མ་གཏོགས་གཞན་དག་ཨ་ནི་ག་རེ་ཟེར་ན། སློབ་དཔོན་ཕྱོགས་གླང་སློབ་མ་ཁ་ཅིག་ཟེར་དེ་ནི་བྲིས་མེད། དེ་ག་ཚོད་ཟེར་ན། ད་ལྟ་ཐལ་བ་དང་པོ་དེ་གས་ནི་ཕར་དགག་འོས་དུས་ཁོ་ལ་སྐྱེས་པ་ཕྱི་ཚིག་འགྲོ་ཐུབ་འདུག་དེ་ལེགས་བཤད་གནང་ཡོད་དུས་སྐབས་སུ་ལ་ཡང་མ་དགག་འོས་དུས་སྐབས་སུ་ལ་ཡང་སྐྱེས་པ་ཕྱི་ཚིག་དགག་འགྲོ་གི་འདུག་ཞུ་བ་ཡིན། དེ་ཡིན་དུས་ད་མུ་སྟེགས་སྣ་ཕུ་པ་གིས་ཡིད་མངོན་ཟེར་ཡ་དེ་ཡོད་མ་རེད་ཟེར་ནས་ད་ཁོ་རང་གིས་རྩོད་འོས་འདུག་དེ་རེད་གསུངས་འདུག་གལ་སྲིད་ཡིད་མངོན་ཡོད་ན་ད་རྣམ་འགྲེལ་རྩ་བ་ཁོ་རང་ནི་ངས་དེ་ནི་མ་གཏོགས་དྲངས་མེད་དེ་ཞེ་ད་དེ་གསུངས་འདུག་སྣང་མྱོང་བ་ནི་འཛིན་པ་ན། ཡིད་ནི་ཚད་མ་ཉིད་མ་ཡིན་ཟེར་དུས་དང་པོ་གི་ཨ་ནི། ཁྱོད་རང་གི་སྔོ་འཛིན་ཡིད་མངོན་ཟེར་བ་ཅིག་ཡོད་སོང་བ་ཡིན་ན། འོ་ན་རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་དབང་མངོན་དེའི་གི་ཡུལ་དེ་འཛིན་གྱི་རེད་དམ་མ་རེད་ཟེར། གལ་སྲིད་དབང་མངོན་ཡུལ་དེ་འཛིན་སོང་བ་ཡིན་ན་ཚད་མ་མ་ཡིན་པ་ཐལ་འགྲོ་རེད་ཟེར་བ་ཐལ་བ་གཅིག་དང་། ཨ་ནི་མ་མཐོང་འཛིན་ན་ལོང་བ་ལ། སོགས་པ་ཡིན་ཀྱང་དོན་མཐོང་འགྱུར། གལ་སྲིད་ཡིད་མངོན་རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་གི་དབང་ཤེས་དེའི་གི་ཡུལ་དེ་མ་འཛིན་སོང་བ་ཡིན་ན། དེ་ཁྱོད་རང་གི་ལུང་སོགས་ལ་སོགས་པ་ཨ་ནི་ག་རེ་ཟེར་ན་ཡུལ་མཐོང་བ་ཐལ་གྱི་སྐྱོན་འདུག་ཟེར་དུས་སྐབས་སུ་འོ་ད་དེ་འདྲས་ཀྱི་འཐད་ཀྱི་མི་འདུག་ཟེར་དུས་མ་ཟེར་དུས་འོ་ད་དེ་ལ་ཨ་ནི་ག་རྣམ་འགྲེལ་གྱི་སྐབས་སུ་ཕ་ད་ངས་རྩ་བ་དེ་ཚོ་བཀོད་མེད་དེ་ད་ཕྱི་ནང་གི་ཨ་ནི་སྐད་ཅིག་ཉིད་ཀྱིས་འདས་པ་ཡིན། དོན་མཐོང་ཡོད་པ་མ་ཡིན་གྱི་ཟེར་ད་དེ་ནི་མ་དེ་འདྲས་བཀག་འགྲོ། ད་ངས་ཕྱི་ནང་ཐལ་བ་ཁོ་རང་རྡོག་རྡོག་དེ་ཕར་བཞག་བཞག་ཡོད། ད་དེ་ཨ་ནི་དང་པོ་ཨ་ནི་ད་ལྟ་ཁྱོད་རང་སྔོ་འཛིན་ཡིད་མངོན་ཟེར་ཡོད་ན་ཡང་ཚད་མ་མ་ཡིན་པའི་ཐལ་བའི་སྐྱོན་ཡོད་མ་རེད་ཟེར། ད་དང་པོ་ཐལ་བ་དང་པོ་རེད། དེ་ལ་ཐལ་བ་དང་པོའི་ལན་ནི་ཟེར། ཚད་མེད་དུ། ད་དེ་ནི་མ་ཀློག་རྒྱག་ནས་ཅི་དང་ཚད་མེད་ག་རེ་ཟེར་ན། ཚད་མེད་ཀྱང་མི་འདུག་སྟེ། དབང་ཤེས་སྔ་མས་བཟུང་ཟིན་པར་དབང་ཤེས་དེ་དང་ནི་དུས་མཉམ་བཟུང་བ་ཡིན་པའི་ཕྱིར་རོ། འཛིན་པའི་ཕྱིར་ཏེ་ཟེར། ལེགས་བཤད་རྣམ་དབྱེ་དེ་ལས་ཟེར། དེས་ན་ཡིད་མངོན་གྱི་དབང་པོ་སྐྱེས་ཟིན་སླར་ཡང་འཛིན་པ་མ་ཡིན་པས་ཚད་མ་ཉིད་དུ་མི་འཐད་པའི་སྐྱོན་ཡང་མེད་དོ་ཞེས་གསུངས་སོ། ད་ཐལ་བ་གཉིས་པ་དེ་ནི་གལ་སྲིད་ནི་སྔོ་འཛིན་དབང་མངོན་གྱི་ཡུལ་དེ་ཉིད་མ་འཛིན་ན་ཕྱི་མ་དེ་ལོང་བས་ལ་སོགས་མཐོང་གི་ཐལ་བ་འདུག་ཟེར་ཏེ་དེའི་ཐལ་བ་ཡོད་མ་རེད་ཟེར་སྐད་ཆ་རེད། ཐལ་བ་གཉིས་པའི་ལན་ནི་ཟེར། ལོང་བས་གཟུགས་མཐོང་བའི་སྐྱོན་མེད་དེ། ཡིད་མངོན་སྐྱེ་བ་ལ་རང་གི་སྔ་རོལ་དེ་མ་ཐག་པའི་དབང་མངོན་ལ་ངེས་པ་ལྟོས་དགོས་པའི་ཕྱིར་ཏེ། དེ་ད་ལྟ་རྩ་བ་དེ་རེད། དེ་བཞིན་དབང་པོའི་རྣམ་པ་ཡིས། དེ་མ་ཐག་རྐྱེན་ལས་བྱུང་ཉིད། ཡིད་ནི་ཡུལ་གཞན། ཡིད་ནི་ཡུལ་གཞན་ཉིད་འཛིན་ཕྱིར། དེ་བཞིན་ལོང་བས་མཐོང་མ་ཡིན་ཟེར་ཏེ། འོ་ད་དེའི་སྐོར་དེ་འགྲེལ་པ་འདི་རེད་གསུངས་ཡོད་རེད། ག་རེ་ཟེར། ལོང་བས་མཐོང་བ་སོགས་དང་ཐལ་བ་མ་ཡིན་ཏེ། དབང་མངོན་གྱི་དེ་མ་ཐག་རྐྱེན་མེད་པར་མི་འབྱུང་བས་སོ་ཟེར། འོ་ད་དེ་ནི་མ་དེ་རེད། ད་དེ་མ་ཀློག་ཡིན་ལ་ཟེར་བ་ཅིག་མི་དགོས་པ་ཅིག་མི་འདུག་དེ་ནས་ད་དེ་ནི་མ་ཨ་ནི་རྩོད་པ་གཉིས་པ་དེ་རེད། ཁ་ཅིག་གིས་ཚུར་མཐོང་ཡིད་མངོན་ཨ་ནི་ཚད་མ་མིན་པ་དང་དེ་ཤེས་འགོག་ཡིན་པར་འདོད་མོད་ཟེར། རང་ལུགས་འདི་ཡིད་མངོན་ཚད་མ་ཡིན་པ་དང་ཤེས་འགོག་མ་ཡིན་པར་གྲུབ་སྟེ་ཟེར། ད་གང་ལྟར་རང་ལུགས་ལ་ཨ་ནི་སྔོ་འཛིན་དབང་མངོན་དེ་ཨ་ནི་ཚད་མ་བ་རེད་ལ་དེ་ཤིན་ཏུ་འགོག་རྒྱུ་བ་མ་རེད་ཟེར། འོ་ད་དེ་མ་རེད། ཡིད་མངོན་ཚད་མ་ཡིན་ཏེ་ཟེར། རང་གི་དམིགས་རྐྱེན་གཟུགས་སོགས་གསལ་བར་སྣང་བའི་ཨ་ནི་རྟོག་མེད་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར་ཟེར། རྟོག་མེད་མ་འཁྲུལ་བའི་ཤེས་པ་དང་མངོན་སུམ་ཚད་མ་གཉིས་དོན་གཅིག་པའི་ཕྱིར་ཏེ། དེ་ཡང་ཨ་ནི་རིགས་པ་ལ་འཇུག་པ་ལས། མངོན་སུམ་དང་རྗེས་སུ་དཔག་པ་ཚད་མ་ཁོ་ནར་རིག་པར་བྱའོ། འདི་མངོན་སུམ་ཚད་མ་ནི་རྣམ་པར་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་སྟེ། གཟུགས་ལ་སོགས་པའི། གཟུགས་ལ་སོགས་པའི་དོན་ལ་ཨ་ནི་ཐ་སྙད་ལ་སོགས་པའི་ཨ་ནི་རྟོག་པ་དང་བྲལ་བ་སོ་སོར་མངོན་གྱུར་མཐོང་བའི་མངོན་སུམ་ཚད་མ་ཉིད་དོ་ཟེར། ད་གང་ལྟར་དེ་ཉིད་ཀྱི་གཙོ་བོ་མངོན་སུམ་དང་མངོན་སུམ་དེ་ཉིད་ལ་མངོན་སུམ་ཚད་མ་ལབ་དགོས་ཀྱི་རེད་ཟེར། མངོན་སུམ་ཟེར་བ་དེ་ང་ཚོ་ཚད་མ་ད་ལྟ་མདོ་ཡི་སྐབས་སུ་བཤད་ན་མིག་ཏུ་རིགས་ཚོགས་སྦྱོར་བ་ཡི་རྟོག་ག་རེ། མིག་ཏུ་རིགས་ཚོགས་སྦྱོར་བ་ཡི་རྟོག་པ། རྟོག་པ་དང་ནི་མངོན་སུམ་མོ་ཟེར་དུས་སྐབས་སུ་ད་ད་ལྟ་དེ་འདྲའི་གི་མིག་སྦྱོར་རྟོག་པ་དང་ཐ་སྙད་ག་རེ་ཟེར་ན་དོན་སྦྱོར་རྟོག་པ་ལ་སོགས་པ་དེ་འདྲའི་གི་ཐ་སྙད་དུ་འགྲོ་བ་མ་ཡིན་སྒོ་ནས་དེ་ལ་ཨ་ནི་མངོན་སུམ་ཚད་མ་ལབ་དགོས་ཀྱི་རེད་ཟེར་ཏེ། ད་ངས་དེ་རིང་ག་རེ་གཙོ་བོ་ད་ལྟ་རྣམ་ངེས་ཀྱི་ལུང་དུ་མ། དེ་ད་ལྟ་མངོན་སུམ་དང་མངོན་སུམ་ཚད་མ་ཡི་དོན་གཅིག་ཡིན་པར་སྒྲུབ་དགོས་རེད་བ། ད་ཚད་མ་རྣམ་ངེས་ཀྱི་སྐབས་སུ་ལ་འཇིག་པ་ལ་སོགས་པ་བཞིན་དུ་གསལ་བ་རྣམས་ཀྱི་རྣམ་པར་རྟོག་པ་མེད། རྣམ་པར་རྟོག་པ་མེད་པའི་ཕྱིར། རྣམ་པར་རྟོག་པ་མེད་པ་ཕྱིན་ཅི་མ་ལོག་པའི་ཡུལ་ཅན་གང་ཡིན་པ་དེ་ཡང་མངོན་སུམ་ཚད་མ་ཡིན་ནོ་ཟེར་དུས་སྐབས་ད་གང་ལྟར་ང་ཚོ་འཇིག་པ་ལ་སོགས་བསྒོམས་པའི་བློ་ལས་ཡུལ་གསལ་བ་སྣང་བ་ནང་བཞིན་བྱས་ནས་དེ་འདྲའི་གི་ཡུལ་གསལ་བ་སྣང་ཡིན་གྱི་ཕྱིན་ཅི་མ་ལོག་པའི་བློ་གང་ཡིན་པ་དེ་ལ་མངོན་སུམ་ཚད་མ་ལབ་དགོས་ཀྱི་རེད། ད་དེ་ནས་གསུངས་ཡོང་དུས་ངས་ད་དེ་ནས་གཙོ་བོ་ག་རེ་འགྲོ་ཡོད་རེད་ཟེར་དུས་སྐབས་ལ། མངོན་སུམ་ཚད་མ་དང་མངོན་སུམ་གཉིས་པོ་དོན་གཅིག་རེད་ཟེར། མངོན་སུམ་ཡིན་ན་མངོན་སུམ་ཚད་མ་ཡིན་པས་ཁྱབ་པ་ཟེར་དེ་རེད། དེ་ཡིན་དུས་ད་ཡང་རྣམ་པ་ཚོ་གིས་དོགས་པ་ཏིས་ཟ་ཟེར་བ་རེད། ཁ་སང་ང་ཚོ་གི་བློ་རིག་རྣམ་གཞག་བཤད་ཡོད་དུས་སྐབས་སུ་ཀུན་ལྡན་མུན་པ་འཇོམས་ཀྱི་བློ་རིག་གི་ཨ་ནི་ག་རེ་རྣམ་གཞག་བཤད་དུས། བློ་རིག་བཞི་ཡི་རྣམ་གཞག་བཤད་དུས་སྐབས་སུ་ལ་དེ་བཤད་དེ་འགྲོ་སོང་བ་ག་རེ། སྣང་ལ་མ་ངེས་དང་ཨ་ནི་ཡིད་དཔྱོད་གཉིས་པོ་དེ་མ་རྟོགས་པའི་ཁོངས་སུ་དྲངས་འདུག་བ་ཟེར། མ་རྟོགས་ལོག་རྟོག་ཐེ་ཚོམ་དང་། ད་གང་ལྟར་ཀུན་ལྡན་མུན་པ་འཇོམས་དང་བློ་རིག་རྣམ་པ་བདུན་བཞག་ན་བདུན་གྱི་བློ་རིག་བཞི་ཡི་ཁོངས་སུ་བསྡུ་དུས་སྐབས་སུ་ལ་ཡིད་དཔྱོད་དང་སྣང་ལ་མ་ངེས་གཉིས་མ་རྟོགས་པའི་ཁོངས་སུ་དྲངས་པ་ཡིན་ཟེར་རེད། སྣང་ལ་མ་ངེས་དེ་མ་རྟོགས་པའི་ཁོངས་སུ་དྲངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་སུ་ལ། ཡིད་ཤེས་ངེས་པ་རྟོག་པ་ལ་ངེས་པ་འདྲེན་མི་ནུས་པའི་རྒྱུ་མཚན་ལ་བརྟེན་ནས་སྣང་ལ་མ་ངེས་དེ་མ་རྟོགས་པའི་ཁོངས་སུ་དྲངས་པ་རེད་མ་གཏོགས་ཕྱི་དང་མ་རྟོགས་པའི་བློ་ཨ་རེད་ཟེར་ན་མ་རེད་ཟེར། ག་རེ་ཟེར་ན་མངོན་སུམ་ཡིན་ན་ཚད་མ་ཡིན་པས་ཁྱབ། མངོན་སུམ་དང་ཡུལ་རྟོགས་པའི་བློ་ཡིན་པས་ཁྱབ་ཟེར་ཏེ་འོ་ད་དེ་འདྲའི་རེ་བ་ཅིག་རེད་གསུངས་པ་ཡིན། ཞུ་ཡ་ཡིན། དེ་ནས། ད་ལྟ་ཁ་སང་གང་ལྟར་ང་ཚོ་འོ་ད་དེ་ལས་སོང་ད་མངོན་སུམ་ལ་སྣང་ན་མངོན་སུམ་གྱིས་རྟོགས་པས་ཁྱབ་པ་རེད་ཟེར། དེ་ཡིན་དུས་སྐབས་སུ་ལ། དེ་ཁོ་ན་ཚད་མ་རྣམ་འགྲེལ་སྐབས་སུ་ད་ར་ཡོད་དེ་རེད། ག་རེ་ཟེར་ན། དོན་གྱི་རང་བཞིན་ངོ་བོ་ཡིས། བདག་ཉིད་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟགས་ཀྱང་། མ་མཐོང་ཅན་གྱི་སྐྱེ་ཡོད་ཟེར་ཏེ་གཅིག་དང་། དེ་ཕྱིར་སྔོན་པོ་མཐོང་བ་ནི། ཡང་དག་ལྟར་དུ་མཐོང་བ་ཉིད་ཟེར་བ་དང་འོ་ད་དེ་འདྲའི་གི་སླེབས་བསྡད་པ་རེད་བ་དེ་རེད། དེ་ཡིན་དུས་ད་ང་ཚོ་གི་ཁ་སང་། དེ་བ་ཀྱི་སླེབས་སོང་བ་དེ་མངོན་སུམ་ལས་ད་ངེས་པ་ཡོད་དམ་མེད་ཟེར་དུས་སྐབས་སུ་ལ། བློ་གྲོས་སྐྱེས་བུ་མཐོང་ཉིད་ལ། རྣམ་པ་ཐམས་ཅད་ངེས་པར་བཤད་ཟེར་དུས་སྐབས་སུ་ལ། མངོན་སུམ་ལས་ཁོ་ངེས་པ་མེད་པ་དེ་ཁོ། ད་ལྟ་དེ་ནང་ཨ་ནི་ག་རེ་ཟེར་ན་རྣམ་འགྲེལ་རང་འགྲེལ་ཁོ་རང་ལ་གསལ་བསྡད་ཀྱི་འདུག་བ། དེ་ནས་ནི་ཇི་ལྟར་མ་ངེས་པ་མངོན་སུམ་གྱིས་བཟུང་བ་ཡིན་ཞེ་ན། མངོན་སུམ་ནི་གང་གིས་ཡང་ངེས་པར་བྱ་བ་མ་ཡིན་ཏེ། དེ་གང་གིས་འཛིན་པ་དེ་ཡང་ངེས་པ་ནི་མ་ཡིན་ཏེ། འོ་ན་ཅི་ཡིན་ཞེ་ན་དེ་སྣང་བས་སོ། མངོན་སུམ་གྱིས་བསལ་བ་དེ་ཡུལ་སྣང་བ་ཙམ་གྱིས་རེད་མ་དེ་ལ་འཇོག་རྒྱུ་ཡོད་མ་རེད། དེ་ཡིན་དུས་སྐབས་སུ་འོ་ན་ད་བློ་གྲོས་ཆེན་པོ་མཐོང་ཉིད་ལ་རྣམ་པ་ཐམས་ཅད་ངེས་པ་ཞེས་ལབ་དང་དེ་དང་འགལ་གྱི་ཨ་རེད་ཟེར་ན་དེ་དང་འགལ་གྱི་མ་རེད། ག་རེ་རེད་ཟེར་ན། མངོན་སུམ་ཁོ་རང་ལ། ཤེས་འཇུག་གི་རྟོག་པ་དྲངས་ནུས་པའི་ཨ་ནི་ག་རེ་ཟེར་ན་ངེས་ཤེས་འདྲེན་ནུས་པའི་མངོན་སུམ་གཅིག་དང་འདྲེན་མི་ནུས་པའི་རྣམ་པ་གཉིས་ལས་ཆོག་གི་རེད། ཨོ་ལགས་སོ་ལགས་སོ། རྣམ་པ་གཉིས་དེ་ད་དེ། ད་ག་འདྲ་ལས་ཆོག་གི་འདུག་ར་བ་དེ་མ་འོ་ཉི་མ་དེ་འདི་ད་ངས་ད་གཙོ་ཆེ་བ་གཅིག་ལ། སྐབས་འདི་ད་ངས་མདོ་སྡེ་པའི་ལུགས་ཡིན་ཡ་ཡིན་ར་བ་ད་ད་ལྟ་བུ་མོ་གཅིག་གིས་ཡིན་ན་དྲི་བ་དྲིས་སོང་བ། དེ་འདི་ད་ངས་དེའི་མཉམ་མདོག་གིས་ནི་ད་ས་ཞིང་ལས་ཀྱང་ནང་དྲན་ཟེར་བ། ད་ས་ཞིང་དེ་ག་དུས་ཀྱི་ལས་ཆོག་གི་འདུག་སྟེ། ད་ངས་མདོ་སྡེ་པའི་ལུགས་ཡིན་ཡ་བྱས་ནས་སེམས་ཙམ་པ་དང་རྣམ་པ་ཚོ་ད་སློབ་ཕྲུག་པུ་ཡིན་ན་སུ་ན་ཧ་གོ་དགོས་ཡ་གཅིག་ལ་སྔ་འགྱུར་གྱི་ལུགས་ལ་སེམས་ཙམ་པ་དང་མདོ་སྡེ་པའི་ལུགས་ཡིན་ཡ་ཡིན་ན་ཚད་མ་ཡིན་ན་མི་རྟག་པ་ཡིན་པས་ཁྱབ། ཚད་མ་རྟག་པ་ཉིད་ཡིན་པས་དངོས་པོའི་རྟོག་པ་ཚིག་གཅིག་ད་ག་རང་རེད་ཟེར་བ་ཡིན། དབུ་མ་པའི་ལུགས་ཡིན་ཡ་བྱས་ཡོད་དུས་སྐབས་སུ་ལ་ཚད་མ་དེ་ལ་རྟག་མི་རྟག་གཉིས་ཀ་ལས་ཆོག་གི་རེད། དཔེར་ན་ཀུན་མཁྱེན་ཡེ་ཤེས་དེ་རྟག་པ་ཨ་རེད་ཟེར་ན་རེད་ཅེས། ད་བུ་མོ་གཅིག་གིས་ད་གི་ལོ་ཚོ་ཀུན་མཁྱེན་ཡེ་ཤེས་རྟག་པ་ཡིན་གསུང་བ་ཡིན་ན་སངས་རྒྱས་འགྲོ་སྐབས་སུ་ལ་ཤེས་པ་གཅིག་ཨ་ནི་ག་རེ་ཟེར་ན་ཡི་གེ་སངས་རྒྱས་ས་ལ་ཨ་ནི་ག་རེ་ཟེར་མི་རྟག་པ་གཅིག་ག་ནས་འགྲོ་ཤེས་ཀྱི་རེད། དེ་འགྲོ་གི་མ་རེད་ཞུ་བ་ཡིན་རོ། ད་ལྟ་རྒན་གྱིས་ས་བཅད་ཡི་བྱས་སོང་སྟེ་ཁོང་དང་ང་གཉིས་ཏིག་ཏིག་འདྲ་མ་སོང་། ཁོང་གིས་ཨ་ནི་ཀུན་ག་རེ་ཟེར་ན་ཡེ་ཤེས་དེ་ལ་རང་བྱུང་ཡེ་ཤེས་གཞན་བྱུང་ཡེ་ཤེས་རྣམ་པ་གཉིས་ཡོད་རེད། དེ་གཉིས་ཀ་སངས་རྒྱས་ས་ལ་འགྲོ་བ་རེད་གསུངས་སོང་། ང་སྔ་འགྱུར་རང་ལུགས་ལ་རང་བྱུང་གི་ཡེ་ཤེས་དེ་འདྲ་མ་གཞན་བྱུང་ཡེ་ཤེས་དེ་སངས་རྒྱས་ས་ལ་འགྲོ་བ་ཡོད་མ་ག་རེ་ཟེར་ན་དེ། དབུ་མ་འཇུག་པའི་སྐབས་སུ་ལ་ང་ཚོ། སེམས་འགགས་པ་དང་སྐུ་ཡི་དངོས་སུ་མཛད་ཟེར་དུས་སེམས་དང་སེམས་བྱུང་གི་འགྱུར་བ་དང་ནི་འགགས་དེ་སྒོ་ནས་ཡེ་ཤེས་ཀྱི་སྐུ་མངོན་དུ་བྱེད་དགོས་ཟེར་བ་མ་གཏོགས་སངས་རྒྱས་ས་ཡི་སྐྱེ་བོར་ད་ལྟ་དབུ་མ་པའི་ལུགས་ལ་ཡི་གེ་གི་སེམས་དང་སེམས་བྱུང་འགྱུར་བ་ཞིག་ཡོད་ཟེར་ནས་རེད་མ་རེད་བ། དེ་ཡིན་དུས་སྐབས་སུ་ངས་ད་ལྟ་ད་གཙོ་བོ་ཨ་ནི་ཁ་སང་གི་དེ་རིང་སླེབས་སོང་གསལ་བཤད་བྱེད་དགོས་ཀྱི་རེད་ཟེར། ད་གང་ལྟར་ངས་ཨ་ནི་སེམས་ཙམ་པ་དང་དབུ་མ་ཨ་ནི་ག་རེ་ཟེར་ན། ཐལ་འགྱུར་བའི་ལུགས་ག་རེ་སེམས་ཙམ་པ་དང་མདོ་སྡེ་པའི་ལུགས་ཀྱི་ཚད་མ་ནི་མི་རྟག་པ་ཡིན་པས་ཁྱབ་ཟེར། འོ་ན། དབུ་མ་པའི་ལུགས་ལ་ཨ་ཆོག་ཟེར་ན་མ་ཆོག་དབུ་མ་པའི་ལུགས་ཡིན་ལ་ཚད་མ་རྟག་ཡིན་ཡག་ཆོག་གི་ཡོད་ཟེར། དེ་འདྲའི་གི་རིགས་པ་དེ་ག་ཨ་ནི་ཟེར་ན་མི་གནོད་ཟེར་བ། དེ་ཡིན་དུས་ཀྱི་དབང་ཕྱུག་ཟེར་དུས་ཁ་ཚོ་ང་ཚོ་གི་ཟེར་བའི་ད་ང་ཚོ་ནང་པའི་གཞུང་ཡིན་ཡ་བྱས་དུས་ཆོས་ཀྱི་རྒྱུན་ལྡན་གྱི་ཁོ་ཨ་ནི་རྟག་པ་ཡིན་པ་རང་དབང་སྐྱེས་པ་བཤད་འགྲོ་གི་དང་ང་ཚོ་ནང་པའི་ལུགས་ཡིན་ཡ་བྱས་ན་རོ། ཀུན་མཁྱེན་ཡེ་ཤེས་ཟེར་བ་དེ་དབུ་མ་པའི་ལུགས་ཡིན་ཡ་རྟག་པ་ཟེར་དུས་སྐབས་སུ་ལ། ཕལ་ཆེར་ཡི་གེ་ང་ཚོ་རྟག་མི་རྟག་གཉིས་དེ་འདི་ཞེས་པའི་དེ་འདྲའི་གི་རང་དབང་གི་གང་ཡང་མ་རེད་ཟེར་བ་ཡིན་རོ། ཁོ་ཡེ་ཤེས་ཀྱི་ངོ་བོ་གྱུར་པ་ས་དང་གསུམ་གྱི་ངོ་བོ་རྟེན་འབྲེལ་གྱི་ངོ་བོ་གྱུར་པ་ཤེས་དགོས་རེད་མ་གཏོགས། ཕ་གིའི་ཤེས་རབ་པའི་བདག་ང་རང་ནང་པའི་ནང་བཤད་པ་ནང་བཞིན་རང་དབང་གྲུབ་པ་དེ་འདྲ་གང་བཞག་ཡོད་མ་རེད། དེ་ཡིན་དུས་ངས། གོང་དང་ལ་སོགས་དེ་ལྟ་གཙོ་བོ། དབུ་མ་ཐལ་འགྱུར་བའི་ལུགས་ཡིན་ཡ་བྱས་ནས་ངས་ཨ་ནི་ག་རེ་ཟེར་ཀུན་མཁྱེན་ཡེ་ཤེས་ནི་ཚད་མ་ཡིན་རྟག་པ་ཡིན་ཟེར་རོ། རྟག་པ་ཟེར་རྟག་མི་རྟག་འདི་ཞེས་པ་དེ་མ་ཡིན་ཟེར། ད་དེ་ནི་མ་རྣམ་པ་དང་བློ་ཡན་ན་དེ་ནས། གསལ་བཤད་ཁ་ཤས་ཞུ་དགོས་འདུག་ད་དུས་ཚོད་རྫོགས་འགྲོ་ད་གང་ལྟར་དེ་ནས། བགྲོ་གླེང་སྐོར་ཚོ་ལ་ཡང་ཨ་ནི། ཞུ་དགོས་ཡ་ན་རིམ་པས་རིམ་པས་ཞུ་ཡ་ཡིན་ལགས་སོ། སློབ་དཔོན་ཚེ་རིང་འགྱུར་མེད་ལགས་ཀྱིས་ཨ་ནི། དཔྱད་རྩོམ་དེ་སྒྲོག་ཟིན་པ་རེད། དེ་ནས་ཁོང་གིས་གསུང་དེ་མགྱོགས་དྲགས་ནས་ད་དཔེ་གཞུང་ལ་བྱང་ཆ་དོད་པོ་ཡོད་ན་མ་གཏོགས་ཕལ་ཆེར་ངས་ཐུབ་ས་མ་རེད་བསམ་པ་ཚོར་བ་བྱུང་སོང་། ད་ཡིན་ནའི་ད་ང་ཚོ་གི་ད་མཁས་དབང་གཅིག་གིས་གསུངས་པ་རེད། བགྲོ་གླེང་སྐབས་སུ་དཀའ་ངལ་ཆེ་ཤོས་དེ་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཡིན་ན། དེ་ནས་གཏམ་བཤད་ཉན་པའི་སྐབས་སུ་ག་རེ་ཞུ་དགོས་རེད། ད་ཅིག་གོ་བ་ལེན་གྱི་ཉན་པ་མ་ཡིན་པ་བྱས། འདི་ལ་ཡ་ལན་ག་འདྲ་རྒྱག་དགོས་འདུག་དྲི་བ་ག་འདྲ་འདུག་བཏང་དགོས་འདུག་བསམ་པའི་གི་ཐོག་ནས་ཉན་པ་འདི་གིས་ང་ཚོ་དཀའ་ངལ་ཆེ་ཤོས་འཕྲད་ཀྱི་འདུག་ཟེར་ནས། དེ་མཁས་དབང་གཅིག་གིས་གསུངས་པ་རེད་དེ། ད་ད་རེས་ང་ཚོ་ཚོགས་འདུ་ནང་འདི་མ་ཡོང་བའི་གི་ངེད་ཀྱིས་ཨ་ནི་རེ་བ་ཞུ་གི་ཡོད། ད་དྲི་བ་དྲིས་ལན་ཡིན་དུས་ཨ་ནི་ཕྱག་དང་པོ་ཚུར་བརྐྱངས་པ་ཡིན་ན་འདི་ལ་ཨ་ནི་ཕྱག་དང་དུས་ཤིག་བརྐྱངས་ན་ངས་གོ་ཐུབ་མ་རེད། དེ་འདྲ་ཡིན་དུས་ཡ་ད་དང་པོ་རྒན་ལགས་བྱས། ཨ་ནི་ང་ཚོ་རིམ་པས་རིམ་པས་བྱས་ནས་ད་དྲི་བ་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཡུལ་རྡོག་རྡོག་ཅིག་ནང་ལ་སྙིང་བསྡུས་ཅིག་ནང་ལ་ཡོང་ཐུབ་པ་ཅིག་བྱེད་རོགས་ཞེས་ཞུ་ཡ་ཡིན། དང་པོ་རྒན་བྱས་དེ་ནས་རྒན་ཡིན་ལ། རྒན་ད་ལྟ་སློབ་དཔོན་ཚེ་སྒྲོན་འགྱུར་མེད་ལ་ཨ་ནི་འཚམས་འདྲི་དང་སྦྲགས་ནས་ཞུ་ཡ་ལ། ད་ལྟ་272ནང་ལ་ཡིད་མངོན་ཤིན་ལྐོག་མ་ཡིན་ཏེ། གཟུགས་སོགས་ལྔ་ཐུན་མོང་དུ་གསལ་བར་མྱོང་བ་དྲན་པའི་སྟོབས་ཀྱིས་རྟགས་ལས་ཡིད་མངོན་ཡོད་པར་གྲུབ་པའི་ཕྱིར་ཟེར་འདུག་སེ་གྲུབ་འདུག་ལགས་སོ་ལགས་སོ། བྱས་ཙང་ཡིད་མངོན་ཤིན་ལྐོག་མ་ཡིན་པའི་རྒྱུ་མཚན་དེ་ཨ་ནི་སྔར་གཟུགས་གསལ་བར་མཐོང་བ་དེ་དྲན་པ་ཡོད་རེད་ཟེར་འདུག་སེ་གྲུབ་ཡོད་རེད། ལགས་སོ་ལགས་སོ། འོ་དེ་རེད་ཡ། དེ་ག་འདྲས་སེ་གྲུབ་ཡོད་རེད་ཟེར། དཔེར་ན་སྔར་གཟུགས་གསལ་བར་མཐོང་བ་དེ་དཔེར་ན་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་ཨ་ནི་སྔོན་པོ་དྲན་པའི་དྲན་པ་ཅིག་དྲན་ཐུབ་ཀྱི་རེད་བ། འོ་ལགས་སོ། སྔོ་འཛིན་མིག་ཤེས་དྲན་ཐུབ་ཀྱི་རེད་བ། དེ་དྲན་ཐུབ་ན། དེ་ཨ་ནི་སྔོན་པོ་དྲན་པའི་དྲན་པ་དེ་སྔོ་འཛིན་མིག་ཤེས་ཀྱིས་དྲན་པ་རེད་མ་གཏོགས། ཨ་ནི་སྔར་ག་རེ་ཟེར་དེ་ཡིད་ངོར་ཡོད་པ་ག་འདྲས་སེ་འགྲོ་དགོས་རེད་ཟེར་དེ་གི། ད་དེ་ལས་ཨ་ནི་ག་རེ་ཟེར་ན་ད་ལྟ་རྒན་གྱིས་ཟེར་བ་ནང་བཞིན་སྔོ་འཛིན་མིག་ཤེས་ལས་དེ་འདྲའི་ལས་ཆོག་དགོས་འདུག་རེད་བ། ཡིན་ན་ཡང་གཙོ་བོ་ཀུན་མཁྱེན་མེ་འབར་རྒྱ་མཚོ་གིས་དཔེར་ན་གཟུགས་སོགས་ལྔ་ཀ་ཅིག་ཅར་དུ་གྲུབ་པའི་ཨ་ནི་དྲན་ཤེས་ཀྱིས་སླེབས་རེད་བ་གསུངས་འདུག་རེད་བ། གཟུགས་སོགས་ལྔ་ཀ་ཅིག་ཅར་དུ་གྲུབ་པའི་དྲན་ཤེས་དེ་ག་རེ་གིས་དྲན་དགོས་རེད་ཟེར་དུས་སྐབས་སུ་ལ་ཡིད་མངོན་གཅིག་གིས་དྲན་དགོས་རེད་མ་གཏོགས། ད་གཙོ་བོ་དེ་རེད་ཡ། རྒན་ཟེར་དུས་ཡིད་མངོན་ཟེར་བ་དེ་ང་ཚོ་གི་ད་ལྟ་ཀུན་མཁྱེན་མེ་འབར་རྒྱ་མཚོ་གིས་ཕྱི་ནང་གཉིས་ཀ་ལ་ཡུལ་དུ་གྱུར་པའི་ཨ་ནི་ཐུན་མོང་ཤེས་པའི་བློ་གཅིག་བཞག་དགོས་རེད་གསུངས་རེད་བ། རྟོག་པ་རེད་པས། རྟོག་པ་མ་རེད། ཡིད་མངོན་དེ་ད་རྟོག་མེད་ཤེས་པ་དེ་ཡིན་པ་རེད་བ། ད་མངོན་སུམ་ཡིན་ཙང་གང་ལ་འགྲོ་སོང་བ་ད། དེ་ཡིན་དུས། གང་ལྟར་ཨ་ནི་ག་རེ་ཟེར་ན། མྱོང་བའི་རྟགས་ལ་བརྟེན་ནས་ཡི་གེ་ཨ་ནི་ག་རེ་ཟེར་ན། ད་ང་ཚོ་གང་ལྟར་རང་རིག་ཟེར་ན་འདྲ་དེ་འདྲའི་ཨ་ནི་ག་རེ་དེ་འདྲའི་ནང་བཞིན་བྱས་ནས་ཡིད་མངོན་གྱིས་གྲུབ་ཐུབ་ཀྱི་རེད་གསུངས་རེད་བ། རང་རིག་ཙམ་མ་ཡིན་པ་རེད་བ། ཡིད་མངོན་ཁོ་རང་ལ་བརྟེན་ནས་གྲུབ་པ་ཅིག་ཡོད་སླེབས་ཀྱི་ཡོད་རེད་མ་གཏོགས། དེ་ཨ་ནི་ག་རེ་ཟེར་ན། དཔེར་ན་གཟུགས་སོགས་ལྔ་ཀ་ཅིག་ཅར་དུ་གྲུབ་པའི་དྲན་ཤེས་དབང་ཤེས་ཀྱིས་ནི་འདྲེན་ཐུབ་མ་རེད་ཟེར་བ། དེ་ག་རེ་གི་གཙོ་བོ་འདྲེན་རེད་ཟེར་ན་ཡིད་ངོ་གི་རྟོག་པ་ལ་བརྟེན་ནས་འདྲེན་དགོས་ཀྱི་ཡོད་རེད། དེ་ཡིན་ཙང་དྲན་ཤེས་ཀྱི་རྟགས་ལ་བརྟེན་ནས་ཡིད་ངོ་སྒྲུབ་ཐུབ་ཀྱི་རེད་ཟེར། ད་ཀུན་མཁྱེན་མེ་ཕོ་ཅན་དེ་འདྲ་རེད་གསུངས་འདུག་ལ། ཨོ་ལགས་སོ། ད་ང་ཚོ་དྲི་བ་གནང་མཁན་དང་ལན་སྐྱོན་མཁན་ཚང་མས་ཀྱི་རྡོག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 ་ཅིག་ག་རེ་ཟེར་དུས་དྲི་བ་བཏང་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཚང་མ་ལ་གོ་སྐབས་རག་ས་མ་རེད། རྒན་ལགས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་། འདི་རྗེས་ལ་རྒན་ལགས། འདི་རྗེས་ལ་རྒན་ལགས། ད་རྒན་གྱི་ཡིད་ངོ་དེ་འདུག་བྱེད་དུས་འབྲས་བུ་རྙིང་པ་ཟེར་དེ་རེད་ཤག་རེད་བ། ལགས་སོ་ལགས་སོ། འབྲས་བུ་རྙིང་པ་ཟེར། འབྲས་བུ་རྙིང་པ་ཟེར་ད་དཔེར་ན་སྔོ་འཛིན་དབང་མངོན་སྐད་ཅིག་གཉིས་པ་དང་ཡིད་ངོ་སྐད་ཅིག་དང་པོ་གཉིས་དེ་དུས་མཉམ་དུ་སྐྱེ་གི་རེད། དེ་ནས་བཟུང་སྟེ་ཡིད་ངོ་དེ་ཨ་ནི་དབང་ཤེས་མ་རྫོགས་བར་དུ་ཡིད་ངོ་དེ་བང་བྱས་ནས་འགྲོ་གི་རེད། དེ་འདྲས་བཟུང་འདུག་བ། དེ་བྱེད་དུས་ད་ཡིད་ངོ་དེ་མངོན་སུམ་རེད་བ། རེད་རེད། ཡིད་ཀྱི་མངོན་སུམ་རེད་བ། ཨ་ནི་ང་ཚོ་འདུག་སེ་འཇིག་སྟངས་ལ་ལྟ་བ་ཡིན་ན་སྐད་ཅིག་དང་པོ་དེ་བྱེད་རེད་བ། ད་གཉིས་པ་ནས་བཟུང་སྟེ་ཁོ་ཡིད་ངོ་དེ་འདུག་སེ་རྒྱུན་མཐུད་ནས་ཡོང་གི་ཡོད་རེད་བ། མིག་ལྟ་བ་ནང་བཞིན་རེད་རེད་རེད། དེ་བྱེད་དུས་ད་དེ་ཡིད་ངོ་དེ་ང་ཚོ་རྒྱུད་ལ་ག་འདྲས་འདྲ་སེ་སྐྱེས་བསྡད་ཡོད་རེད། ཨའོ་ལགས། ང་ཚོ་རྒྱུད་ལ་ད་ཁྱོད་མིག་ཤེས་མ་ཡིན་པ་རྟོག་པ་མ་ཡིན་པ་མངོན་སུམ་ཅིག་སྐྱེས་བསྡད་ཡོད་རེད་བ། ད་དེ་ཁོ་སྐྱེས་བསྡད་ཡ་དེ་ཕན་ཐོགས་འདྲ་ཅིག་ག་རེ་ཡོད་རེད། ཨ་ནི་ག་འདྲས་སེ་སྐྱེས་ཡོད་རེད་ཟེར་གཅིག་ད་དྲི་བ་གཅིག་བྱེད་རེད་བ། ཟུར་གཉིས་པ་བརྗོད་ད། ད་དེ་ནས་རྒན་གྱི་རྣལ་འབྱོར་མངོན་སུམ་དེ་ཡིད་ངོ་མ་ཡིན་གསུངས་འདུག་བ། ཨོ་དེ་རེད། རེད་བ། ད་དེ་ནང་བཞིན་ལྷ་ཡི་རྣ་བའི་མངོན་ཤེས་ཟེར་འདྲ། མི་ཡི་རྣ་བའི་མངོན་ཤེས་ཟེར་འདྲ། ཞེ་ས་ཤེས་པའི་མངོན་ཤེས་ཡོད་རེད་བ། ད་དེ་གིས་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་ཨ་ནི་རྟོག་མེད་མ་འཁྲུལ་བའི་ཤེས་པ་མ་ཡིན་པ་ག་འདྲས་རེད། ཨོ་དེ་མ་རེད་རེད། ཨོ་ད་དེ་ཨོ་དེ་ངས་ཟེར་དྲི་བ་གཉིས། དེ་ནི་འོ་ནི་མ་རེད། ཨོ་ལགས་སོ། ད་ད་ལྟ་དེ་རྒན་གྱིས་ད་ལྟ་ག་འདྲས་སྐྱེ་གི་རེད་ཟེར་དུས་སྐབས་སུ་ལ་ང་ཚོ་ཡིད་མངོན་ཟེར་བ་དེ་དང་པོ་ཨ་ནི་དབང་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཅན་ལ་སྐྱེ་གི་རེད་ཟེར། ཇི་ལྟར་ངས་འཇམ་མགོན་བླ་མ་གིས་ཨ་ནི་ཀུན་མཁྱེན་མེ་ཕོ་རིན་པོ་ཆེ་གིས་དེ་ཅི་གསུངས་རེད། ཡིད་མངོན་གྱི་དགོས་པ་གྱིས། ད་གང་ལྟར་ཕྱི་ནང་གཉིས་ད་ག་དུས་འགྲོ་མ་ཚུགས་ཟེར་བ། ཕྱི་ནང་གཉིས་ཀའི་གི་ནི་ཡུལ་ལ་ཐུན་མོང་བ་ཤེས་ཉིད་ཀྱིས་ད་ཡིད་མངོན་ཟེར་བཞག་དགོས་ཀྱི་རེད་ཟེར་འདྲ། དེ་ནས་དེ་ཡིན་དུས་ད་ལྟ་ངས་ཡང་ཨ་ནི་ག་རེ་ཟེར་ན། དཔེར་ན་རྒན་གྱིས་ད་ལྟ་རུ་སོང་རང་དྲན་པའི་གི་རྟགས་ལས་རང་རིག་སྒྲུབ་ཚུལ་སླེབས་ཀྱི་འདུག་བ། ཇི་ལྟར་དཔེར་ན་གཟུགས་སོགས་ཡིད་ལྔ་ཀ་དེ་སྐྱེ་ཆ་དང་དྲན་པའི་དྲན་ཤེས་དེ་ག་རེ་བརྟེན་ནས་བྱུང་བ་རེད་ཟེར་དུས་སྐབས་སུ་ལ་གཙོ་བོ་ཡིད་མངོན་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་ཟེར་ནས་ཡིད་ཆེས་ནས། འོ་ད་དེ་འདྲ་སླེབས་པ་རེད་མ་གཏོགས་ང་ཚོ་ཡང་རྟོག་པ་སྐྱེ་བ་ན་ཡིད་དེ་རེ་གང་སྐྱེ་དགོས་མ་རེད་ཟེར་གྱི་རེད། དེ་གཉིས་པ་དེ་དགེ་རྒན་དེ་རེད་བ། རྣལ་འབྱོར་མངོན་སུམ་དེ་རེད་བ། རྣལ་འབྱོར་མངོན་སུམ་དེ་གང་ལྟར་ང་ཚོ་གི་ཐུན་མོང་མ་ཡིན་བདག་རྐྱེན་ལ་བརྟེན་ནས་སྐྱེ་བ་མ་རེད། ད་གཙོ་བོ་ང་ཐུན་མོང་ཆེ་དཔེར་ན་རྣལ་འབྱོར་གྱི་གཙོ་བོ་ཏིང་ངེ་འཛིན་ལ་སྐྱེ་བ་རེད། སེམས་བྱུང་ལ་བརྟེན་ནས་སྐྱེ་བ་རེད་བ། ད་དེ་ཡིན་དུས་ད་སྐབས་འདི་ཡིན་ན་ཐུན་མོང་མ་ཡིན་བདག་རྐྱེན་ཟེར་ག་རྣལ་འབྱོར་མངོན་སུམ་ལ་རྣམ་གཞག་ཡོད་མ་རེད་ཟེར་ཡ་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་གཟུགས་ཤེས་པ་དེ་རྣམ་གཉིས་དེ་མིག་དང་ཡིད་ལ་བརྟེན་པའོ་ཟེར་དུས་སྐབས་སུ་ལ་ཡིད་མངོན་ཟེར་དེ་བསྟན་རོགས་འདུག་བ། ད་གང་དུ་ཡོད་ན་རེད་བ། ད་ནང་བཞིན་རྣམ་འགྲེལ་སྐབས་སུ་ལ་དེ་བཞིན་ག་རེ་ཟེར་ན་ཡི་གེ་དེ་མ་ཐག་ཅེས་བཤད་པ་དེ་དབང་པོའི་གི་དེ་མ་ཐག་ཅེས་བཤད་པ་བཤད་ཀྱི་འདུག་བ། དེ་ཡིན་དུས་རྣལ་འབྱོར་མངོན་སུམ་དེ་ཚོ་ངས་ནི་ག་རེ་ཟེར་ན་གཞན་སེལ་ཤེས་པའི་མངོན་ཤེས་དེ་དག་ཆ་ཚང་དེ་མ་རེད་ཟེར་ར། ད་ཡང་རྒན་གྱིས་དོགས་པ་སེལ་བ་གཞན་སེལ་ཤེས་པའི་མངོན་ཤེས་ལ་སོགས་པ་དེ་མངོན་སུམ་གྱི་ག་རེ་རེད་ཟེར་དུས་སྐབས་སུ་ལ་རྣལ་འབྱོར་མངོན་སུམ་རེད་ཟེར། ད་འོ་རྒན་དེ་ཞུ་བ་ཡིན། ལགས་སོ། དེ་ངས་བཀའ་འདྲི་ཁག་གཉིས་ཞུ་ཡས་ཡོད། དེ་གནད་འགག་ཆེན་པོ་འདྲ་བོ་དང་དེ་འདྲ་ཅིག་དེ་འདྲ་གང་ཡང་མེད། བཀའ་འདྲི་དང་པོ་དེ་གང་ཞུ་ཡིན་ཟེར། ད་ལྟ་གསུང་བཤད་སློབ་དཔོན་གྱིས་མར་ཅིག་ལོ་རྒྱུས་ཀྱི་བརྒྱུད་རིམ་ཞིག་གསུངས་སོང་ར། ད་ལྟ་འདི་མཁན་སློབ་ཆོས་གསུམ་ལ་སོགས་ཨ་ནི་དེ་འཛོམས་པའི་འདི་དུས་སྐབས་ལ་ད་ལྟ་རྣམ་འགྲེལ་གྱི་དཔེ་ཆ་བསྒྱུར་བའི་ཅིག་ལོ་རྒྱུས་རེ་གསུངས་སོང་། ལགས་སོ་ལགས་སོ། ད་ཡང་ངས་ཀྱི་ལོ་རྒྱུས་ཁག་འདྲ་བོ་དང་བསྟན་འབྱུང་འགའ་ཞིག་གི་ཁག་མཐོང་སྟངས་ནང་ལ། མཁན་ཆེན་ཞི་བ་འཚོ་ཡིས་མཛད་པའི་ཅིག་ཚད་ཆེན་འདྲ་བོ་དང་ཅིག་ཚད་བསྡུས་ཤིག་ཙམ་ཅིག་ཨ་ནི་གཞུང་རེད། ཡིན་ན་ཡང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེའི་དེ་དོ། དེ་ཚོ་ལ་ཨ་ནི་ཅིག་ཚད་མ་ཞིག་དར་བ་ཡིན་ཀྱང་རྐང་ཚུགས་པའི་གི་འཆད་ཉན་ཞིག་མ་བྱུང་རེད་ཟེར། ད་ཅིག་དེ་འདྲའི་ཁག་འགའ་ཤས་ཤིག་མཐོང་སོང་། ཨོ་ཡ་ཡ། དེ་ཡིན་དུས་ད་ང་དེ་དོགས་པ་ཟ་ཡི་ག་རེ་གལ་སྲིད་རྣམ་འགྲེལ་གྱི་གཞུང་ཚད་མའི་རྣམ་འགྲེལ་གྱི་གཞུང་གྱུར་པ་ཡིན་ན། དེའི་སྐབས་སུ་མཁས་པའི་གི་མཛད་པའི་གི་འགྲེལ་བྱེད་ཀྱི་གཞུང་འདྲ་བོ་དང་ཨ་ནི་རྣམ་འགྲེལ་གྱི་འགྲེལ་བའི་གཞུང་ཨ་ནི་བོད་རང་གི་མཁས་པའི་གི་མཛད་པ་རུ་དེ་འདྲའི་བརྒྱུད་རིམ་ད་བར་ག་འདྲ་ག་འདྲ་ཡོད་ན་ཟེར། ད་ངས་ཞུ་ཡས་དེ་བཀའ་འདྲི་སྡེ་ཚན་གཅིག་དེ་ཡིན། ལགས་སོ་ལགས་སོ། དེ་སྡེ་ཚན་གཉིས་པ་འདི་ཞུ་དགོས། ད་ལྟ་མ་ཡིག་གཅིག་གི་དེ་རྩོམ་ཤོག་ནང་ལོགས་ལ་རྩོད་སྤོང་ཞིག་འདུག་བ། མུ་སྟེགས་སྣ་བུག་པ་རེད་ཟེར་འདི་བྲིས་གནང་འདུག་བ། སྣ་བུག་པ་ལ་མིང་དེ་འགྲེལ་བཤད་རྒྱབ་དུས་ག་འདྲ་རེ་རྒྱབ་དགོས་ན། ད་ངས་འདི་དྲི་བ་བཀོད་ཡས་རྒྱབ་ལྗོངས་དེ་འདི་ཞུ་དགོས། ད་དྲི་བ་བཀོད་ཡས་རྒྱབ་ལྗོངས་འདྲ་བོ་དེ། ངས་དཔེ་ཆ་སྡེ་ཚན་འགའ་ཤས་ཤིག་ནང་མཐོང་སོང་། སྣ་བུག་ལབ་ཡོང་བསམ་པ་ལ་རྣ་བ་མ་བུག་ཟེར་ན་འདི་འདྲ་ཞིག་བྲིས་འདུག་ད་དེ་རྒན་མ་ད་དེ། ངས་འགྱུར་འདྲ་མི་འདྲ་འདུག་ར་བ། རྒྱབ་ལྗོངས་དེ་བྲིས་བཞག་འོ། ཡ་ཡ་ལགས་སོ། རྣ་བ་མ་བུག་ཟེར་ག་ལབ་དགོས་རེད་ཟེར། མུ་སྟེགས་པའི་ད་ང་ཚོ་གྲུབ་མཐའི་རིགས་ནང་འགའ་ཤས་ང་ཚོ་ན་ཨམ་ཅོག་རྣ་བ་ཡོད་ར། དེ་ཚོ་ཕུག་བསྡད་ཀྱོག་དང་མ་ཕུག་བསྡད་ཀྱོག་ཕུག་བསྡད་ཀྱོག་དེ་ཚོ་ང་ཚོ་མཐོང་དུས་ཨམ་ཅོག་ལ་ཅིག་མང་པོ་ཆེན་པོ་འདྲ་བཏགས་བསྡད་ཀྱོག་དེ་འདྲའི་རིགས་ཡོང་གི་འདུག་ཨ། འོ་དེ་ཚོའི་གི་རིགས་དེ་ཚོ་ལ་ཨ་ནི་རྣ་བ་ཕུག་པ་ལབ་དགོས་རེད་ཟེར། དེ་འདྲའི་གི་ཨ་ནི་རྣ་བ་མ་ཕུག་ཀྱོག་དེ་འདྲའི་རིགས་དེ་ཚོ་ལ་ཨ་ནི་ཕྱི་རོལ་རྣ་བ་མ་ཕུག་པ་ཟེར་ལབ་དགོས་རེད་ཟེར། འདི་ཡི་གེ་ནོར་བའི་གི་ཨ་ནི་བརྒྱུད་རིམ་དེ་འདྲའི་ངན་པ་རྒྱུན་འབྱམས་རེད་ཟེར། ད་ང་འདི་འདྲའི་གི་གསུང་མཁན་རིགས་སྡེ་ཚན་མང་པོ་ཞིག་བྱུང་། དེ་ཡིན་དུས་ཅིག་བདེན་མི་བདེན་རུ་ཁ་ཚོན་རེ་རྩ་བ་ཆོད་མ་སོང་། དེ་ཡིན་དུས་དེ་ཁ་ཐུག་ཏུ་སླེབས་བསྡད་འདུག་རྣ་བ་མ་ཕུག་སྣ་བུག་ཟེར་ག་འདྲ་རེ་འགྲེལ་བཤད་རྒྱག་དགོས་ན་ཟེར་འདི་ཞུ་གི་ཡོད། ལགས་སོ་ལགས་སོ། ད་རྒན་གྱིས་དང་པོ་ཨ་ནི་ད་ལྟ་ལོ་རྒྱུས་དེ་ཚོ་ནང་ན་མཁན་སློབ་ཆོས་གསུམ་གྱི་སྐོར་དང་ཚད་མ་རྣམ་འགྲེལ་ལ་སོགས་པ་བཞུགས་ཡོད་རེད་གསུངས་འདུག་ར། དེ་ཡིན་དུས་ད་གང་ལྟར་ང་ཚོ་ད་རྒྱ་མཚོའི་དཀྱིལ་ནང་ལ་མཁན་ཆེན་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོས་མཛད་པའི་གི་མ་ནི་ཁྲི་སྲོང་ལྡེ་བཙན་གྱིས་མཛད་པའི་ཚད་མ་བཀའ་ཡང་དག་པའི་ཚད་མ་ཟེར། ད་ང་གང་ལྟར་ང་ཚོ་གི་བོད་ལ་ཨ་ནི་ཚད་མའི་ཐོག་མ་དེ་བཀའ་ཡང་དག་པའི་ཚད་མ་ཡིན་གསུངས་ཀྱི་འདུག་ར། དེའི་འོག་ཉི་མ་ཨ་ནི་ག་རེ་ཟེར་ན་ཆབ་ད་ལྟ་རྔོག་ལོ་ཙཱ་བ་གི་བློ་ལྡན་ཤེས་རབ་ཀྱིས་མཛད་པའི་ཚད་མའི་རྣམ་བཤད་ཟེར་ཡ་དེ་འོ་དེ་གཅིག་དང་། དེ་ནས་འོ་ན་ཆབ་པ་ཆོས་མཛད་ཀྱི་དཔེར་ན་སྡེ་བདུན་ཟེར་ན་ག་རེ་ན་གཅིག་རེད། འོ་ད་དེ་འདྲའི་གི་བཤད་ཚུལ་གཅིག་ཡིན་འདུག་ར། དེ་ཡིན་དུས་སྤྱིར་བཏང་གི་ཧ་ཅང་གི་ང་ཚོ་གི་མཁན་སློབ་ཆོས་གསུམ་གི་ཚད་མའི་གི་ད་ང་ཚོ་དེང་སང་འདྲ་པོ་དེ་འདྲ་གི་རྒྱ་ཆེ་པོ་དེ་ཅིག་དར་ཡོད་ས་མ་རེད་དེ། འཆད་ཉན་དུ་དར་ཡོད་ས་རེད། དེ་འདྲ་ཅིག་དར་ཡོད་ས་རེད་ཞུ་ཡ་ཡིན། དེ་ད་ལྟ་མནའ་མ་བུད་པ་ཟེར་ཡ་དེ་རྒན་ད་ར་མོ་རེད་མ་གཏོགས་ང་ལས་ཁ་ཤས་ནང་ལོགས་ལ་མནའ་མ་མ་བུད་པ་ཟེར་ཡ་འདུག་དེ་འདྲ་འདུག་མ་དམིགས་བསལ་ང་ལ་བཤད་ཀྱི་མེད་ཞུ། ལགས་སོ། ད། རྣམ་འགྲེལ་ཁོ་རང་། ལགས་སོ་ལགས། རྣམ་འགྲེལ་ཁོ་རང་ལ་འགྲེལ་བ་མཛད་པའི་གི་དེ་འདྲ་ཅིག་ངས་མཇལ་མ་སོང་ཞུ་ཡ་ཡིན། མཁན་རིན་པོ་ཆེ། ཨོ། ལགས་སོ་ད། ལགས་སོ། འོ་ད་དེ་སྤྱིར་བཏང་གི་དཔེར་ན་ང་ཚོ་གི་ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་སྐབས་སུ་ལ་རྣམ་འགྲེལ་དེ་ཡང་བསྐྱར་གྱི་བརྗོད་གཞི་བྱས་ནས་དེ་ལ་འཆད་ཉན་བྱས་པ་རེད་གསུང་གི་འདུག་ལོ་རྒྱུས་དེ་ཚོ། འོ་ད་དེ་འདྲའི་རང་མེད་འགྲོ་དྲན། ལགས་སོ། ཨ་ནི་ད་རྒན་ལ་བྱས་དྲི་བ་རྡོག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 ་ཡིན་ཚང་མ། ལགས་སོ། ཨ་ནི་དེ་རྗེས་ལ་རྒན་ལ་ཡིན་ད། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་དེར་མ། ད་ལྟ་གཟུགས་ཤེས་པ་ནི་སྣང་ཡུལ་དེ་མིག་དང་ཡིད་ལ་བརྟེན་པའོ་ཟེར་ནས་ད་ལུང་དེ་འདྲ་མང་པོ་སླེབས་ཡོང་གི་རེད་བ། ཡིད་མངོན་ཡོད་པའི་གི། བྱས་ཙང་ཡིད་མངོན་དེ་ད་འགའ་ཞིག་གིས་ཤིན་ཏུ་དཀོན་ཅན་ཡིན་གསུང་གི་རེད། འགའ་ཞིག་ཤིན་ཏུ་དཀོན་ཅན་མ་ཡིན་གསུང་ཡོང་གི་འདུག་བ། ལགས་སོ་ལགས་སོ། འདི་བྱེད་དུས་ཙམ་པ་ལ་ད་ཡིད་མངོན་དེ་ཕལ་ཆེར་རྒན་གྱིས་ཚད་མ་བཞེད་ཀྱི་ཡོད་ས་རེད། ཡིད་ཀྱི་མངོན་སུམ་གྱི་ཚད་མ། ཚད་མ་རེད་བ་ལ། ལགས་སོ། བྱས་ཙང་ད་ཚད་མ་ཡིན་པ་ཙམ་དུ་མ་ཟད་ད་ལྟ་མྱོང་བའི་རྟགས་ཀྱིས་ཁོ་དྲན་པའི་གི་རྟགས་ཀྱིས་དྲན་ཐུབ་ཡིན་གསུང་གི་འདུག་བ། ལགས་སོ་ལགས་སོ། དེ་བྱེད་དུས་ད་ལྟ་རྒན་གྱི་མཚན་གཞི་ནང་ལོགས་ལ་ད་གཟུགས་སོགས་ཡུལ་ལྔ་ཀ་དེ་རེད་ཟིན་པ་ཅིག་གསུངས་འདུག་བ། ད་དེ་ལུང་ཤེས་བྱེད་དྲངས་ནས། རྒན་རང་གི་མྱོང་ཐོག་ནས་ཡིད་མངོན་ཡོད་པ་ཞིག་ཚོར་གྱི་འདུག་པས། དེ་དངོས་གནས་ལས། དྲན་པའི་ཐོག་ནས་ཚོར་ཐུབ་ཀྱི་འདུག་པས། དངོས་གནས་མ་རེད་ད། ད་ལྟ་ང་ཚོ་དྲན་དེ་མང་ཆེ་བ་དེ་མིག་ཤེས་ཀྱི་ཕ་གིའི་སེར་པོ་སྣང་བསྡད་པ་དེ་དྲན་བསྡད་ཀྱི་ཡོད་རེད་བ་ད། ཅི་སྟེ་ཡིད་མངོན་དེ་དེ་དུས་སྐད་ཅིག་མའི་ནང་ལ་བཞག་དགོས་ཀྱི་རེད་བ། ད་ནང་བཞིན་ཡོངས་གྲགས་འདྲ་བ་དེ་བཞག་དགོས་པ་རེད། རྒན་གྱིས་དེ་བཞག་གི་ཡོད་ན་ཧ་གོ་གི་མེད། དེ་བཞག་མ་རེད། དེ་བཞག་གི་མེད་པ་ཡིན་ན་ད་ཡིད་མངོན་ཡོད་པ་དེ་ག་འདྲས་སེ་དྲན་ཐུབ་ཀྱི་འདུག་དབང་ཤེས་མ་ཡིན་པ་ཡིད་མངོན་ཅིག་འདུག་ད་ཟེར་ནས་རྒན་གྱིས་མྱོང་བའི་ཐོག་ནས་གསལ་པོ་ཞིག་གསུང་ཐུབ་ཀྱི་འདུག་པས། དེ་དངོས་གནས་ཡིན་ད། ལགས་སོ་ལགས་སོ། ད་དེ་འདྲས་གསུང་གི་འདུག་དེ་གལ་ཆེན་པོ་རེད། ང་ཚོ་དཔེར་ན་ད་ད་ལྟ་དེ་ཚོགས་ཁང་དེ་འདྲ་ལ་བསམ་བློ་བཏང་ཡིན་ན། ཨ་ནི་འདི་ཅི་ལ་དཔེར་ན་དབང་ཤེས་ལྔ་ཀ་དེ་ཅིག་ཅར་དུ་དུས་མཉམ་དུ་སྐྱེ་བ་ཡོད་རེད་ཟེར། རྣ་བས་དཔེར་ན་ང་ཚོ་རྣམ་འགྲེལ་དེ་ཚོ་ནང་གསུངས་འདུག་བ། སྐྱེད་མོས་ཚལ་ལ་འགྲོ་བའི་ཚེ་ན། རྣ་བས་སྒྲ་ཐོས་པ་དང་ལུས་ཤེས་ཀྱིས་རེག་བྱ་འཇམ་པ་ལ་སོགས་དེ་འདྲའི་གི་མྱོང་བ་ལ་བརྟེན་ནས་ང་ཚོ་དེ་སླེབས་ཆོག་ར། ངོ་མ་ཅིག་ཨ་ནི་ག་རེ་ཟེར་ན་དཔེར་ན་ཚོགས་ཁང་དེ་ནང་དེ་དུས་མཉམ་དུ་ཨ་མཆོག་གི་སྒྲ་སྙན་པོ་ཚོར་ཆོག་གི་རེད། མིག་ཤེས་ཀྱིས་གཟུགས་མཐོང་ཆོག་གི་རེད་ལ། ཨ་ནི་ལྕེ་ཤེས་ཀྱིས་རོ་མྱོང་ཆོག་གི་རེད་བ། འོ་ད་དེ་འདྲའི་གི་ཨ་ནི་བདག་རྐྱེན་བྱས་པ་ལ་བརྟེན་ནས་ཡང་ཡིད་མངོན་ཟེར་བ་ཅིག་དེ་འདྲའི་གི་ཨ་ནི་ལྔ་ཀ་སྐྱེ་བ་ཅིག་སླེབས་ཆོག་གི་རེད་ཟེར། གཟུགས་འཛིན་མིག་ཤེས་ཡོད་རེད་བ། མི་དེ་མ་རེད་ད། གཟུགས་འཛིན་མིག་ཤེས་ཀྱི་རྗེས་སུ་ད་གཟུགས་འཛིན་ཡིད་མངོན་སྐྱེ་གི་རེད་བ། ཁོ་ག་པར་སྐྱེ་གི་ནི་ཁྱད་མི་འདུག་ཨ་ནི་དེ་རྗེས་སུ་གཟུགས་འཛིན་རྟོག་པ་སྐྱེ་གི་རེད་བ། ད་གཟུགས་འཛིན་རྟོག་པའི་གནས་སྐབས་རྗེས་ད་ང་ཚོ་དྲན་ཤེས་དེ་ཚོ་སླེབས་ཡོང་གི་རེད་བ། རེད་རེད། རྟོག་པ་རང་རེད་བ། བྱས་ཙང་ད་གཟུགས་འཛིན་མིག་ཤེས་ཀྱི་རྗེས་སུ་སྐྱེས་བསྡད་ཡ་གི་གཟུགས་འཛིན་ཡིད་མངོན་དེ། རྒན་གྱིས་ཚད་མ་བཞག་གི་ཡོད་རེད་བ་ཟེར། རེད་རེད། ཚད་མ་རེད། དེ་ཚད་མ་བཞག་པ་ཙམ་དུ་མ་ཟད་མྱོང་བའི་རྟགས་ཀྱིས་གཟུགས་འཛིན་མིག་ཤེས་དྲན་པ་ནང་བཞིན་གྱི་དྲན་ཐུབ་ཀྱི་འདུག་ཟེར་གི་ཡོད་རེད་བ། བྱས་ཙང་རྒན་དེ་མྱོང་ཐོག་ནས་ཅིག་གསུང་རོགས་གྱིས། གཟུགས་འཛིན་ཡིད་མྱོང་ཐོག་ཟེར་ན་དམིགས་བསལ་གྱི་ད་ཧ་ཅང་རྒྱ་ཆེ་བ་མྱོང་བ་དེ་ཁྱད་མེད་དེ་ར། ད་གང་ལྟར་གཞུང་ལུགས་ལ་ཡོད་རྒྱུ་དེ་ངས་མ་བཤད་རོགས་ལ། ད་ག་རེ་རེད་ཟེར་དུས་རོ། གཙོ་བོ་དེ་རེད་གསུངས་འདུག་ཀུན་འབྱུང་མུན་པ་སྦྱངས་དང་གན་ཚ་གསུང་སྟངས་ལ་ཙང་ན། ངས་ག་རེ་ག་འདྲ་སེ་དྲན་གྱི་འདུག་ད་དེ་ ག་རེ་ཟེར་ན་རོ། དྲན་ཐུབ་ཀྱི་འདུག་ངས་ད་གཞུང་ལུགས་ཀྱི་ཨ་ནི་ཀུན་འབྱུང་མུན་པ་སྦྱངས་དང་གསུང་སྟངས་ལ་ཙང་ན་གཙོ་བོ་ཕྱིས་སུ་དྲན་པ་སྐྱེ་བ་ཅིག་འདུག་ལ། ངོ་མ་གཙོ་བོ་ཡིད་མངོན་དེ་གས་དྲང་དགོས་པ་རེད་གསུངས་འགྲོ་གི་འདུག་རོ། གང་ལྟར་གཙོ་བོ་ཡིད་མངོན་དེ་གས་དྲང་དགོས་པ་ཅིག་གསུངས་གི་འདུག་ཡིད་མངོན་དེ་གས་སྔ་སུ་ཅིག་མྱོང་བ་ཅིག་མ་སོང་བ་ཡིན་ན། དབང་ཤེས་ཙམ་གཅིག་གིས་རྟོགས་པ་ཙམ་གྱིས་དྲན་མི་ཐུབ་པ་རེད། ཀུན་འབྱུང་མུན་པ་གསུངས་འདུག་བ། ད་རྒན་གྱིས་རེད་བ། ད་ལྟ་སུན་སུན་ཟེར་དུས་ཙམ་པ་ལུང་གི་འགྲེལ་བཤད་རྐྱང་རྐྱང་ལ་འགྲོ་བཞག་གི་འདུག་བ། རེད་རེད། དེ་ཅི་སྟེ་རྒན་ཁྱོད་རང་ཤེལ་སྒོ་ཆགས་བསྡད་ཡོད་རེད་ད་དེ། དེ། རྒན་རང་ཤེལ་སྒོ་ཆགས་བསྡད་ཡོད་རེད། ཤེལ་སྒོ་ བྱས་ཙང་མྱོང་བའི་ཐོག་ནས་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ཙང་ཤེལ་སྒོ་ཆགས་ཡོད་མྱོང་བ་ཐོག་ལ། སོ་སོ་བློ་ལ་དེ་ཤེལ་སྒོ་ཆགས་བསྡད་ཡོད་རེད། དཔེར་ན་རོ། ཀུན་གྱི་ཆགས་རོགས་འདུག་དཔེར་ན་རོ། མྱོང་བའི་ཐོག་ལ་ང་ཚོ་ ད་ལྟ་མྱོང་རྟོགས་ཀྱི་གྲུབ་མཐའ་གསུང་ཡ་དེ་འགལ་བ་ཆགས་ཡོང་གི་འདུག་ད་དེ། མྱོང་སྟོབས་ཀྱི་ཟེར་དེ་རོ། དེ་གསུངས་ར་ཚོ། ཕྱིས་སུ་ཨ་ནི་ང་ཚོ་ད་རང་རིག་གི་དྲན་སྟངས་ཅིག་བཤད་ཀྱི་ཡོད་བ། ཕྱིས་སུ་གཟུགས་མཐོང་གི་དྲན་པ་དེ་ག་འདྲས་སྐྱེ་གི་རེད་ཟེར་དུས་སྐབས་ལ་སྔར། ཡིད་མངོན་གཅིག་གིས་ཨ་ནི་ག་རེ་ཟེར་ན་རྟོགས་པ་ལ་བརྟེན་ནས་དྲན་དགོས་ཀྱི་རེད། དེ་རེད་གསུངས་འདུག་གི་འདུག་བ། ཨོ་ལགས་སོ། ད་རྒན་ལགས་ཡིན་ད། དེ་ནས་རྒན་རྣམ་པ་ ངས་ད་ལྟ་བཀའ་འདྲི་ཞུ་ཡ་དེ། ད་ལྟ་ཡིད་ངོ་གི་དེ་གཟུགས་མཐོང་ཟེར་ནས་འདྲ། ད་དམིགས་རྐྱེན་བཞག་ཡོང་དུས་ཕྱི་རོལ་དོན་དུ་གྲུབ་པ་ཅིག་དགོས་ཀྱི་རེད་དེ་གསུངས་ར། ད་དེ་ཡིན་དུས་དཔེར་ན་གཟུགས་འཛིན་ཡིད་ངོ་ལྟ་བུ་ལ་མཚོན་ན། དེའི་དམིགས་རྐྱེན་དུ་གྱུར་པའི་གཟུགས་ཡོད་ར་ད། ལགས་སོ་ལགས་སོ། དེ་འདྲའི་ཨ་ནི་གཟུགས་དེའི་སྟེང་གི་མི་རྟག་པ་དེ། ད་དེའི་དམིགས་རྐྱེན་གོ་རེད་མ་རེད་ཟེར་ལབ་པ་ཡིན་ན་ཁོ་དམིགས་རྐྱེན་མ་རེད་ཟེར་གོ་འདུག་བ། ལགས་སོ། ད་དེ་ལས། དེ་ཟེར་གོ་བ་རྒན། གལ་སྲིད་དེ་དམིགས་རྐྱེན་ཨ་ནི་ད་མདོ་སྡེ་ལུགས་གཞི་བཞག་བྱས་ན་ངས་བྱས་ན་དེ་ཡིན་ཆོག་གི་འདུག་དེ་གང་ཡིན་ཟེར་ན། གཟུགས་མི་རྟག་པ་དེ་ལས་ཨ་ནི་གཟུགས་འཛིན་ཡིད་ངོ་དེ་སྐྱེ་གི་འདུག་གཟུགས་དེ་ལས་ཨ་ནི་གཟུགས་འཛིན་ཡིད་ངོ་སྐྱེ་བ་དེ་འདྲ་གི་འདུག་ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས། གཟུགས་མི་རྟག་པ་དེའི་རྣམ་པ་དེ་དེ་འདྲའི་ཡིད་ངོ་དེ་ལ་ཤར་གི་འདུག་དེ་སོང་ཙང་། གཟུགས་ཀྱི་རྣམ་པ་དེ་གཟུགས་འཛིན་ཡིད་ངོ་དེ་ལ་ཤར་གི་འདུག་དེ་སོང་ཙང་རྒྱུ་མཚན་གཉིས་ཚང་གི་འདུག་ད་རྒྱུ་མཚན་གཉིས་པོ་དེ་ཚང་སོང་ན་དེའི་དམིགས་རྐྱེན་ཡིན་དགོས་འདུག་གང་ཡིན་ཟེར་ན། རྣམ་འགྲེལ་ད་ལྟ་ལེའུ་གསུམ་པའི་ནང་ལ་ཡ་དོན་རིག་གང་ཡིན་སོ་སོར་རིག་མངོན་སུམ་གང་ཡིན་དེ་ཉིད་དུ་དེ་ནི་གང་གི་དོན་རིག་ཡིན། དེ་འདྲ་ལས་ཡིན་གསུངས་པ། ད་དེ་འདྲ་ལས་ཡིན་གསུངས་ཡོང་དུས་དེ་ལས་སྐྱེས་ཤིང་དེ་དང་འདྲ་བའི་ཕྱིར་ཟེར་ཏེ། ཨ་ནི་དམིགས་རྐྱེན་ད་ག་རེ་ཟེར་རེད། འཇོག་བྱེད་ད་རྒྱུ་མཚན་ཡོད་ན་མེད་ན་དེ་ཆགས་བསྡད་པ་ར། དེ་སོང་དེའི་རྒྱུ་མཚན་གཉིས་པོ་དེ་ཚང་དགོས་འདུག་ག་གཅིག་དེ་རེད། གཅིག་དེ་རེད། ཡ་ཡ། ད་དེ་ནས་ད་ལྟ་རྒན་གྱི་དེ་ད་སྐབས་འདིར་བསྟན་གྱི་དཔེར་ན་ཡིད་ངོ་དེ་ ཁ་ཚ་དེ་ཤེས་དགོས་མ་རེད་སོང་ར། དེ་ཤེས་དགོས་མེད་ན་གཟུགས་ཤེས་པ་ནི་རྣམ་གཉིས་ཏེ། མིག་དང་ཡན་ལག་བརྟེན་པའོ་ཞེས་པའི་ཨ་ནི་གཞུང་དེ་ཆོས་ཅན། རང་གི་བསྟན་བྱའི་ཨ་ནི་གཙོ་བོ་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པས་ཞེས་པའི་དེ་འདྲའི་སྦྱོར་བ་དེ་སྦྱོར་བ་ཡང་དག་ཆགས་ཀྱི་རེད་ཆགས་ཀྱི་མ་རེད། གལ་སྲིད་དེ་འདྲའི་ཆགས་ཀྱི་ཡོད་པའི་དབང་དུ་བཏང་ན་ཤིན་ལྐོག་ཆགས་འགྲོ་འདུག་མི་འདུག་དེ་རེད། ད་དང་པོ་དེ་ཡིན་ད་གིན། དམིགས་རྐྱེན་དཔེར་ན་ད་གཟུགས་འཛིན་ཡུལ་ངོ་ལྟ་བུ་དམིགས་རྐྱེན་དུ་གྱུར་པའི་གཟུགས་དེ་དང་མི་རྟག་པ་ལ་སོགས་པ་གཟུགས་འཛིན་ཡུལ་ངོའི་དམིགས་རྐྱེན་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་མ་རེད་ཟེར་གྱི་ཡོད། ག་རེ་རེད་ཟེར་ན། གཟུགས་འཛིན་ཡུལ་ངོ་གི་དམིགས་རྐྱེན་ཡིན་ན་གཟུགས་འཛིན་ཡུལ་ངོ་ལ་རྣམ་པ་གཏོད་ནུས་ཀྱི་གཞི་མཐུན་སྐྱེ་དགོས་རེད་བ། རྒྱུ་ཙམ་གྱིས་འགྲིག་མ་རེད་ཟེར་གྱི་ཡོད་ཀྱི་ཡིན་རེད་བ། དེ་འདི་ད་ལྟ་གང་གི་རྣམ་འགྲེལ་གསུངས་དུས་སྐབས་སུ་ལ་གཙོ་བོ་ཨ་ནི་ག་རེ་ཟེར་ན། ཡུལ་གྱི་རྣམ་པ་གཏོད་ནུས་ཀྱི་ཨ་ནི་ག་རེ་ཟེར་ན་གཟུགས་ཅིག་ཡིན་དགོས་རེད་ཟེར་གྱི། གཉིས་པ་དེ་ད་ལྟ་རྒན་གྱིས་རྟགས་བཀོད་སོང་བ། ཁ་སང་ཟེར་བ་ནང་བཞིན་རེད་ད། ཁོ་བསྒྲུབ་བྱ་ཁོ་རང་ཤིན་ལྐོག་གི་མེད་འོས་དུས་སྐབས་སུ་ལ་ཤིན་ལྐོག་སྒྲུབ་བྱེད་ཀྱི་རིགས་པ་ཁོ་རང་མ་ཡིན་གཞི་མ་གྲུབ་པ་རེད་ད། བསྒྲུབ་བྱ་ཁོ་རང་ཤིན་ལྐོག་མ་ཡིན་ཙང་དེ་གཏན་ཚིགས་ཁོ་རང་ཨ་ནི་ག་རེ་སྒྲུབ་བྱེད་ཀྱི་རིགས་པ་ཁོ་རང་མ་རེད་བ་ད། ཁ་སང་ང་ཚོ་ཨ་ནི་ག་རེ་ཟེར་ན་ལྷ་ལྡན་མ་གིས་བཤད་སོང་བ་དེ་དང་གཅིག་པ་རེད་ད། དེ་ཙམ་གྱིས་ཁྱབ་པ་མི་འདུག་ཟེར་དགོས་རེད་ད། ཡ་འོ་ལགས་སོ། ད་འདི་ང་ཚོ་རྗེས་ལ་ཡིན་ད། རྒན་ལགས་རྣམ་པ་གཉིས། ཨ་ནི་རྒན་ལགས་ཡིན་ད། ངས་དྲི་བ་ཕུལ་ན་འགྲིག་འདུག་ད་ད་ལྟ་རྒན་གྱིས་དེ་གསུངས་འདུག་བ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་སྐྱེས་པའི་གནས་སྐབས་སུ་གཟུགས་འཛིན་ཡིད་མངོན་སྐྱེ་གི་མ་རེད། ལགས་སོ་ལགས་སོ། རེད་བ། གཟུགས་འཛིན་ཡིད་མངོན་དེ་ག་དུས་སྐྱེ་གི་རེད་ཟེར་དུས་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་སྐྱེ་གི་རེད། ད་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་ངས་གོ་སྟངས་ནོར་དེ་ཡིན་ན་ཧ་གོ་མ་སོང་། ད་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་དང་མཉམ་དུ་དུས་མཉམ་དུ་སྐྱེ་གི་མ་རེད། མི་སྐྱེ་དེ་གཟུགས་འཛིན་དབང་མངོན་སྐྱེ་བའི་གནས་ཁོ་རང་གི་རྒྱུ་མ་ཚང་མེད་པ་ཚང་དེ་ཡོད་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར། དེའི་གནས་སྐབས་སུ་སྐྱེ་ཐུབ་ཀྱི་མ་རེད་ཟེར་འདྲ་བོ་དེ་འདྲ་ཅིག་གསུངས་སོང་བ། ག་རེ་ཟེར་ག་རེ་ཟེར་གིན། འོ་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་སྐྱེ་བའི་གནས་སྐབས་སུ། དེ་ལ་མ་རེད་གིན། ཨ་ནི། ད་ལྟ་གཟུགས་འཛིན་དབང་མངོན་སྐད་ཅིག་ད་ལྟ་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་སྐྱེ་རེད་བ། ད་ལྟ་པད་མ་སྐྱེ་བའི་གང་ཟག་ཅིག་འདུག་བ། དུས་མཉམ་དུ་སྐྱེ་མི་ཐུབ་དེ། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་པད་མ་སྐྱེ་མཁན་གང་ཟག་དང་ངས་ད་ལྟ་དགག་ཡ་དེ་རེད་ད། པད་མ་སྐྱེ་བའི་གང་ཟག་དང་དང་པོ་དབང་མངོན་སྐྱེ་ཐ་མ་ལ་ཡིད་མངོན་ཁོ་ན་སྐྱེ་བའི་གང་ཟག་གཉིས་འདུག་བ། འོ་ད་དེའི་སྐོར་དུ་ག་རེ་ལབ་རེད། དཔེར་ན་དང་པོ་གཟུགས་འཛིན་དབང་མངོན་སྐྱེ་རེད་བ། དེ་དགག་མི་དགོས། ངས་རྒྱུ་ངས་དེ་ལབ་རྒན་ཁྱེད་རང་གིས་ད་ལྟ་འདི་ཚོད་མ་ཚང་མེད་པའི་རྒྱུ་ལ་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ཡ་དེ་ངས་ད་གིན་གྱི་བཤད་ཡ་དེ་རྒན་དེར་ཡང་རྒན་གྱིས་ཡག་པོ་གསན་ཡ་ས་མ་རེད། ད་གཟུགས་འཛིན་དབང་མངོན་སྐད་ཅིག་དང་པོའི་གནས་སྐབས་སུ་གཟུགས་འཛིན་ཡིད་མངོན་སྐྱེ་མི་ཐུབ་རྒྱུ་མཚན་ག་རེ་བཤད་ཀྱི་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་གིས་ཨ་ནི་རྐྱེན་གསུམ་ཚོགས་ཡོད་མ་རེད་བ། ག་རེ། ང་ཚོ་རྐྱེན་གསུམ་མ་དཔེར་ན་རྐྱེན་གསུམ་མ་ཚོགས་པ་ཤོག་མ་ཚོགས་པ་ལ། རྐྱེན་གསུམ་དེ་ཨ་ནི། ཁོ་དཔེར་ན་བུམ་པ་ལྟ་བུ་བུམ་པ་སྐད་ཅིག་གཉིས་པ་དེ་གིས་བུམ་པ་སྐད་ཅིག་གཉིས་པ་ཟེར་ན་མི་འདུག་དེ་འདྲའི་གིས་ཨ་ནི་བུམ་འཛིན་ཡིད་མངོན་སྐད་ཅིག་དང་པོ་ཟེར་ན་མི་འདུག་དེ་ལ་ཨ་ནི་རྐྱེན་བྱེད་ཡ་འདུག་བ། རྐྱེན་དམིགས་རྐྱེན་བྱེད་ཡ་འདུག་བ། དེ་བྱེད་པ་ཡོད་པ་ནང་བཞིན་གྱི་ཨ་ནི་བུམ་པ་སྐད་ཅིག་དང་པོ་ལྟ་བུ་དེ་གིས་གཟུགས་འཛིན་ཡིད་མངོན་དབང་མངོན་དང་དུས་མཉམ་དུ་སྐྱེ་ཡ་གཟུགས་འཛིན་ཡིད་མངོན་ལ་རྐྱེན་བྱེད་མི་ཐུབ་པ་ག་རེ་བྱས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ར་དེ་མ་ཐག་རྐྱེན་སྔོན་དུ་འགྲོ་དགོས་ར། ད་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་རྩ་ནས་སྔོན་དུ་མ་འགྲོ། དབང་མངོན་སྐད་ཅིག་དང་པོ་སྔོན་དུ་དེ་མ་ཐག་རྐྱེན་སྔོན་དུ་མ་འགྲོ་བ་རྩ་ནས་འགྲོ་ཡ་ཅིག་ཡོད་མ་རེད། དེ་མ་ཐག་རྐྱེན་ངེས་པར་དུ་གཟུགས་འཛིན་ཡིད་མངོན་སྐྱེ་བར་བྱེད་པ་ན་ངེས་པར་དུ་གཟུགས་འཛིན་དབང་ཤེས་ཀྱིས་དེ་མ་ཐག་རྐྱེན་སྔོན་དུ་འགྲོ་བའི་སྒོ་ནས་སྐྱེ་དགོས་ར། དེ་རྣམ་འགྲེལ་ནས་འགྲོ་སོང་བ། དེ་ཕྱིར་ག་རེ་དེ་མ་ཐག་རྐྱེན་ལས་བྱུང་སྐྱེ་ཟེར་དེ་མ་ཐག་རྐྱེན་སྔོན་དུ་འགྲོ་བ་ལ་སྐྱེ་དགོས་ཀྱི་རེད་ཟེར། ལགས་སོ། མའིག་དེ་ག་དཔེར་ན་གཟུགས་འཛིན་སྔོ་འཛིན་དབང་མངོན་སྐད་ཅིག་དང་པོའི་སྐབས་སུ་ལ་སྔོ་འཛིན་ཡིད་མངོན་གྱི་དེ་མ་ཐག་རྐྱེན་སྔོན་དུ་ཁོ་རང་མ་སོང་བ་ཡིན་ན་སྐྱེ་ཡོད་མ་རེད་ཟེར། འོ་དེ་ཤོད་ཀྱི། ད་ཅིག་ག་རེ་ཡོད་ཟེར་ན་རོ། དཔེར་ན་གཟུགས་འདི་ལ་ལྟ་བཞིན་པའི་གནས་སྐབས་སུ་རོ། ད་གཟུགས་འདི་ལ་ལྟ་བཞིན་པའི་གནས་སྐབས་སུ་འདི་འདྲས་ཀྱི་མིག་འདི་ལ་ལྟ་བཞིན་པའི་གནས་སྐབས་སུ་ཨ་ནི་གཟུགས་འཛིན་ཡིད་མངོན་ཅིག་སྐྱེ་གི་ཡོད་རེད། གཟུགས་འཛིན་རྟོག་པ་ཅིག་སྐྱེ་གི་ཡོད་རེད་བ། ད། གཟུགས་འཛིན་རྟོག་པ་ཟེར་བ་སྐྱེ་ཆོག་སྐྱེ་ཆོག་རེད་བ། ད་དེ་སྐྱེ་འོང་དུས་ཨ་ནི་ད་ལྟ་ཨ་ནི་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་ཟེར་ཡ་དེ་ཁས་ལེན་གི་རེད་ལེན་མ་རེད། ཁས་ལེན་དང་ལེན་དེ་ནི་ཁོ་སངས་རྒྱས་ཀྱིས་གསུངས་ཡིན་དེ་ཁས་མ་ལེན་དེ་རེད་གང་འགྲོ། འོ་ད་དེ་ཡིན་དུས་ཨ་ནི་དེ་ཉིད་ཨ་ནི་ད་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་ཟེར། སེམས་ཅན་དང་ནི་རྣམ་པར་ཤེས་པ་རྒྱུན་རེ་རེ་ཟེར་དེ་ང་ཚོ་གི་དཔེར་ན་ཚད་མ་རྣམ་འགྲེལ་དེ་སྣང་ཚུལ་དབང་ག་གནས་ཚུལ་དུ་བྱས་ཙང་ན་སེམས་ཙམ་རྣམ་བདེན་པ་ལྟར་དུ་ཁས་ལེན་གྱི་ཡིན་གསུངས་རེད་བ། ལགས་སོ། དེ་ཡང་ནི་ཀུན་མཁྱེན་མུས་པ་ཀྱང་རྣམ་བདེན་པ་ནང་ནས་གཟུགས་འཛིན་གྲངས་མཉམ་པ་ལྟར་དུ་ཁས་ལེན་གྱི་ཡིན་གསུངས་རེད། དེ་ཡིན་དུས་ཤེས་པ་དེ་དུས་མཉམ་དུ་མང་པོ་སྐྱེ་ཡ་ཡོད་རེད་ལ། དེ་ཡིན་ཙང་ན་ཡིན་གཅིག་མིན་གཅིག་ད་ལྟ་རྣམ་པར་ཤེས་པ་རེ་རེ་ཟེར་འགྲོ་དེ་ང་ཚོ་ཨ་ནི་ག་རེ་ཟེར་ན་གལ་ཡོད་མ་རེད་ཟེར་སྐད་ཆ་རེད། ཨོ་ལགས་སོ། གཟུགས་འཛིན་གྲངས་མཉམ་པ་དང་རྣམ་པ་དེ་མང་པོ་སྐྱེ་ཆོག་གི་རེད་ཟེར། ད་ང་རྒན་ལ་དྲི་བ་ལས་སླ་པོ་ཅིག་བཏང་གི་ར། ད་ཚང་མ་གོ་བསྡུར་ཅིག་ཨ་ནི་ད་ང་རྒན་གྱིས་ཨ་ནི་ཡུལ་ངོ་ཡོད་པར་སྒྲུབ་ཟེར་ར། ཨ་ནི་ད་དང་པོ་ད་ང་ཚོ་གདན་ས་ཁག་ལ་ཕེབས་དུས་ཀྱི་ཨ་ནི་ཚན་རིག་མཁས་པ་མང་ཆེ་ཤོས་ད་དཔེ་ཅིག་ང་མཐོང་ཡ་ལ་ཨ་ནི་20་ལྷག་ཅིག་འདུག་ར། ད་དེ་ཚང་མ་གིས་ཨ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ཟེར་ན། ཨ་ནི་ང་ཚོ་ཤེས་པ་ཡོད་ཡུལ་ངོ་ཡོད་ཟེར་ད་ལབ་ཀྱི་ཡོད་རེད་བ་ར། ད་ཚན་རིག་རྒན་དམ་པ་ཚོ་མང་པོ་ཅིག་གིས་ཟེར་ཟེར་ན། ཨ་ནི་ཚན་རིག་ཤེས་པ་ཁོ་ཚོ་ཡོད་ན་འགྲིག་གི་འདུག་ཟེར། ཡག་པོ་རེད་ཟེར། ཡིན་ན་ཡང་ད་ལྟ་བར་དུ་ཨ་ནི་དབང་རྩ་གི་ཨ་ནི་འགྲོ་སྟངས་དང་ཨ་ནི་བརྡ་ལན་འགྲོ་སྟངས་ཐོག་ནས་ཨ་ནི་ང་རང་ཚོ་དགོས་ཡ་གང་ཡིན་པ་དེ་ཨ་ནི་བྱ་བ་ཏག་ཏག་བྱེད་ཐུབ་ཀྱི་རེད་ཟེར། ད་ཤེས་པ་ཡོད་ན་ཡག་པོ་ཡོད་རེད་ཟེར་དེ་ལབ་ཀྱི་ཡོད་ར། ད་ང་ཚོས་ཨ་ནི་ཤེས་པ་ཡོད་རེད་ཡུལ་ངོ་ཡོད་རེད་ལབ་ཀྱི་ཡོད་ར། ད་ཡོད་རེད་ཟེར་མ་ཡིན་པ་ད་ལྟ་འདི་ཨ་ནི་རྒན་གྱིས་ཡུལ་ངོ་ཡོད་རེད་ཟེར། ད་དེ་གཞན་དུ་བཀོད་རྒྱུ་མ་རེད། ད་ཨ་ནི་དངོས་བརྗོད་རེད་ཟེར། ད་ཡུལ་ངོ་ཡོད་པའི་ཨ་ནི་རྒྱུ་མཚན་ཡང་དག་ཅིག་ད་ཨ་ནི་མཚན་ཉིད་པ་ཡིན་པ་སོང་ཙང་ཨ་ནི་དེའི་ཡུལ་ངོ་སྒྲུབ་པའི་ཨ་ནི་སྒྲུབ་བྱེད་ཀྱི་རྟགས་ཡང་དག་ག་རེ་ཟེར་དེ་གསལ་པོ་གསལ་རྐྱང་ཅིག་ར་བར་བར་མ་བཤད་ཅིག་ད་ཨ་ནི་ཤེས་པ་ཡོད་པ་དེ་ཨ་ནི་རྒྱུ་མཚན་ཡང་དག་ཅིག་ ཤེས་པ་སྒྲུབ་བྱེད་ཀྱི་རྟགས་ཡང་དག་དེ་ག་རེ་དེ་གསལ་པོ་གསལ་རྐྱང་ཅིག་ཨོ་ལགས་སོ་ལགས་སོ། ཡིད་མངོན་ཡོད་པའི་སྒྲུབ་བྱེད་དེ་ངས་ད་ལྟ་དྲན་པའི་རྟགས་ལ་རང་རིག་སྒྲུབ་པ་དེ་ད་ག་རེ་བཤད་ཡོད་རེད་བ། སྤྱིར་བཏང་གི་ཨ་ནི། ང་ཚོ་བསྟན་ཏོ། རྒན། ཨོ། ད་ཡིད་མངོན་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་ཟེར་ན་རྟགས་འདྲ་མ་ནི་རྒྱུ་མཚན་འདྲ་མ་ གཏན་ཚིགས་བཀོད་དགོས་རེད་བ། འགྲིག་འགྲིག་འགྲིག་ཨོ་བཀོད་ཆོག་བཀོད་ཆོག་འགྲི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 ག་འདུག་ད་ཤེས་པ་ཡོད་པའི་སྒྲུབ་བྱེད་ཀྱི་རྒྱུ་མཚན། དེ་ཚོ་ལས་སླ་པོ་རེད་བ་དེ། མེད་པ་ཡིན་ན་གནོད་བྱེད་དེ་འདྲ་ཅིག་ཡོད་རེད་ང་ཚོ་ག་དུས་ཡིན་ན་ཚད་མ་དེ་རེད་དེ་དེ་གི་རྒྱུ་མཚན་བཀོད་མ་ཐུབ་ལ་དེ་གང་འགྲོ། དཔེར་ན་རེད་བ། སྤྱིར་བཏང་གི་ཚན་རིག་པ་ཟེར་རེད་མ་སྤྱིར་བཏང་ང་ཚོ་ཚན་རིག་པ་གི་དེ་ལས་ཀྱང་བླངས་ཡོད་རེད་བ། ཡིན་ན་ཡང་ཚན་རིག་པ་གི་ཏག་ཏག་གི་དེ་ཁོ་རང་ཚོ་ངོ་དབང་པོའི་གི་མངོན་སུམ་མཐོང་མ་གཏོགས་ཞེ་དྲག་ཁས་ལེན་མེད་པ་རེད་བ། ད་དེ་དོ་ད་ང་ཚོ་ཞོར་འཕྲོས་འདྲ་བ་ཁྱེར་ངས་དེ་ལས་བ་ད། གཟུགས་སོགས་ཨ་ནི་ག་རེ་ཟེར། གཟུགས་སོགས་ཡུལ་ལྔ་པོ་ཆོས་ཅན། གཟུགས་སོགས་ཡུལ་ལྔ་པོ་གསལ་བར་སྣང་བའི་གི་ཨ་ནི་ག་རེ་ཤེས་པ་ཆོས་ཅན་ད་བ་མྱོང་བ་ཡོད་དེ་དྲན་པ་ཡོད་པའི་ཕྱིར། ཨོ་ད་དེ་འདྲའི་གི་རྟགས་ལ་བརྟེན་ནས་ཡིད་མངོན་གྲུབ་ཐུབ་ཀྱི་རེད་ཟེར་གྱི་ཅི་རེད་བ་དེ། མ་རེད། ད་ང་ཚོ་རང་རིག་སྒྲུབ་སྟངས་དང་དྲན་པ་གཅིག་པ་གཅིག་ཏུ་འགྲོ་ཆོག་གི་རེད། ཤེས་པ་ཡོད་པ་ཅིག་ ཤེས་པ་ཡོད་པ་དེ་རེད་བ། ཤེས་པ་ཡོད་པ་སྒྲུབ་བྱེད་བྱས་ནས་རིགས་པ་ཡག་པོ་ཅིག་བཀོད་དང་ཨ་ནི་རྒྱུ་མཚན་ཡག་པོ་ཅིག་བཀོད་དང་། ཤེས་པ་མེད་པ་ཡིན་ན་ནི། ཤེས་པ་ཡོད་པ་དེ་ང་ཚོ་ཤེས་པ་འདི་ནས་ཨ་ནི་ཕྱི་མ་འགྲོ་བ་དང་ཕྱི་མ་འདི་ནས་འགྲོ་བ་དེ་ཤེས་པ་ཡོད་པའི་རྒྱུ་ནི་ང་ཚོ་གི་ད་ལྟ་བར་དུ་ཨ་ནི་རྣམ་འགྲེལ་གྱི་ཨ་ནི་ག་རེ་ཟེར་ན་ཤེས་པ་སྔ་ཕྱིའི་སྒྲུབ་བྱེད་རིགས་པ་དེ་ལ་དེ་སྟེར་བ་ད་ངས་ད་ལྟ་དེ་བཀོད་པ་རེད་བ། ངས་ཤེས་པ་ཡིན་ངས་སྒྲུབ་པ་བཀོད། ཤེས་པ་ཡོད་པ་སྒྲུབ་དེ་ལ་ཡ་ངས་བཀོད་སྐྱེ་བ་ཕྱི་མ་གཞན་སྒྲུབ་དགོས་རེད། ངས་བཀོད་ངས་བཀོད། ཤེས་པ་ཕྱི་མ་ཐོབ་པའི་རིག་པ་ཆོས་ཅན་རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། ད་དེ་ལས་ལྷག་པ་གྱི་ཤེས་པ་སྔ་ཕྱི་ཡི་སྒྲུབ་བྱེད་རིགས་པ་དེ་ལས་ལྷག་པའི་རིགས་པ་ཡོད་པ་གྱིས་སྒྲུབ་ཡ་གྱི་ད་རྣམ་འགྲེལ་ལ་བཙལ་སོང་རག་གི་མ་རེད་ཤོར། ལགས་སོ། ཨ་ནི་ད་རྒན་ལགས། ལགས་སོ་ལགས་སོ། རྒན་ལགས་གྲོགས་ཀྱི་བཀོད་ཆོག་ཅིག་ཨ་ནི་རྒན་ལགས་ཀྱིས་ད་ནང་འདི་མངོན་སུམ་དེ་ལ་སྣང་ལ་མ་ངེས་པའི་བློ་མེད་པ་བྱས། མངོན་སུམ་ཐམས་ཅད་ཕ་གིའི་མངོན་སུམ་གྱིས་གང་སྣང་བ་དེ་ངེས་དགོས་པ་ཟེར་འགྲོ་ཅིག་གསུངས་འདུག་རེད། ཨོ་དེ་མ་རེད། དེ་ད་ནི་དོན་གྱི་རང་ངོ་བོ་ཅན་ག་ཚོད་བདག་ཉིད་མངོན་སུམ་ཡིན་པ་ལ་མ་མཐོང་ཆ་ཅན་ཅིག་ཤོས་ཡོད་ཟེར་ཏེ་ཁུངས་དྲངས་ནས་ཅིག་གསུངས་སོང་བ་དེ། དེ་ལོ་མ་རེད། ངས་ག་རེ་གསུངས་ཟེར་ན་རོ། གང་དང་གང་དང་། ངས་ག་རེ་ལབ་རེད་ཟེར་དུས་སྐབས་སུ་ལ། མངོན་སུམ་དེ་ཉིད་ལ་རོ། སྣང་ལ་མ་ངེས་ངོ་བོ་གཅིག་པའི་མངོན་སུམ་གཅིག་ཡོད་རེད་ཟེར་རོ། དེ་ཚང་གི་ད་མངོན་སུམ་དེ་གའི་ཤེས་འབྱུང་གི་ང་ཚོ་དཔེར་ན་རྟོག་པ་དྲངས་ཐུབ་མཁན་མངོན་སུམ་གཅིག་དང་། ངེས་ཤེས་དྲངས་ཐུབ་མཁན་མངོན་སུམ་གཅིག་དང་དྲངས་མ་ཐུབ་མཁན་མངོན་སུམ་རྣམ་པ་གཉིས་ཡོད་རེད་ཟེར། དེ་ཡིན་དུས་རྣལ་འབྱོར་མངོན་སུམ་བློ་ཡིན་ན་ཤེས་ཚུལ་ངེས་ཤེས་དྲངས་ནུས་པའི་ཁྱབ་རེད། ད་ནུས་པའི་ཁྱབ་རེད་མ་ཡང་དྲངས་དགོས་ངེས་མ་རེད། ཡང་རྣམ་མཁྱེན་གྱི་ཁུངས་ཉེན་ཁ་ཡོད་རེད། ང་ཚོ་རྩོད་པ་རྩོད་པ་དེ། དེ་ཡིན་དུས་སྐབས་སུ་དྲངས་ནུས་པའི་ཁྱབ་རེད་ཟེར་ཡ་རེད་བ། ད་ཁྱབ་རེད་ཟེར་གང་ལྟར་ད་གང་ལྟར་ཨེ་ནི་ནུས་པའི་ཁྱབ་རེད་ཟེར་བ། དེ་ཡིན་དུས་སྣང་ལ་མ་ངེས་ངོ་བོ་གཅིག་པ་དེ་ཚང་གི་ཤེས་འབྱུང་གི་རྟོག་པ་དྲངས་མི་ནུས་པའི་རྒྱུ་མཚན་ལས་ད་དེ་རེད་མ་གཏོགས་མངོན་སུམ་ཁོ་རང་ལ་ངེས་པ་ཡོད་མ་རེད་ཟེར་མཁན། འོ་ད་དེ། ཤེས་པ་རེད་ཟེར་ད། ཤེས་ཀྱི་རེད་ཟེར་ད་རྟོགས་ཀྱི་རེད་ཟེར་ང་རྟོགས་ཀྱི་རེད་ཟེར་ད། ད་འདི་འདྲ་ད་འདི་ཟེར་ད། ད་དེ་བྱེད་དུས་ཙམ་པ་དོན་གྱི་རང་ངོ་བོ་ཉིད་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་ད་མ་མཐོང་ཆ་ཅན་ཅིག་ཤོས་ཡོད་ཟེར་དེ་གི་དངོས་མཐོང་མངོན་སུམ་དེ་གི་གང་མཐོང་བ་དེ་རྟོགས་ཀྱི་རེད། ད་རྟོགས་པ་ཡིན་ན་ཡང་གེ་གི་ངེས་པ་དྲངས་ཐུབ་ཀྱི་མ་རེད། ངེས་པ་དྲངས་ཐུབ་ཀྱི་མ་རེད། དེ་བྱེད་དུས་ཙམ་པ་དཔེར་ན། བུམ་འཛིན་མངོན་སུམ་འདྲ་པོ་ཅིག་བཞག་པ་ཡིན་ན། བུམ་པའི་མངོན་སུམ་བུམ་འཛིན་མངོན་སུམ་དེ་གིས་བུམ་པའི་མི་རྟག་པ་དང་བུམ་པའི་བྱས་པ་ལ་སོགས་པ་ཐམས་ཅད་རྟོགས་ཀྱི་རེད། ལགས་སོ་ལགས་སོ་ལགས་སོ། ཡིན་ན་ཡང་རྗེས་སུ་ག་རེ་ཟེར་ན་ཨ་ནི། བུམ་པའི་མི་རྟག་པ་དང་བུམ་པའི་བྱས་པ་ལ་སོགས་པ་རྟོགས་པའི་དྲན་པ་དེ་འདྲེན་ཐུབ་ཀྱི་མ་རེད། ད་བུམ་འཛིན་མངོན་སུམ་དེ་གིས་བུམ་པ་དེ་དྲན་པའི་དྲན་པ་དེ་ཁོས་འདྲེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དེ་བུམ་འཛིན་མངོན་སུམ་ལ་སྐྱེ་རིགས་ཡོད་རེད་བ། འདྲེན་ཐུབ་མཁན་ཡོད་རེད་མ་ཐུབ་མཁན་ཡོད་རེད། བུམ་འཛིན་མིག་ཤེས་རྟོགས་མཁན་དེ་གིས། བུམ་འཛིན་མིག་ཤེས་ལ་བློ་ཡི་རྟོགས་མཁན་ཡིན་པ་ལ་སྐྱེ་རིགས་ཡོད་རེད། དཔེར་ན་ང་ཚོ་ལ་ཡེ། ཚད་མའི་སྟོབས་ཀྱིས་ངེས་པ་རྙེད་དང་གི་ཡོད་རེད་བ་ད། འོ་དེ་སྐྱེ་བར་སྐྱེ་རིགས་ཡོད་རེད། ངས་ག་རེ་ཟེར་བུམ་འཛིན་མིག་ཤེས་ན་ཚད་མ་ཡིན་པས་ཁྱབ་ལོ་ཟེར་བ། རྟོག་པ་དྲངས་མཁན་གཅིག་དང་མ་དྲངས་རྣམ་པ་གཉིས་ཡོད་རེད། ད་བུམ་འཛིན་མངོན་སུམ་དེ་ད་བུམ་འཛིན་མངོན་སུམ་དེ་ལ། དཔེར་ན་ངས་དཔེ་རྒྱག་གིན་རོ། ད་ཡིན་ད་ཡིན་ད། ཡིད་གཟུགས་ལ་ལྷག་པ་འཆར་བའི་ཚེ་སྒྲ་འཛིན་ཉན་ཤེས་ཀྱི་འདུག་རྒན་ལགས་ངས་རྡོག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 ་ ལགས་སོ་ལགས་སོ་ལགས་སོ། འགྲིག་སོང་འགྲིག་སོང་། ད་བུམ་འཛིན་མིག་ཤེས་ད་ནི་སྣང་ལ་མ་ངེས་བློ་མ་ཡིན་པ་འདྲ་བྱེད། ད་བུམ་འཛིན་མིག་སྣང་ལ་མ་ངེས་པའི་བློ་མ་ཡིན་པ་བྱེད། ད་དེ་ངས་ད་ཁྱད་པར་བྱེད་ཆོག་བུམ་འཛིན་བུམ་པ་ཏུ་ངེས་པའི་དབང་པོའི་མངོན་སུམ་དེ་གིས་བུམ་པ་དྲན་པའི་དྲན་པ་དེ་འདྲེན་ཐུབ་མཁན་ཅིག་འདུག་བ། དེ་འདྲེན་ཐུབ་མཁན་ཅིག་ཡོད་པ་ཡིན་ན། ད་གིན་ཡིད་མངོན་ཡོད་པའི་ཁུངས་འདྲ་པོ་དེ་ལ་ག་རེ་ཟེར་ན་དྲན་པ་འདུག་བ། འགྲོ་གི་འདུག་བ། ཕྱིས་སུ་དྲན་པ། ཕྱིས་སུ་དྲན་པ་འདུག་བ། རེད་རེད། དེ་ཅི་རེད་ཙམ་པ་བུམ་པ་ངེས་པའི་མིག་ཤེས་དེ་གིས་བུམ་པ་རྟོགས་པའི་མིག་ཤེས་དེ་གིས་ཕྱིས་རྗེས་སུ་དྲན་པ་དྲན་ཐུབ་པ་ཡིན་ན། དྲན་པ་དེ་ཡོད་པའི་དབང་གིས་ཡིད་མངོན་ཡོད་པ་སྒྲུབ་ཐུབ་ཀྱི་མི་འདུག་བ། ག་རེ་ཟེར་ན་ཁོ་ཡིད་མངོན་དེ་འདྲེན་བྱེད་ལ་ངེས་པར་དུ་མ་གཏོགས་དྲན་པ་དེ་འདྲེན་བྱེད་ལ་ངེས་པར་དུ་ཡིད་མངོན་དགོས་ཀྱི་མི་འདུག་བ། ཨོ་ངེས་པར་དུ་ཆོག་པ་ཡོད་མ་རེད། དགོས་མི་འདུག་མི་དགོས་ན་དྲན་པ་རྟགས་སུ་བཀོད་ནས་ཡིད་མངོན་དུ་སྒྲུབ་ཐུབ་ཀྱི་མི་འདུག་ཨ་ཟེར་བ། ཨོ་ལ། དྲན་པ་རྟགས་སུ་བཀོད་ནས་ཡིད་མངོན་དུ་སྒྲུབ་ཐུབ་ཀྱི་མི་འདུག་ཨ་ཟེར། སྒྲུབ་ཐུབ་སྒྲུབ་ཐུབ། ཁྱབ་པ་མི་འདུག་ཨ་ཟེར། ཁྱབ་པ་མི་འདུག་ཨ་ཟེར། ཁྱབ་པ་ཡོད། ག་རེ་ཟེར་ན་རྒན་རོ། ངེས་པར་དུ་དགོས་ཀྱི་མི་འདུག་ག་རེ་ཟེར་ན་རོ། ད་རྒན་ལ་འདི་ཁོང་ཕུལ་ཤག་དབང་མངོན་སྐྱེས་བུ་གིས། ཁྱེད་ཡིན་ད། ལགས་སོ། ཨ་ནི་ཁྱེད་ ཨོ་ལགས་སོ། ད་ལྟ་རྒན་དྲི་བ་དེ་གཅིག་པ་གཅིག་པ་འདྲ་བོ་རེད་ཤག་ད་ལྟ་རྒན་ད་ཡིད་མངོན་དེ་ནི་ཤེས་དགོས་མ་རེད་ཟེར། དངོས་སྟོབས་རིགས་པ་ག་རེ་འགྲོ་གི་རེད་ཟེར་ན་ཨ་ནི་དྲན་པའི་རྟགས་ཀྱིས་འགྲོ་གི་རེད་ཟེར་རོ། ད་ཡིད་མངོན་བཤད་ཚུལ་བྱས་པ་ཡིན་ན་ཨ་ནི་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ། དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་བཤད་དགོས་རེད་ཟེར་རོ། ད་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་བཤད་པའི་དུས་ཙམ་པ་ད་དུས་མཉམ་དུ་བཤད་ཡ་ཡིད་མངོན་དེ་ག་རེ་དཔོག་གི་རེད་ཟེར་ན་ཤུགས་སུ་ཨ་ནི་དུས་ཕྱིས་དྲན་པ་དེ་དཔོག་ཐུབ་ཀྱི་རེད་ལ་རོ། ད་ང་ཚོ་གི་ཕར་བཤད་པའི་དུས་ཙམ་པ་དུས་ཕྱིས་དྲན་པ་དེ་གི་ཡིད་མངོན་དུ་དཔོག་མི་ཐུབ་པ་ག་རེ། དུས་ཕྱིས་དྲན་པ་དེ་ དབང་མངོན་དེ་གིས་འདྲེན་གི་འདུག་བ་ལ། ད་དབང་མངོན་སྐད་ཅིག་གཉིས་པ་དེ་གིས་འདྲེན་གི་འདུག་བ་ཟེར་ན། དབང་མངོན་སྐད་ཅིག་གཉིས་པ་གཅིག་པོ་གིས་འདྲེན་གི་མ་རེད་ཟེར། ད་མི་ཕམ་རིན་པོ་ཆེ་གིས་གསུང་ཡག་འདུག་དྲན་པ་ཟེར་ཡག་དེ་ལ་ཡིན་གཅིག་མིན་གཉིས་དབང་མངོན་སྐད་ཅིག་གཉིས་པ་དེ་དང་དུས་མཉམ་དུ་ཡིད་མངོན་གཅིག་ཡོད་དགོས་ཀྱི་རེད། འོ་ཡིད་མངོན་དེ་གིས་གཙོ་བོ་འདྲེན་དགོས་ཀྱི་རེད། འོ་ཡིད་མངོན་དེ་གིས་གཙོ་བོ་འདྲེན་དགོས། དབང་མངོན་སྐད་ཅིག་གཉིས་པ་གིས་འདྲེན་ཐུབ་ཀྱི་མ་རེད་གསུང་གི་འདུག་དེ་ཡིན་ན་རེད་བ། ད་དབང་མངོན་སྐད་ཅིག་གཉིས་པ་དེ་དང་གཅིག་པ་གཅིག་ཀྱང་དབང་མངོན་སྐད་ཅིག་དང་པོ་དེ་གཉིས་ཁོ་ཡུལ་གཞན་ལ་མ་ལྟོས་པ་བྱས། ད་གཟུགས་གཅིག་པོ་ལ་ནི་བུམ་པ་གཅིག་པོ་ལ་ཨ་ནི་ཡིད་གཏད་པའི་ཚེ་ནི་བུམ་པ་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་གྱུར་བ། ལ་ལ་ལ་ལ། སྐད་ཅིག་གཉིས་པ་མ་བྱས་པ་དང་པོ་དེ་གིས་དྲན་པ་འདྲེན་མི་ཐུབ་ག་རེ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། གཙོ་བོ་ཨ་ནི་དྲན་པ་འདྲེན་པ་དེ་ཀུན་མཁྱེན་མུན་པ་རྒྱ་མཚོ་ག་རེ་ཟེར། ཡིད་མངོན་དེ་ལ་ལྟོས་ནས་འདྲེན་དགོས་རེད་གསུངས། སྐད་ཅིག་དང་པོ་དེ་གིས་གཟུགས་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། བུམ་པ། གཟུགས་རྟོགས་ཀྱི་རེད། བུམ་པ་རྟོགས་ཀྱི་རེད་བ། རྟོགས་ཀྱི་རེད་ཟེར། ད་སྐད་ཅིག་དང་པོ་གཅིག་མང་བ་མ་བྱས་ཡ་དེ་བྱས། སྐད་ཅིག་གཅིག་བྱས། ཨོ་ཡ། བུམ་པ་རྟོགས་བྱས་ཡུལ་གཞན་ལ་མ་ཡེངས་པ་བྱས། ཨོ་ཡ་ཡ། རེད་བ། ད་སྐད་ཅིག་གཉིས་པ་ལ་དྲན་པ་མི་འདྲེན་ཡ་ག་རེ་བྱས་སོང་། དེ་བྱས་ཙང་ཁོ་གིས་ནི་གཙོ་བོ་ཡིད་མངོན་དེ་ལ་ལྟོས་དགོས་ཡིན་ཙང་། ངོ་མ་དེ་རེད། གཙོ་བོ་ཨ་ནི་ག་རེ་ཟེར་ན་ཀུན་མཁྱེན་མུན་པ་རྒྱ་མཚོ་མེད་པ་ག་རེ་ཟེར་ན་ཚད་མ་ལེགས་བཤད་སྣང་བ་དང་སྒྲུབ་ཚུལ་ཞིག་དེ་རེད་བ། གཙོ་བོ་ཨ་ནི་ག་རེ་ཟེར་ན་ཡིད་མངོན་ལ་བརྟེན་ནས་ག་རེ་སྒྲུབ་དགོས་རེད་ཟེར། ཡིད་མངོན་གྱི་ཨ་ནི་གཙོ་བོ་ངས་དེ་བཞིན་ས་རེད་དྲན་གྱི་འདུག་རེད་བ། ང་ཚོ་རྟོག་པ་དྲན་པ་བྱེད་པ་ལ་རྩོད་པའི་གི་ཉེར་ལེན་གྱི་ཨ་ནི་འགྲོ་བ་བྱེད་དགོས་ཙང་གཙོ་བོ་ཡིད་མངོན་དེའི་ངོས་ནས་འགྲོ་དགོས་པ་བྱུང་མ་གཏོགས་དེ་འདྲའི་གི་སླེབས་དགོས་ས་རེད་དྲན་གྱི་འདུག་ང་རང་བསམ་ན་རེད་བ། དེ་ཡིན་ས་རེད་དྲན་གྱི་འདུག་ལགས་སོ། ཨ་ནི་ད་ཁྱེད་ཡིན་ད་འདི་རྗེས་ལ་ནི་རྒན་གངས་དཀར་རྩེ་མོ་ལགས་བྱས། དེ་ནི་སློབ་ཕྲུག་རྣམ་པ་ཚོ་ལ་ཕུལ་ཡ་ཡིན། དེ་ང་ཚོ་ཡིད་མངོན་དེ་བཤད་སྐབས་སུ་ཨ་ནི་ཡིད་མངོན་དེ་གང་ཡིན་ཟེར་ན། དཔེར་ན་དུས་གཅིག་ལ་ཨ་ནི་དབང་ཤེས་ལྔ་གིས་རེད་བ་ལ། ད་དཔེར་ན་དུས་གཅིག་ལ་ཨ་ནི་རྣ་བ་གིས་སྒྲ་ཐོས་ལ་སོགས་པ་དབང་ཤེས་ལྔ་གིས་དུས་གཅིག་ལ་ད་སོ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 ་གི་དོན་དེ་ཡུལ་དུ་བྱེད་པའི་ཚེ་ན་རེད་བ་ལ། ཨ་ནི་རྗེས་ལ་ཡིད་མངོན་གྱིས་ཨ་ནི་རྗེས་ལ་དྲན་ཐུབ་ཀྱི་རེད་གསུངས་སོང་། དུས་གཅིག་ལ་དབང་ཤེས་ལྔ་གིས་ཡུལ་དུ་རྟོགས་པ་དེ་རྗེས་ལ་དྲན་ཐུབ་ཀྱི་རེད། དྲན་ཐུབ་པ་དེ་ཨ་ནི་བྱས་ཙང་དེ་འདྲའི་ཞིག་གི་རྟགས་ལ་བརྟེན་ནས་ཡིད་མངོན་དེ་ཡོད་པ་ཧ་གོ་ཐུབ་ཀྱི་རེད་གསུངས་སོང་། ཡིན་ན་རེད་བ་ལ། ཁྱེད་ཚོ་ཡང་ཁྱེད་རང་གིས་ཅིག་གསུངས་སོང་། ཨ་ནི་རང་སྟོབས་ཀྱི་ཚད་མ་དང་དེ་གཞན་ངེས་དང་རང་ངེས་ཚད་མ་ཡོད་རེད་གསུངས་སོང་རེད་བ་ལ། ཡོད་རེད་ཡོད་རེད། རེད་བ་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་གཞན་ངེས་ཚད་མ་དེའི་སྐབས་སུ་ཨ་ནི་འདི་འདྲའི་གསུམ་བཞག་གི་རེད་བས། ཨ་ནི་ག་རེ་ཟ་དང་པོ་བ་དང་ཡིད་མ་གཏད་ལ་ནི་འཁྲུལ་རྒྱུ་ཅན་ནམ་གཞན་ལ་ངེས་ལབ་ཡའི་སྐབས་སུ་དང་པོ་བ་བྱས་ཡིད་མ་གཏད་པ་བྱས་འཁྲུལ་རྒྱུ་ཅན་ཟེར་ནས་གསུམ་བཞག་གི་རེད་བས། ཡང་ན་ཡིད་མ་གཏད་པ་དེ་རྩ་བ་ཉིད་ནས་བཞག་གི་མ་རེད། ཨོ་ད་རང་ངེས་དང་གཞན་ངེས་ཟེར་དེ་འདུག་ལ། ངས་ཨ་ནི་ཕྱི་ནང་ད་དེ་གཙོ་བོ་ག་རེ་བལྟ་དགོས་རེད་ཟེར་དུས་ལ་ད། མངོན་སུམ་དེ་ཉིད་ལ་རང་ངེས་དང་གཞན་ངེས་ཟེར་ཡ་དེ་ད་མངོན་སུམ་དེ་ཉིད་ལ་སྣང་ལ་མ་ངེས་ངོ་བོར་གྱུར་པའི་མངོན་སུམ་དེ་གིས་ཕྱིས་འབྱུང་གི་ངེས་ཤེས་འདྲེན་མི་ནུས་པའི་རྒྱུ་མཚན་ནི་གཞན་ལ་མ་རེད་མ་རེད་མ་རེད། དེ་རང་ངེས་དང་གཞན་ངེས་ཚད་མ་གི་ཁྱད་པར་དེ་གོ་མི་འདུག་ང་ཧ་གོ་གི་ཡོད་ར། ཨོ། རང་ངེས་ཚད་མ་དང་གཞན་ངེས་ཚད་མ་གི་ཁྱད་པར་དེ་གོ་མི་འདུག་ཨོ་ད་དེ་ཡིན་དུས་དེ་རེད། ད་དང་པོ་བ་དང་ཡིད་མ་གཏད་ཟེར་ཡ་དེ་ད་ཁོ་བློ་ལ་བལྟ་ཡ་རེད། ད་ཁོ་ཕྱིས་འབྱུང་ངེས་ཤེས་འདྲེན་ནུས་འདུག་ན་ཁོ་སྣང་ལ་མ་ངེས་ཆགས་འགྲོ་གི་རེད་ལ། མ་འགྲོ་ན་སྣང་ལ་མ་ངེས་ཆགས་གི་མ་རེད། ཨོ་བྱས་ཙང་དང་པོ་ད་སྣང་ལ་མ་ངེས་ལ་གང་ལྟར་གཞན་ངེས། དུས་ཚོད་མི་འདུག་མ་རེད། ཁུ་ཆུ་ཁུ་ཆུ། དང་པོ་བ་དང་ཡིད་མ་གཏད་གསུང་བའི་སྐབས་སུ། དང་པོ་བ་དང་ཡིད་མ་གཏད་འཁྲུལ་རྒྱུ་ཅན་ནམ་གཞན་ལ་ངེས། གཞན་ངེས་ཚད་མ་དེ་ལ་དེ་འདྲ་ཅན་གསུམ་དེ་འདྲ་ད་བཞག་འགྲོ་ར། དང་པོ་བ་དང་ཡིད་མ་འཁྲུལ་རྒྱུ་ཅན། བྱས་ཙང་བློ་གཅིག་ལ་རེད་བ་ལ། བློ་གཅིག་ལ་དཔེར་ན་ད་ཤེས་པ་གཅིག་ད་དཔེར་ན་དབང་ཤེས་ལྔ་དུས་གཅིག་ལ་སྐྱེ་གི་རེད་གསུངས་སོང་། དབང་ཤེས་ལྔ་དུས་གཅིག་ལ་སྐྱེ་བ་བྱས། དབང་ཤེས་ལྔ་དུས་གཅིག་ལ་སྐྱེས་ནས་ཁོ་རྗེས་ལ་ད་ག་འདྲས་དྲན་ཐུབ་ཀྱི་རེད་ཁོ། ལྔ་ཆ་ཁོ་ར་རྩ་བ་ཉིད་ནས་དྲན་ཐུབ་ཡ་མི་འདུག་དྲི་བ་རྡོག་རྡོག་བཏང་ཤག་དེ་ཡོད་རེད་ཟེར་བ། དབང་ཤེས་ལྔ་གིས་ཨ་ནི་ག་རེ་ཟེར་ན་སྣང་བ་དེ་ཁོ་གཙོ་བོ་དེ་ཉིད་ཀྱིས་དྲངས་པའི་ཡིད་མངོན་གྱི་འདུག་བ། དེ་གིས་ཨ་ནི་ཡིད་མངོན་ལྔ་སྐྱེ་གི་རེད་ཟེར། ད་གང་ལྟར་ཡིད་མངོན་ལྔ་དུས་མཉམ་དུ་སྐྱེ་ཡ་ཡོད་དེ་རེད། འོ་ད་དེ་གིས་ཨ་ནི་ག་རེ་ཕྱིས་སུ་གཟུགས་སོགས་ལྔ་ཅིག་ཅར་དུ་དྲན་པའི་དྲན་ཤེས་ཅིག་སྐྱེ་ཆོག་གི་རེད་གསུངས་འདུག་འོ་ད་དེ་རེད། ད་དེ་ངས་རྒན་དེ་ལ་བ། ལགས་སོ་ལགས་སོ། ད་ལྟ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཚད་མ་ཡག་འདུག་ལ། ད་གཙོ་བོ་ང་ཚོ་ངོ་ལ་ཨ་ནི་མངོན་སུམ་དེ་ལ་རང་ལས་ངེས་ཀྱི་ཚད་མ་གཞན་ལས་ངེས་ཚད་མ་ཟེར་བ་དེ་ཕྱིས་འབྱུང་གི་ངེས་ཤེས་འདྲེན་ནུས་མི་ནུས་ལ་ལྟ་ཡ་རེད་དེ། ཕྱིས་འབྱུང་ངེས་ཤེས་རྟོག་པ་ཅིག་འདྲེན་ནུས་མི་ནུས་རྒྱུ་མཚན་ལ་བརྟེན་ནས་ངས་འདྲེན་མ་ནུས་ན་དེ་རང་ལས་ངེས་ཀྱི་ཚད་མ་རེད། ག་རེ་ཟེར་ན་འདྲེན་ནུས་ན་རང་ལས་ངེས་ཀྱི་ཚད་མ་རེད་ལ། འདྲེན་མ་ནུས་ན་གཞན་ལས་ངེས་ཀྱི་ཚད་མ་རེད། ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་དགོངས་འགལ་མེད་པ་བྱེད། ཨ་ནི་ད་རྒན་གངས་དཀར་ཚང་མ་བྱེད། ཨ་ནི་འདི་རྗེས་ལ་རྒན་བྱེད། ཨ་ནི་སློབ་གྲྭ་ཕྲུ་གུ་ལ་ཡིན་ད། ཨ་ནི་དྲི་བ་ཅིག་ཞུ་ཆོག་ཅིག་དྲི་བ་ག་རེ་ཟེར་ན། ད་དགེ་བཤེས་ལགས་ཀྱིས་དེ་འདྲ་རྒན་དེ་གསུངས་འདུག་ག་རེ་ཟེར་རེད། ཨ་ནི་དབང་ཤེས་ལྔ་གི་རྗེས་སུ་འབྲང་། དབང་ཤེས་ལྔ་ཅིག་ཅར་དུ་བཤད་ཡ་རེད། དབང་ཤེས་ལྔ་གི་ཅིག་ཅར་དུ་བཤད་ཡ་ཟེར་ནས། དེ་ཅིག་ཅར་དུ་འགགས་པའི་ཆ་ནས་ཡིད་མངོན་ལྔ་ཅིག་ཅར་བཤད་ཡ་རེད་ཟེར། དེ་འདྲ་དགེ་བཤེས་དེ་འདྲ་གསུངས་སོང་ཨ། དེ་འདྲ་གསུངས་པ་ཡིན་ན་ཡིད་མངོན་ཡིན་ན་རྣམ་པར་ཤེས་པ་ཡང་ཆགས་དགོས་རེད་ད། རྣམ་པར་ཤེས་པ་ཡང་ཆགས་ཟེར་ན། དེ་འདྲའི་དབང་ཤེས་ལྔ་གིས་དྲངས་པའི་ཡིད་མངོན་ལྔ་དེ་ཅིག་ཅར་དུ་བཤད་ཁོ་ནས། དེ་འདྲའི་ཤེས་པ་ཅིག་ཅར་ལྔ་དེ་རྫས་གཅིག་དང་རྫས་ཐ་དད་ག་རེ་རེད། དྲི་བ་རྡོག་རྡོག་དང་པོ་བྱེད་ཡིན་གཅིག་ཡིན་ནི། དེ་ལས་ཞོལ་མ་ལོ་ག་ཟེར་ན། ཁོ་གལ་སྲིད་རྫས་གཅིག་ཡིན་ན་རྫས་ཐ་དད་ཡིན་ན་ནི། ཨ་ནི་ག་ཟེར་ཡིད་ཀྱི་རྣམ་པར་ཤེས་པ་རྫས་རེ་རེ་བ་ཟེར་ཏེ་དེ་དང་གཅིག་འགལ་གྱི་འདུག་གལ་སྲིད་དེ་ལྔ་དེ་རྫས་གཅིག་ཡིན་ན། ཁོ་རྫས་གཅིག་ཡིན་ན་རྣམ་པ་དང་དམིགས་པ་ཁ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 ་སོ་སོ་སྒྲ་དང་དྲི་དང་རོ་རེག་བྱ་འཇིག་པ་ཁ་ཁ་ཆགས་འགྲོ་གི་འདུག་བ། ཨ་ནི་རྫས་གཅིག་རེད་དང་ག་རེ་རེད་ཟེར་དེ། དྲི་བ་རྡོག་རྡོག་གཉིས་ཡོད་ད། ད་དང་པོ་དེ། རྫས་ཐ་དད་ཀྱི་ཨ་ནི་ཤེས་པ་ལྔ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་ཡ་ཡོད་ཟེར། ཡོད་ན་སེམས་ཅན་རྒྱུད་ཀྱི་རྣམ་པར་ཤེས་པ་གཟུགས་རེ་རེ་བ་ཟེར་ཡ་དེ་གས་འགལ་ཡོད་མ་རེད་ཟེར། དེ་རིགས་མཐུན་གྱི་ཤེས་པ་དེ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་བ་མེད་ཟེར། རིགས་མི་མཐུན་གྱི་ཤེས་པ་དེ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་བ་ཡོད་ཟེར། ད་ཀུན་མཁྱེན་མུན་པ་རྒྱ་མཚོ་གིས་དེ་གསུངས་དགོས་རེད་བ། རིགས་མཐུན་གྱི་ཤེས་པ་དང་རིགས་མི་མཐུན་གྱི་ཤེས་པ་གསུངས་དགོས་རེད། དེ་ཡིན་དུས་ད་ལྟ་ཡིད་མངོན་དེ་རེད། གཉིས་པ་ཡིད་མངོན་དེ་རེད་བ། ཡིད་མངོན་དེ་ད་ཡིད་མངོན་དེ་ལ་ཨ་ནི་ག་རེ་ཟེར་ན། དབང་མངོན་དེ་དབང་མངོན་ལྔ་པོ་དེ་རྫས་ཐ་དད་རེད་ཟེར་བ། ད་ཡིད་མངོན་ལྔ་པོ་དེ་ ཨ་ནི་ག་རེ་ཟེར་ན་རྫས་གཅིག་བཞག་ན་འགྲིག་གི་རེད་ཟེར་བ། ཡིན་ན་ཡང་ཁོ་གི་རྣམ་པ་དང་འགྲུབ་བྱེད་ཀྱི་རྫས་ལ་བལྟས་ན་ཡང་གལ་ཡོད་མ་རེད། ཁོ་ཡིད་མངོན་ལྔ་པོ་དེ་ད་ཁོ་ཡིད་ཀྱི་ཤེས་པ་ཟེར་ན་འདྲ། དེ་གང་ལྟར་ཨ་ནི་དེ་ལས་བལྟས་ཡོད་ཁོ་ལྔ་ཀ་དུས་མཉམ་སྐྱེ་བ་དེ་རྫས་གཅིག་ཡིན་ཟེར་ན་འགྲིག་གི་ཡོད་རེད། ཨའོ་ལ། ཨའོ། རྣམ་ཤེས་རིགས་མཐུན་ཟེར་དུས་གོ་ད་གཙོ་བོ་དེ་འདྲ་གོ་གི་མེད་རེད་དྲན་གི་འདུག་རོགས་རྒན། ཡ་ཡ། རང་ཉིད་ཀྱི་ཨ་ནི་འགྲུབ་བྱེད་ཀྱི་རྫས་གཅིག་ལས་བརྟེན་ནས་བྱུང་བ་གང་ཞིག་པ་ལ། ཨ་ནི་ཆོས་ཉིད་གཉིས་པོ་རྫས་ཐ་དད་ཡིན་པ་ལ་ལྡོག་པ་རིགས་མཐུན་ཉིད་ཟེར་ཕལ་ཆེར་དེ་འདྲ་བཞག་གི་མེད་རེད་དྲན་གི་འདུག་ད། ཨོ་ཆོས་ཉིད་འགྲུབ་བྱེད་ཀྱི་རྫས་གཅིག་ལས་བརྟེན་ནས་སྐྱེ་བ་གང་ཞིག་ལ། ད་འགྲུབ་བྱེད་ཀྱི་རྫས་གཅིག་ལས་བརྟེན་ནས་སྐྱེ་བ་གང་ཞིག་ལ། ཨ་ནི་རྫས་ཐ་དད་པ་ལ་ལྡོག་པ་རིགས་མཐུན་པ། ལགས་སོ་ད། ཕལ་ཆེར་དེ་འདྲ་རེད། ལགས་སོ་ལགས་སོ། ད་རྒན་ལགས་རྣམ་པ་ཚོ། ཡ་ཡ། ད་རྒན་ང་གི་མ་ཞུ་ཡིན་ད། ད་རྒན་གྱི་རྒན་ལ་གནད་འགག་དེ་གཅིག་གསུངས་ན་ད་འདི་ག་རང་མཚམས་བཞག་ཡིན་ད། རྒན་ལ་གནད་འགག་དེ་གཅིག་གསུངས་ན་དེ་ནས་རྒན་ལ་ཡིན་ད། ལགས་སོ་ལགས་སོ། ཨའོ། རྫས་ཐ་དད་མ་རེད། ང་ཚོ་ཨ་ནི་ག་རྫས་ཐ་དད་སྐྱེ་ཡ་ཡོད་ཡོད་ཟེར་རྒན། ཨའོ་མ་རེད། དབང་ཤེས་ལྔ་པོ་དེ་རྫས་ཐ་དད་རེད་སྐྱེ་ཡ་ཡོད་ཟེར། བུམ་འཛིན་རྟོག་པའི་སྣང་བ་བུམ་འཛིན་ཡིན་དང་ཡིན་གྱི། ངས་རྣམ་པ་ཡིན་ན་ཤེས་པ་ཡིན་པས་ཆོག་རྣམ་པ་ལ་ཚད་མ་ཡིན་པས་ཆོག་ཟེར་བ། ལགས། ཨའོ། ཨོ། བུམ་འཛིན་རྟོག་པ་དང་བུམ་འཛིན་རྟོག་པའི་གི་རྣམ་པ་གཉིས་ཀ་དེ་ཁ་ཚུར་ཁྱོད་ཚོ་ག་རེ་ལབ། རེད་རེད་རེད། རྒན་ཡག་ད་འགྲོ་ཡག་གི་ཡོད། ངས་རིགས་མཐུན་ཚད་ལ་འགྲོ་གི་འདུག་འགྲོ་གི་འདུག་དེ་ས་འགྲོ་གི་འདུག་རྫས་ཐ་དད་རེད་འདུག་ག་རེ་ཟེར་ན་ཡིན་གཅིག་མིན་གཉིས་རྫས་ཐ་དད་ཡིན་དགོས་མ་རེད་ཁྱོད་ལབ་སོང་། ད་ལྟ་ ངས་རྫས་ཐ་དད་ཡིན་གི་ལབ་སོང་། རིགས་མཐུན་ངས་རིགས་མཐུན་གྱི་ཤེས་ག་རེ་བཞག་སོང་། ངས་རིགས་མཐུན་གྱི་ཤེས་ས་གོ་མི་འདུག་ཁྱོད་ཀྱི་རྩ་ནས་རིགས་མཐུན་གྱི་ཚད་མ་གོ་ད་ཚད་གཏོང་ན་ད་ཚད་མ་བ་གི། ད་ངས་དྲི་བ་ཡིན་ད། དྲི་བ་ཡིན་ད། ག་རེ་ཟེར་ན་རྒྱུ་གཅིག་ལ་སྐྱེས་པ་གང་ཞིག་རྫས་གཅིག་ལ་སྐྱེས་པ་གང་ཞིག་ལྟོས་དང་དེ་ཀུ་ཅི་ཀུ་ཅི། རང་ཉིད་འགྲུབ་བྱེད་ཀྱི་རྫས་གཅིག་ལ་བརྟེན་ནས་སྐྱེ་བ་གང་ཞིག་ལ། རྫས་ཐ་དད་ཡིན་པ་གང་ཞིག་ལ་ལྡོག་པ་རིགས་མཐུན་པ། དུས་ཚོད་རྗེས་ལ་ རྫས་ཐ་དད་ཡིན་པ་གང་ཞིག་ལ། ལྡོག་པ་རིགས་མཐུན་པ། གང་ཞིག་ད་ངས་གང་ཞིག་ཅེས་པ་དང་ད་གཉིས་རེད། གཉིས་མ་རེད། ངས་ད་རྒན་གྱི་ཨ་མཆོག་དེ་གསལ་པོ་ཞེ་དྲག་མི་འདུག་དེ་ཆེ་རེད་ད། རྫས་ཐ་དད་པ་གང་ཞིག་ལ་ལྡོག་པ་ཐ་དད་པ་ཟེར་ལ། ལགས་སོ་རྒན་ལགས་ནི་རྒན་ང་གི་དབང་གི་རྩ་བ་ཉིད་ནས་མེད་པ་ཅིག་ལགས་སོ་ད་དྲི་བ་ཞུ་ཆོག་སློབ་མ་རྣམས་ལ་ཡིན། ཨ་ནི་འདི་དེ་རྒན་ཐ་མ་ཡིན། དེ་ནས་སློབ་མ་རྣམས། དབང་མངོན་དང་ཡིད་མངོན་ག་རེ་ཡིན་ནའི་དམིགས་རྐྱེན་དེ་ཁོའི་རྟོགས་བྱ་གྱུར་པའི་ཧང་ལུགས་ཀྱི་གཟུགས་ཀྱི་ལ་བཞག་དེ་དགོས་རེད་ད་འདྲ། ལགས་སོ་ལགས་སོ། གཟུགས་ཕྱི་དུ་ཕྱི་རོལ་དོན་དུ་རེད་བ་ལ། དཔེར་ན་སྔོན་པོ་ཡིན་ནའི་འདྲ། བུམ་པ་ཡིན་ནའི་འདྲ། བུམ་པ་འཛིན་པའི་མིག་ཤེས་ཡིན་ནའི་འདྲ། ཡིད་མངོན་ཡིན་ནའི་འདྲ། ཁོ་རང་གི་དམིགས་རྐྱེན་བཞག་ཡོང་དུས་ཁོའི་རྟོགས་བྱ་གྱུར་པའི་ཧང་ལུགས་ཀྱི་གཟུགས་ཅན་གཅིག་ལ་བཞག་ཡོང་དགོས་རེད་བ། ཨ་ལས་རང་ཉིད་སྔ་ལོག་གི་རེད་བ། རེད་རེད་རེད། ད་ལྟ་དེ་ལྟ་རྩ་མདོ་སྡེ་པའི་ལུགས་ད་རྩ་ཟེར་ན་འགྲིག་ད། བྱས་ཙང་གྲུབ་མཐའ་ད་གང་ཡང་མདོ་སྡེ་པའི་ལུགས་ག་རེ་ལབ་ནས་ཁྱད་པར་གང་ཡང་མི་འདུག་རེད་བ། དེ་བྱེད་དུས་སྐབས་ལ་ཡ། བུམ་འཛིན་མིག་ཤེས་ཀྱིས་བུམ་པ་སྔོན་ལ་གྲུབ། ཨ་ནི་མིག་ཤེས་ཕྱིས་སུ་གྲུབ་ནས་རྟོགས་པ་རེད་བ། ལགས་སོ་ལགས་སོ་ལགས། ཡང་བུམ་འཛིན་མིག་ཤེས་ཀྱིས་རང་དང་དུས་མཉམ་པའི་བུམ་པ་དེ་ཁོས་རྟོགས་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད། དུས་མཉམ་དུ་རྟོགས་མ་རེད། དུས་མཉམ་པའི་བུམ་པ་དེ་ཁོས་རྟོགས་ཀྱི་ཡོད་མ་རེད་བ། ད་དུས་མཉམ་པའི་བུམ་པ་ཁོས་ཀྱི་ཧང་རོལ་དུ་གྲུབ་པའི་བུམ་པ་དེ་ཁོས་རྟོགས་ཀྱི་ཡོད་རེད་བ། རེད་རེད། ད་ག་འདྲ་ཟེར། དེ་ཁོ་དེ་འདྲ་གསུངས་འདུག་ར། རྣམ་འགྲེལ་ཁོ་རང་ལ་ཡིད་མངོན་སྐབས་སུ་ལ་ར། ད་མེད་ད། ལུང་དྲངས་མི་དགོས་ཀྱི། ཁྱོད་རང་གི་ཐོག་ནས་བསམ་ཚུལ་གྱི་ཐོག་ནས་ངས་འདི་འདྲ། ཨ་ལས་ལགས་སོ་ལགས་སོ། རང་དུས་ཀྱི་བུམ་འཛིན་མིག་ཤེས་ཁོ་རང་དང་དུས་མཉམ་པའི་བུམ་པ་སྐད་ཅིག་གཉིས་པ་ཆགས་འགྲོ་གི་རེད་བ། ལགས་སོ་ལགས་སོ་ལགས་སོ། འོང་གི་དེ་ལ་ལ། ཡིད་མངོན་ཡིན་ན་ཁོ་རང་དུས་མཉམ་པའི་བུམ་པ་སྐད་ཅིག་གཉིས་པ་ཆགས་འགྲོ་གི་རེད་བ། དེ་ཁོས་རྟོགས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཁུངས་ལ་རོ། ཁོས་མདུན་ལ་ཡོད་མཁན་བུམ་པ་དེ་ཁོས་རྟོགས་ཀྱི་ཡོད་མ་རེད་བ། ལགས་སོ་ལགས་སོ་ལགས་སོ། ངས་ད་ཁོས་སྔོན་ལ་ཡོད་མཁན་བུམ་པ་དེ་རྟོགས་ལབ་ཀྱི་ཡོད་རེད། རེད་རེད་རེད། འདས་པ་དེ་རྟོགས་ལབ་ཀྱི་ཡོད་རེད། རེད་རེད། དེ་བློ་ལ་ཆགས་དཀའ་པོ་ཞིག་འདུག་རེད་རེད། ད་གཙོ་བོ་དེ་རེད་གསུངས་རོགས་ད་ལ། རྣམ་པ་ཁོ་རང་གི་འདྲ་བ་འདྲ་བ་ཅིག་རྣམ་པ་ཡུལ་དུ་བྱས་པ་ལ་བརྟེན་ནས་ཨ་ནི་དེ་རྟོགས་ཀྱི་རེད་ཟེར། དཔེར་ན་བུམ་པ་འགགས་སོང་བ་ཡིན་ན་བུམ་འཛིན་མིག་ཤེས་ཀྱི་སྣང་རྟེན་དུ་གྱུར་པའི་རྣམ་པ་དེ་རང་དུས་ལ་ཡོད་ཡིན་ཙང་དེ་བློ་ལ་ཤར་བའི་རྒྱུ་མཚན་དེ་རྟོགས་ཟེར། འོ་དེ་རེད་ལབ་ཆོག་གི་རེད་གསུངས་རོགས་ད་ལ། དཔེར་ན་བུམ་པ་འགགས་པ་ཡིན་ན་བུམ་པའི་གི་རྣམ་པ་འདྲ་བ་དེ་བུམ་འཛིན་མིག་ཤེས་ལ་ཡོད་རེད། དེ་རང་དུས་ལ་ཡོད་རེད། དེ་རྟོགས་ཟེར། འོ་ད་དེ་འདྲ་ལབ་དགོས་ས་རེད། དེ་ཡིན་དུས་རོགས་རྒན། རྒན་ང་ཁོང་ཅིག་ཞུ་དགོས་རེད་ད། ལགས་སོ། རྣམ་བཅད་ཚད་མ་ཡིན་ཟེར་ན་ཡ་རྒན་གྱིས་ཅིག་སྒྲུབ། རྣམ་བཅད་རྟག་པ་ཡིན་ཚད་མ་ཡིན་ད་ཅིག་རྒན་གྱིས་སྒྲུབ་ད་ཡག་གི་ཅིག་ལགས་སོ་ལགས་སོ། ད་ཡ། ཅིག་རྒན་ལགས། ཁ་སང་ད་ངས་ངོ་མ་བྱས་ན་རྒན་མགོ་ཐག་ལ་ཅིག་ཡིན་ད་རྒན་མགོ་ཐག་འགྲོ་ཚར་དོ། ད་མ་ནས་དྲི་བ་གནང་ན། དབུ་མ་པའི་ལུགས་ཀྱི་ཡ་ཅིག་རྣམ་བཅད་ཚད་མ་ཡིན་ཟེར་བ། ད་རེས་ངོ་མ་བྱས་ན་དམ་བཅའ་དེ་བྱེད་དགོས། ད་བཞག་རྒན་ལགས་གནང་ད། རྫོགས་པ་ཆེན་པོ་ད་གཡུག་ཞུ་ད། གྲོགས་པོ་བཏང་ཤོག་ཡ་གྲོགས་པོ་བཏང་ཤོག་ཡ། ཐོག་མ་རྒན་ལགས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ་ང་དྲི་བ་ཆུང་ཆུང་གཉིས་ཡོད་ར། ཨ་ནི་ད་རྒན་ལགས་ཀྱིས་འདི་གསུངས་སོང་ང་། དབང་མངོན་སྐད་ཅིག་གཉིས་པ་དེ་དང་ཨ་ནི་ཡིད་མངོན་སྐད་ཅིག་ཡིད་མངོན་དང་པོ་དེ་ཨ་ནི་དུས་མཉམ་དུ་སྐྱེ་གི་རེད་གསུངས་སོང་ང་། ཨ་ནི་འདྲ་ཡིན་ན་ཨ་ནི་དབང་མངོན་སྐད་ཅིག་དང་པོ་ཡིས་ཀྱི་ཡིད་མངོན་སྐྱེ་ཐུབ་ཀྱི་མ་རེད། ཁ་ཅིག་ནས་རྒྱུ་ཚོགས་ཅིག་ཚང་ཡོད་མ་རེད་གསུངས་སོང་། ཨ་ནི་དབང་མངོན་སྐད་ཅིག་དང་པོ་དེ་གི་དབང་མངོན་སྐད་ཅིག་གཉིས་པ་སྐྱེ་བའི་གི་རྒྱུ་རྐྱེན་ག་རེ་ཚང་ཡོད་རེད། དེ་གཅིག་བྱས་ར། ཨ་ནི་གཉིས་ནས་མ་ད་དེ་འདྲ་ཡིན་ན་ཡིད་མངོན་སྐད་ཅིག་དང་པོ་དེ་ཡིད་མངོན་སྐད་ཅིག་དང་པོ་དེ་དབང་མངོན་སྐད་ཅིག་དང་པོ་ལས་མ་སྐྱེ་མ་ཐུབ་ན་ད་དབང་མངོན་སྐད་ཅིག་གཉིས་པ་ལས་སྐྱེ་བ་རེད་བ། སྐྱེ་ན་ཨ་ནི་དབང་མངོན་སྐད་ཅིག་གཉིས་པ་དང་ཁོ་གཉིས་དུས་མཉམ་དུ་སྐྱེ་ན་ཨ་ནི་ཁོ་གཉིས་སྔ་འགྱུར་ཡང་རང་ལུགས་ལ་ཨ་ནི་རྒྱུ་འབྲས་དུས་མཉམ་པ་འདོད་ཀྱི་རེད་འདོད་ཀྱི་མ་རེད། ལགས་སོ་ལགས། ཅེས་ཏིའི་ཟེར་གྱི་རྒན་གྱི་ག་རེ་ཟེར་ར་ད་འཕྲོད་མི་འདུག་ར་བ། ག་ཚིག་ག་ཚིག་ལབ་རེད་ཟེར་ན་ར་སྔོ་འཛིན་ཡིད་མངོན། སྔོ་འཛིན་དབང་མངོན་སྐད་ཅིག་དང་པོའི་དུས་སུ་ལ་སྔོ་འཛིན་ཡིད་མངོན་སྐྱེ་གི་ཡོད་རེད་ཟེར་ན་དེ་ཡིན་མ་རེད་ཟེར་སྐད་ཆ་རེད་མ་གཏོགས་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་ཉིད་ཀྱིས་ སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ་ཉིད་ཀྱིས་སྔོ་འཛིན་ཡིད་མངོན་ལ་རྒྱུ་མི་བྱེད་པ་མ་རེད། ཁོ་དེ་མ་ཐག་ཅིག་ལ་རྒྱུ་ཞིག་སྐྱེ་གི་རེད་ཟེར་ཡ། ཁོ་དང་དུས་མཉམ་དུ་སྐྱེ་གི་རེད་ཟེར་སྐྱེ་གི་མ་རེད་ཟེར་སྐྱེ་ཡིན། དེ་ནས་ཁྱོད་གཉིས་པ་དེ་ངས་གོ་མ་སོང་། གཉིས་པ་དེ་ག་རེ་རེད་ཟེར་ན་ར། གཉིས་པ་དེ་ཨ་ནི་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་པོ་དུས་མཉམ་སྐྱེ་གི་རེད་གསུངས་སོང་བ་གི། གསུངས་ཡིན་པ། རེད་རེད་རེད། འོ་དེ་དུས་མཉམ་བསྟན་ན་ཨ་ནི་ཁོ་གཉིས་རྒྱུ་འབྲས་དུས་མཉམ་འཐེན་གྱི་རེད་ཟེར་ཞུས། ཁོ་གཉིས་རྒྱུ་འབྲས་མ་རེད་ལ། ཁོ་གཉིས་གཉིས་ཀ་གི་རྒྱུ་དེ་དེ་མ་ཐག་ཅིག་དེ་ག་རེ་རེད་ཟེར་ན་སྔོ་འཛིན་དབང་མངོན་སྐད་ཅིག་དང་པོ་དེ་ཉིད་ཀྱིས་ཨ་ནི་དེ་མ་ཐག་ཅིག་བྱས་པ་ལ་བརྟེན་སྔོ་འཛིན་ཡིད་མངོན་སྐད་ཅིག་དང་པོ་དང་སྔོ་འཛིན་དབང་མངོན་སྐད་ཅིག་གཉིས་པ་གཉིས་པོ་དེ་ཁོ་གཉིས་གཉིས་པོ་དུས་མཉམ་རེད་ལ། ཁོ་གཉིས་རྒྱུ་དེ་ག་རེ་རེད། དེ་སྔ་ལ་སུ་སྐད་ཅིག་དང་པོའི་དུས་སུ་ལ་དམིགས་རྐྱེན་དེ་སྐད་ཅིག་དང་པོ་དང་དུས་མཉམ་དུ་གཟུགས་རེད། ཨ་ནི་དེ་མ་ཐག་ཅིག་སྐད་ཅིག་དང་པོ་དེ་རེད་ཞུ་བ་ཡིན། རྒན་ལགས་མཆོག་ལ་དགོངས་དག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ཨ་ནི་ད་ལྟ་སྤྱིར་བཏང་ང་ཚོ་བརྗོད་གཞི་འདི་ཡིད་མངོན་ཡིན་ཙང་། ཡིད་མངོན་འདི་ང་ཚོ་མཐོང་ཡ་དང་རེག་ཡ་མེད་ཀྱོག་ཅིག་ཡིན་ཙང་། ད་ཉམས་མྱོང་དང་མྱོང་བའི་སྒོ་ནས་མ་གཏོགས་བཤད་ཐུབ་ཡ་ཁག་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་སྒང་ནས་རྒན་དབང་གྲགས་ལགས་དང་ད་ལྟ་རྒན་གཉིས་ཀྱིས་དྲི་བ་འདི་སླེབས་སོང་། མྱོང་བའི་ཐོག་ན་ག་རེ་ཡོད་ཟེར། བྱས་ཙང་འདིའི་ཐོག་ལ་ང་རང་གི་མྱོང་བའི་ཐོག་ན་ངས་ཚིག་གཉིས་ཞུ་ཆོག་པ་དང་དྲི་བ་གཅིག་ཞུ་ཆོག་ཞུ་ཡ་ཡིན། ད་ད་ལྟ་ཡིད་མངོན་ཟེར་དུས་སྐྱེ་བའི་ཙམ་ལ་སྤྱིར་བཏང་སྐུ་མདུན་གྱི་གསུང་ཆོས་དང་དེ་འདྲའི་སྐབས་ལ་ང་ཚོས་ཀྱི་དུས་གཅིག་ལ་ཡ་ཨ་ནི་དབང་སུ་གུ་རེ་ཤེས་པ་མ་འདྲ་བ་མང་པོ་ཅིག་ཡ་སྐྱེ་ཡ་ཡོད་རེད་བ་ཟེར། ང་ཚོས་ཀྱི་གསུང་ཆོས་ཉན་པའི་སྐབས་ལ་ཨ་ནི་སྒྲ་གོ་ཡ་ཡོད་རེད། ཨ་ནི་ད་ནང་བཞིན་གཡས་གཡོན་ནས་དྲི་མ་དེ་འོ་བཏང་ཡོད་བ་ན་དྲི་མ་སྣོམ་ཡ་ཡོད་རེད། བྱས་ཙང་ཨ་ནི་དེ་རིགས་ཀྱི་ད་གཟུགས་ཅིག་མཐོང་འགྲོ་གི་རེད། སྐབས་ལ་ང་ཚོ་སྐྱེ་ཡ་འདུག་ག་ཟེར། བྱས་ཙང་ངས་ང་རང་གིས་ག་རེ་བསམ་བཏང་དགོས་ལབ་པ་ཡིན་ན། སྤྱིར་བཏང་མིག་གིས་ད་ཅིག་གཟུགས་ལ་ལྟ་བསྡད་པའི་སྐབས་ལ་སྒྲ་གོ་གི་རེད་ཟེར་ན། དབང་པོའི་མངོན་སུམ་གྱིས་གོ་ཡ་ད་ཐག་ཆོད་པ་འདྲ་བོ་ཆགས་འགྲོ་གི་འདུག་མིག་ཡ་ང་ཚོ་འདི་བྱས་ཙང་ན་ཁ་སོ་གི་རེད། སྣང་ལ་མ་ངེས་པ་ཡོད་མེད་ཟེར་དེ་འདི་ཐོག་ནས་ཡོང་གི་འདུག་ད་ཡིན་ནའང་དེ་གིས་དྲངས་པའི་ཡིད་མངོན་རེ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 ་སྐྱེ་གི་རེད་པས་ལབ་ན། ད་ང་རང་གིས་ག་རེ་བསམ་བཏང་གི་འདུག་ལབ་ན། ང་ཚོས་ཀྱི་མིག་དེ་གཟུགས་ལ་བལྟ་བའི་གནས་སྐབས་ལ་གཟུགས་འཛིན་ཡིད་མངོན་ཅིག་སྐྱེ་ཡོང་དུས་ག་རེ་བྱས་ནས་སྐྱེ་ཡི་འདུག་ལབ་པ་ཡིན་ན། གཟུགས་ཀྱི་གཟུགས་འཛིན་དབང་མངོན་དེ་དབང་ཤེས་དེ་གིས་ད་ཡིད་མངོན་ད་སེམས་དེ་ལ་ཡ་ཡིད་མངོན་དེ་ལ་བརྡ་ཅིག་སྤྲད་ཀྱི་མེད་འགྲོ། ད་དེ་ཅིག་མཐོང་གི་འདུག་ད་ཟེར་ནས་བརྡ་ཅིག་སྤྲད་པའི་སྐབས་ལ་ང་ཚོས་ཀྱི་ཨོ་ད་ཨ་ལས་ཁོ་དེ་ང་ཅིག་ལབ་གི་འདུག་ཟེར་བའི་ད་ཚོར་བ་འདྲ་བོ་ཅིག་སླེབས་བྱས་ལམ་སང་ཡིད་མངོན་དེ་གིས་ད་ཨན་ཅིག་གི་ག་ཟེར་དགོས་རེད། ད་ངོས་ལེན་བྱས་བྱས། ཨོ་ད་དེ་འདྲ་ཞིག་རེད་ཤག་ཟེར་ནས་ཡིད་མངོན་དེ་དེ་ནས་རྒྱུ་རྐྱེན་འདི་བྱས་ནས་སླེབས་ཀྱི་མེད་འགྲོ། ད་འདི་ནང་བཞིན་ལ་དྲི་མ་ད་ནང་བཞིན་ལ་ང་ཚོས་ཀྱི་ད་སྒྲ་ཅིག་ལ་ཆ་མཚོན་པ་ཡིན་ན། དེའི་སྐབས་ལ་སྒྲ་ཅིག་གོ་བ་ཡིན་ན། ད་གཟུགས་དེ་མཐོང་བའི་དུས་ཚོད་ད་ག་རང་ལ་སྒྲ་དེ་ད་ཉམས་སུ་མྱོང་ཟེར་ན། ད་སྒྲ་དེ་སྣང་བའི་ཡིད་མངོན་དེ་སྐྱེ་ཐུབ་དགོས་ལབ་ན་སྐྱེ་ཐུབ་ཡ་ཡོད་མ་རེད། ག་རེ་བྱས་ལབ་ན། ད་དེ་སྐབས་ལ་ཨ་ནི་གཟུགས་འཛིན་ད་ཅིག་སྒྲ་འཛིན་དབང་མངོན་གྱིས་ད་བརྡ་སྤྲད་དགོས་རེད་དེ། ཡིན་ན་ཡང་ད་ལེན་མཁན་གྱི་ཕ་གི་བརྡ་ལེན་མཁན་ཅིག་ཡོད་ར། ད་ཕ་གི་གང་ཟག་དེ་ཨ་ལས་ཁོས་ང་ཅིག་ལབ་སོང་བསམ་པའི་ནང་ལོགས་ཀྱི་ཡིད་ཀྱི་ཤེས་པ་ཅིག་ཡོད་ར། འདི་ཤེས་པ་དེ་གིས་ད་ང་ཚོ་གི་ཁོ་གི་དང་ལེན་ད་ཁོ་གི་ལན་སྤྲད་པ་དེ་ཁོ་གིས་ཚོར་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ཚོར་མ་ཐུབ་དུས་ཙ་ནས་ཡིད་མངོན་དེ་རྒྱུན་མཐར་ལ་མ་གཏོགས་ཉམས་རྟོགས་ལ་ཡང་ད་དུས་མཉམ་དུ་སྐྱེ་ཐུབ་ཀྱི་མེད་པ་དེ་ང་རང་ནམ་རྒྱུན་ལ་འདི་འདྲ་ཞིག་བསམ་བློ་བཏང་འདོད་ཞུ་ཡིན། བྱས་ཙང་རྒན་ལགས་ཀྱིས་གང་ལ་བཀའ་མོལ་འདི་ནང་གསུངས་སོང་། ད་ནང་བཞིན་ལ་ད་དབང་ཤེས་གཞན་པ་ལ་ཚོར་བ་བཏང་བ་ཡིན་ན། ང་ཚོ་དེ་བཞིན་བྱས་བྱས་དུས་གཅིག་ལ་ཡིད་མངོན་འདི་ཚོ་ཉམས་རྟོགས་སྐྱེ་མ་ཡོང་བ་དང་དབང་མངོན་སྐྱེ་ཐུབ་པ་འདི་སྣང་ལ་མ་ངེས་པ་ཡིན་མིན་ཟེར་འདི་ང་རང་གི་བསམ་བློ་འདི་བཏང་གི་ཡོད་ཞུ་ཡིན། ད་འདི་འགྲིག་མ་འགྲིག་ཨ་ནི་རྒན་ལགས་ཚོ་གི་བསམ་ཤེས་དང་ལམ་སྟོན་བཀའ་སློབ་གནང་ན་འགྲིག་གི་འདུག་ཞུ་ཡིན། དྲི་བ་འདི་ངས་ག་རེ་སླེབས་འདུག་ལབ་ན། ད་ལྟ་རྒན་ལགས་ཀྱིས་བཀའ་མོལ་དང་པོ་གནང་བའི་སྐབས་ལ། གཟུགས་འཛིན་ཡིད་མངོན་འདི་གིས་གཟུགས་འདི་རྟོགས་ཐུབ་ཀྱི་མ་རེད། གཟུགས་འཛིན་དབང་མངོན་གྱིས་གཟུགས་རྟོགས་ཐུབ་ཀྱི་རེད། ད་ངས་འདི་དྲི་བ་ག་རེ་ཞུ་གི་འདུག་ལབ་ན། གཟུགས་འཛིན་དབང་མངོན་འདི་གིས་གཟུགས་རྟོགས་མ་ཐུབ་པ་འདི་ག་རེ་བྱས་ནས་རྟོགས་མ་ཐུབ་པ་རེད། ད་ཡིན་ན་རྗེ་རིན་པོ་ཆེ་གི་དགོངས་གཞི་ག་འདྲ་ཡིན་བསམ། ད་ལྟའི་དོན་ཕྱིར་དང་པོ་ང་ཟེར་བྱས་དབང་མངོན་གྱི་ཡུལ་ལ་ད་ལྟ་བ་མ་གཏོགས་འདས་པ་རྩ་བ་ཉིད་ནས་ཡོད་པ་མ་རེད་ཟེར། འདིའི་ཁུངས་བྱས་པ་ཡིན་ན་ཨ་ནི་ད་དབང་ག་ཟེར་དགོས་རེད། ད་ལྟའི་དོན་ཕྱིར་དང་པོ་ང་ཟེར་ནས་དབང་མངོན་གྱི་ཡུལ་ལ་འདས་པ་ཡོང་ཐུབ་ཀྱི་མ་རེད། ཡིན་ནའང་ཡིད་མངོན་འདི་ག་རེ་ཁོ་དབང་མངོན་ཆགས་ཀྱི་མ་རེད། བྱས་ཙང་ཡིད་མངོན་གྱི་ཡུལ་ལ་དྲན་པ་འདས་པའི་ཡུལ་བྱེད་ཆོག་གི་རེད་བ། བྱེད་ཆོག་ཙང་ཨ་ནི་གཟུགས་འདི་ག་རེ་བྱས་ནས་རྟོགས་ཐུབ་ཀྱི་མ་རེད། གལ་སྲིད་གཟུགས་རྟོགས་པ་ཡིན་ན་ཁོ་བཅད་ཤེས་ཐལ་འགྲོ་གི་རེད་པས། སྐྱོན་ག་རེ་ཡོད་རེད། དང་པོ་ག་རེ་ཟེར་ཟེར་ན། ངས་གཟུགས་འཛིན་ཡིད་མངོན་དང་གཟུགས་འཛིན་དབང་མངོན་གང་རུང་ཡིན་ན་གཟུགས་རྟོགས་པས་ཁྱབ་ཟེར། ངས་མངོན་སུམ་ཡིན་ན་ཡུལ་རྟོགས་པའི་བློ་ཡིན་པས་ཁྱབ་ཟེར་ལབ་ཡོད་ན་མ་གཏོགས། ད་དགོས་རེད་ལབ་ཡོད་ན་མ་གཏོགས་ངས་རྟོགས་ཀྱི་མ་རེད་ཟེར། ཕལ་ཆེར་ངའི་ཁ་ནོར་ཡོད་ན་མ་གཏོགས་ཞུས་མེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་གཟུགས་འཛིན་ཡིད་མངོན་ཡིན་ན་གཟུགས་རྟོགས་པས་ཁྱབ་རེད་ལ། གཟུགས་འཛིན་དབང་མངོན་ཡིན་ན་གཟུགས་རྟོགས་པས་ཁྱབ་རེད། མངོན་སུམ་ཡིན་ན་ཡུལ་རྟོགས་པས་ཁྱབ་རེད། རང་གི་ཡུལ་ལ་ཚད་མ་ཡིན་པས་ཁྱབ་རེད། འདི་རྒན་ལགས་ཀྱིས་གཟུགས་འཛིན་ཡིད་མངོན་དེ་གིས་གཟུགས་འཛིན་དབང་མངོན་དང་དུས་མཉམ་པའི་གཟུགས་དེ་རྟོགས་ཀྱི་རེད་ཟེར་ནས་ཁ་སང་དུ་གསལ་བཤད་གནང་སོང་བསམ། དེ་ལོ་མེད་གོ་ལ། ཇི་ལྟར་གཟུགས་འཛིན། དེ་ལོ་མེད་གོ། ད་འདི་མེད་ན་འགྲིག་འདུག་རྒན་ལགས། གཟུགས་འཛིན་ཡིད་མངོན་དེ་གིས། ཨ་ནི་ཡ་ཨ་ནི་ཁྱེད་རྡོག་རྡོག་གསུངས་བཞག་ན། ངས། གཟུགས་འཛིན་ཡིད་མངོན་དེ་གི་ད་ངས་མགྱོགས་པོ་གསུངས་ཅིག་ཞུ་བྱའོ། གཟུགས་འཛིན་ཡིད་མངོན་དེ་གི་གཟུགས་འཛིན་དབང་མངོན་གྱི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད་བ། འདི་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ངས་དེ་ལ་མེད་དགོས་ཀྱི། དཔེར་ན་གཟུགས་འཛིན་དབང་མངོན་སྐད་ཅིག་དང་པོ། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དང་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་གཉིས་ཀྱི་དམིགས་བྱེད་ཀྱི་གཟུགས་དེ་ག་རེ་རེད་ཟེར་དུས་སྐབས་སུ་ལ་ཁོ་གཉིས་ཀྱི་དེ་མ་ཐག་ཆོད་དུ་དུས་མཉམ་དུ་གྱུར་པའི་གཟུགས་ཨ་ནི་སྐད་ཅིག་གཉིས་པ་དེ་རེད། མ་རེད། ངས་དྲི་བ་དེ་མེད་ཀྱི་ན། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་གཞི་བཞག་བྱས། གཟུགས་འཛིན་དབང་མངོན་སྐད་ཅིག་དང་པོ་གཞི་བཞག་བྱས། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་གིས་གཟུགས་འཛིན་དབང་མངོན་གྱི་ཡུལ་དུ་གྱུར་པའི་གཟུགས་དེ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ངའི་དྲི་བ་དེ་ཡིན། དབང་མངོན་ག་རེ་ལོ། དབང་མངོན་སྐད་ཅིག་དང་པོའི་ཡུལ་དུ་གྱུར་པའི། གཟུགས་འཛིན་ཡིད་མངོན་དེ་གིས་གཟུགས་འཛིན་དབང་མངོན་ཡོད་རེད། ད་གཟུགས་འཛིན་དབང་མངོན་ལ་སྐད་ཅིག་དང་པོ་ཡིན་ཤག་ཤག་རོགས། ང་ཚོ་ཁ་གསལ་པོ་བྱེད་མ་དགོས་པ་བྱས། གཟུགས་འཛིན་ཡིད་མངོན་དེ་གིས་གཟུགས་འཛིན་དབང་མངོན་གྱི་ཡུལ་དུ་གྱུར་རེད། ད་སྐད་ཅིག་དང་པོ་ཁོའི་གི་ཡུལ་དུ་གྱུར་པའི་གཟུགས་དེ་རྟོགས་ཐུབ་རེད། འོ་དེ་མ་རྟོགས་པའི་རྒྱུ་མཚན་ག་རེ་རེད། ངའི་དྲི་བ་དེ་རང་ཡིན། འདི་མ་རྟོགས་པའི་རྒྱུ་མཚན་ག་རེ་ཡོད་རེད། ཞུ་ད་དེ་ཁོ་སྔ་ཁོ་དང་ནི་འཕྲོད་མ་སོང་། ཁོ་ལ་རྣམ་པ་གཏད་མ་སོང་། དཔེར་ན་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་དང་ཁོ་འགག་ཚར་རེད། ཁོ་ལ་རྣམ་པ་གཏད་མ་སོང་། རྣམ་པ་མ་གཏད་པའི་སྐབས་སུ་ཁོ་གི་ཡིད་མངོན་གྱི་ཨ་ནི་ག་རེ་གཟུགས་པའི་གི་ཨ་ནི་ག་རེ་རྟོགས་པ་བྱེད་པ་ལ་ཁོ་ལ་རྣམ་པ་གཏད་པའི་སྐབས་རྟོགས་དགོས་རེད་མ་གཏོགས་དེ་ལ་རྟོགས་ཀྱི་མེད་བ། རྒན་ལགས་ཀྱིས། ཨོ་ད་དྲི་བ་ཐ་མ་དེ་བཏང་བྱས་ན་མ་གཏོགས་དོན་ཅི་ང་གོ་སྐབས་རག་མ་སོང་། དྲི་བ་ཐ་མ་ཞིག་བཏང་འདུག་དང་། དོན་ཅི་ང་གོ་སྐབས་རག་མ་སོང་། དོན་ཅི་ཁོ་དྲི་བ་དེ་ཡང་བསྐྱར་བཏང་ཡིན་དང་། ག་རེ་ཟེར། ད་དྲི་བ་དེ་ཞུ་ཡ་ཡིན་ར། རྒན་ལགས་དགོངས་འགལ་མེད་པ་ཞིག་ག་རེ་ཟེར་ག་རེ་ཟེར། ཡང་བསྐྱར་རྒན་གྱིས་ལ། ག་རེ་ཡ། དེ་མ་ཆོག་རེད། ཁོ་འགག་པ་ཙམ་གྱིས་རྣམ་པ་མི་གཏད་པའི་ཆོག་མ་རེད། ཁོའི་གི་རྣམ་པ་འདྲ་པོ་ཅིག་ཁོ་ལ་དེ་དུས་གཏད་དགོས་རེད། ཡིད་མངོན་ལ་གཏད་གི་མ་རེད། དེ་ཙམ་མ་རེད། ངས་ཁྱད་པར་ལ་ཡིན་པ། འགག་པ་ཙམ་གྱིས་ཁྱད་པར་མ་རེད་ཟེར། རྣམ་པ་གཏོད་མ་ཐུབ་ཁོ། དཔེར་ན་སྔོ་འཛིན་དབང་མངོན། སྔོ་འཛིན་ཡིད་མངོན་སྐད་ཅིག་དང་པོ་གྲུབ་པའི་དུས་སུ་ལ་ཁོ་གི་དམིགས་རྐྱེན་དུ་གཟུགས་དེ་འགག་རེད་ཟེར། ཁོ་ལ་རྣམ་པ་གཏད་དགོས་རེད། ད་རྒན་ལགས་ངས་དེ་ལ་ང་ལ་གཅིག་གསན་ད་རྒན་ལགས་ད། ཁོང་ཡིན་ད། ལགས་སོ། ཨ་ནི་ཁྱེད་དྲི་བ་བཏང་གནང་ན། ངེད་ཀྱི་དྲི་བ་ད་ཁ་སང་དགོང་དག་མཚན་མཚན་གང་ཉལ་དུས་བསམ་བློ་བཏང་ཡིན་ད། བསམ་བློ་བློ་ཡུལ་ལ་ཤོང་མི་འདུག་ད་དྲི་བ་དེ་དངོས་གནས་ད་ལྟ་ཚན་རིག་གི་རྒན་གོ་ཐར་ལགས་གསུང་ཡ་དེ་ནས་བློ་ཡུལ་ལ་དངོས་གནས་ཤོང་མི་འདུག་ང་ཚོ་བྱེད་ད་ལྟ་དབང་ཕྱུག་བརྟག་པ་སྐབས་ལ་ད་ཅི་ང་དྲི་བ་དྲི་ཡ་རག་མ་སོང་། གོ་སྐབས་བྱུང་མ་སོང་། དེ་རིང་ཤོར་ཁུར་དྲན་དང་པོ་ལངས་ཤག་དོགས་པ་ག་རེ་ཟེར་ན་ང་ཚོ་གི་འཇིག་རྟེན་བྱེད་པ་པོ་ཁས་ལེན་སོང་ན་བྱེད་པ་པོ་དེ་ཡིན་གཅིག་མིན་གཅིག་རྟག་པ་ཁས་ལེན་དགོས་ལ། ད་འདི་བློ་ཡུལ་ལ་ཁྱོན་ནས་ཤོང་མི་འདུག་ག་རེ་བྱས་ལབ་ན་བྱེད་པ་པོ་ཅིག་ལབ་ཚར་བའི་གཞུག་གུ་ལ་ཁོ་རྟག་པ་ག་འདྲ་ཆགས་ཀྱི་རེད་ད། ཁོ་མི་གའི་འོག་ལ་ཅིག་བྱེད་མཁན་ཅིག་ཁོ་རྟག་པ་ལབ་དུས་འགྱུར་བ་ཅིག་མེད་ར། ད་ཁོ་འགྱུར་བ་མེད་མཁན་ཅིག་གིས་ཁོ་ཅིག་འགྱུར་བ་ཡོད་མཁན་ཅིག་བཏོན་ནས་ཡོང་གི་རེད་ལབ་དུས་བློ་ཡུལ་ལ་ཤོང་མི་འདུག་དཔེར་ན། རྫ་བུམ་བཟོ་མཁན་གྱི་བྱེད་པ་པོ་གཅིག་གིས་རྫ་བུམ་བཟོས་པའི་སྐབས་ལ་བྱེད་པ་པོ་དེ་གིས་བྱ་བ་ཅིག་བྱས་ནས་དེ་རྫ་བུམ་ཆགས་འགྲོ་གི་ཡོད་རེད་མ་གཏོགས་བྱ་བ་ཅིག་མ་བྱས་པར་རྫ་བུམ་ཆགས་ཡོད་མ་རེད། བྱས་ཙང་དེ་ནང་བཞིན་ང་ཚོའི་འཇིག་རྟེན་ནང་ད་ལྟ་ཅ་ལག་ག་འདྲས་ཅིག་ཡོད་པ་རེད་ཅེ་ན་དེ་བྱས་ཙང་ག་ལབ་དགོས་རེད། ད་བྱེད་པ་པོ་གཅིག་གིས་བྱས་ནས་ཡོང་གི་རེད་ལབ་དུས་ཁོ་ཡིས་གཅིག་མ་བྱས་པ་ལ་ཁོ་འདུག་སེ་བསྡད་བཞག་ནས་འདི་ག་འདྲས་ཡོང་གི་ཡོད་རེད། ད་དེ་བྱེད་པ་པོ་ག་འདྲས་ཆགས་ཀྱི་རེད། རེད་རེད། ད་དེ་ཁོ་རང་ཚོ་གྲུབ་མཐའ་གི་སྒྲོ་བཏགས་རེད་བ། ད་ཁོ་རང་ཕྱི་རོལ་པ་གིས་ནི་གྲུབ་མཐའ་གི་སྒྲོ་བཏགས་པའི་ངོས་ལ་དེ་རིགས་ཡོང་གི་རེད་ཟེར་རེད་མ་གཏོགས་ང་རང་ཚོ་ཡིན་ན་བྱེད་པ་པོ་གིས་བཟོ་བ་ཡིན་ན་ཡིན་གྱི་ཨེ་ནི་ཁོ་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཚུལ་ཤེས་དགོས་ཀྱི་རེད་བ། དེ་ད་ལྟ་ཕྱི་རོལ་པའི་སྒྲོ་བཏགས་པ་རེད། རྒན་ལགས་ལན་སྐྱོན་སྟངས་བྱས་ན་སྡུམ་བདེ་བོ་ཞུ་བྱ། གྲུབ་མཐའི་སྒྲོ་བཏགས་ཡིན་ན་གྲུབ་མཐའི་སྒྲོ་བཏགས་ངོ་ལ་བྱེད་པ་པོ་ཡོད་མ་རེད་ལབ་བཞག་ན་ཡག་ཤོས་རོ། ད་དེ་ངས་ཡོད་མ་རེད་ལབ་ཕན་མ་རེད། ཁོ་རང་ཚོ་གྲུབ་མཐའ་གི་སྒྲོ་བཏགས་ལ་བཞག་བཞག་ན་ངས་ཡོད་མ་རེད་ཟེར་ཕན་ཐོགས་ཡོད་མ་རེད། ད་ངས་འདི་དྲི་བ་འདི་མཁས་དབང་ཆ་ཚང་ལ་ཡིན་ད། དངོས་གནས་དཔེ་གལ་ཆེན་པོ་ཡིན་ད་འདི། གྲུབ་མཐའི་སྒྲོ་བཏགས་རེད་ལབ་ན་གྲུབ་མཐའི་སྒྲོ་བཏགས་ངོ་ལ་ཡ་བྱེད་པ་པོ་མེད་རེད་ལབ་ན་སྡུམ་བདེ་ཤོས་དེ་རེད་ད། ལས་ཀྱིས་བཟོས་རེད་ལབ་ན་ད་དུང་དེ་ལ་སྡུམ་བདེ་ཡ་མི་འདུག་དེ་ལས་ཡིན་མ་རེད་ད། ང་རང་ཚོ་གི་བྱེད་པ་པོ་མེད་ལས་ཀྱིས་བཟོས་རེད་ཟེར་ཁོ་ཚོ་ཁས་ལེན་མེད་པ་བྱེད་པ་པོ་ཡོད་ལབ་གི་རེད། དཔེ་ཡག་པོ་རེད་ཁྱོད། ཁྱེད་རང་གིས་དེ་ཡང་ད་ལྟ་ཁྱེད་རང་གིས་ད་ལྟ་ཁྱེད་རང་དྲི་བ་ཞིག་བཏང་བསྡད་ཀྱི་འདུག་བ། ཁྱེད་རང་ངས་ཕྱི་རོལ་ངས་ཉན་ད། ཕྱི་རོལ་པའི་གི་འདོད་པ་ལ་ཡ་ཁྱེད་རང་གིས་དྲི་བ་བཏང་བསྡད་ཀྱི་འདུག་བ། རྐུ་མ་དེ་མི་གཞན་པ་ཅིག་རྒྱབ། ཨ་ནི་ཁྱེད་རང་བཀའ་བཀྱོན་དེ་མི་གཞན་པ་ཅིག་ལ་བཏང་བསྡད་ཀྱི་འདུག་བ། འོ་དེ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 ། དེ་ལྟ་བུ་ཆགས་འགྲོ། ངས་ད་ལྟ་དེ་གསལ་བཤད་བྱེད་དགོས་དྲན། མ་རེད་རྒན་ལགས། རྐུ་མ་དེ་ཡང་པུ་ལིས་ཀྱིས་འཇུས་སོང་ན་པུ་ལིས་ཀྱིས་རྐུ་མ་སུ་ཡིན་མིན་ཧ་གོ་གི་རེད་བ། དེ་བྱས་ན་ཡང་ཤེས་སོང་ན་དེ་ཁེ་བཟང་ཡོད་རེད་རྒན་ལགས་དེ། དེ་བྱས་ན་ང་ཚོ་གི་རེད་བ། ཁོ་གི་ཨ་ནི་ཕ་ཡོག་གི་ཨ་ནི་གྲུབ་མཐའ་གི་ཕྱི་རོལ་སྒྲོ་བཏགས་པ་དེ་འགྲིག་གི་མི་འདུག་ཟེར་ནས་དེ་ནས་དབང་ཕྱུག་བརྟག་པ་དེ་དགག་དགོས་རྒྱུ་མཚན་དེ་རེད་བ། ད་ཁྱོད་རང་གི་དེ་འདྲའི་གི་འཇིག་རྟེན་ཐམས་ཅད་བྱས་སོང་ན་ཨ་ནི་ང་ཚོ་གི་རྣམ་འགྲེལ་ཡོད་ཁོ་ཚོ་འདོད་ཀྱི་འདོད་ཀྱི་ལས་ལ་འཇུག་པའི་ཟེར་དུས་དེ་ཚོ་ཐམས་ཅད་བཀག་བསྡད་དགོས་རེད་བ། དེ་ནི་འགྲིག་མ་རེད་ཟེར་ནས། འོ་དེ་འདྲས་རེད། འོ་ལགས་སོ། ད་མང་པོ་ཞིག་ལ་ཡ་དྲི་བ་དྲིས་ལན་བྱུང་མ་སོང་། དུས་ཚོད་ཀྱི་རྐྱེན་པས་ཨ་ནི་དགོངས་འགལ་རྩ་བ་ཉིད་ནས་མེད་པ་ཅིག་ཞུ་ཡ་ཡིན། ད་གཙོ་སྐྱོང་ཡིན་པའི་ཆ་ནས་ད་ཆ་ཤས་ཆུང་ཆུང་ཞིག་ལེན་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ད་ལྟ་འདི་ལ་ཡ་ཨ་ནི་རྒན་ལགས་རྣམ་པ་གཅིག་གིས་བཀའ་འདྲི་ཞུ་བ་ནང་བཞིན་བྱས་ནས་ཨ་ནི་ག་ཟེར་བ་ད་ང་ཚོ་མདུན་འདི་ལ་ཡ་མདུན་གྱི་གི་ལཱ་སི་དེ་མཐོང་བ་དུས་མཉམ་དུ་མཐོང་གི་འདུག་ཁོ་གཉིས་སྔ་ཕྱི་མཐོང་ན་ཁོ་མཐོང་བའི་སྐབས་སུ་འདི་མི་འདུག་ཟེར་ཅིག་སྐད་ཆ་ཞིག་སླེབས་སོང་། ད་འདི་མདོ་སྡེ་པའི་ལུགས་ལྟར་དུ་བྱས་པ་ཡིན་ན་ཁོ་རྒྱུ་འབྲས་ཀྱི་སྐད་ཆ་བཤད་ཡོང་དུས། མིག་ཤེལ་དེ་གི་ལཱ་སི་མཐོང་བའི་མིག་ཤེལ་དེ་འབྲས་བུ་བྱས། གི་ལཱ་སི་དེ་རྒྱུ་ཡིན་དུས་ཁོ་རྒྱུ་འབྲས་སྔ་ཕྱི་ཡོང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་ཁྱད་པར་ཡིན་རྒྱུ་རེད་ཟེར་ངས་དྲན་གྱི་ཡོད། ཨ་ནི་འདི་གི་དཔེ་དེ་ག་རེ་བཞག་དགོས་ལབ་པ་ཡིན་ན། སྔོན་མ་ང་ཚན་རིག་སྦྱངས་པའི་སྐབས་སུ་ཅིག་ལ་ཡ་དགེ་རྒན་ཅིག་གིས་ཚན་རིག་དགེ་རྒན་ཆེན་མོ་ཅིག་གིས་ཨ་ནི་ག་རེ་ཞུས་ཟེར་ལབ་པ་ཡིན་ན། རྒན་ལགས་ཁོ་རང་དང་ཁོ་རང་གི་ཨ་མ་ལགས་གཉིས་དགོང་དག་ཆོས་དྲུག་ ཕྱི་དྲོ་ཆུ་ཚོད་5་པ་རྒྱ་མཚོ་གི་ནང་ལ་ཡ་གྲུ་ཆུང་ཆུང་ཞིག་སྒང་ལ་ཞོན་འགྲོ་གི་ཡོད། ཨ་ནི་ཁོ་རང་གི་ཨ་མ་ལགས་དེ་གིས་ད་དེ་རིང་ང་གཉིས་དཔེ་སྐྱིད་པོ་བྱུང་སོང་ཨ། ཉི་མ་དེ་དམར་པོ་སྒོར་སྒོར་ཆེན་པོ་ཅིག་བྱས་དེ་འདྲའི་སྐྱིད་པོ་འདུག་ཅེས་ལབ་དུས། ཨ་ནི་ཁོ་རང་ཚན་རིག་པ་ཡིན་དུས། ཨ་མ་ལགས་ཁྱོད་རང་གིས་ད་ལྟ་མཐོང་བསྡད་ཀྱི་ཉི་མ་འདི་སྐར་མ་7་གྱི་རྗེས་ཀྱི་ཉི་མ་དེ་རེད་ད། ག་རེ་ཟེར་ན་ང་ཚོ་ད་ལྟ་མིག་ལ་མཐོང་བསྡད་ཀྱི་ཉི་མ་འདི་ཕ་ནས་ཀྱི་ཉི་མ་སྐར་མ་7་གྱི་རྗེས་ལ་མ་གཏོགས་མཐོང་གི་ཡོད་མ་རེད་ཟེར་ནས་ཁོ་རང་གིས་འདི་ཞུས་པ་ཡིན་ཟེར་གྱི་འདུག་ག་ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ད་ཅིག་རྒྱུ་འབྲས། རྒྱུ་དང་འབྲས་བུ་གཉིས་སྔ་ཕྱི་ཡོད་པ་དེ། ད་ལྟ་གི་ང་ཚོ་མཐོང་བཞིན་པ་འདི་ཨ་ནི་ག་རེ་ཟེར། མཐོང་བྱ་རྒྱུ་དེ་འགག་ཚར་བ་ཡིན་པ་ཅིག་དེ་ནས་སྟོན་གྱི་ཡོད་ས་རེད་ཟེར་ངས་འདི་དྲན་གྱི་ཡོད། འདི་ཨ་ནི་ད་ག་རེ་ཟེར་དགོས་རེད། མདོར་བསྡུས་འདྲ་པོ་ཅིག་བྱས། དེ་ནི་ད་ད་ལྟ་རྒན་ལགས་ཀྱིས་ཨ་ནི་གཏམ་བཤད་ལྗགས་རྩོམ་འདི་ཧ་ཅང་གི་ཡག་པོ་གསུངས་གནང་སོང་། ད་ལེགས་བཤད་ལྗོན་དབང་ནང་གི་དབང་ཕྱུག་གྲུབ་པའི་རྡོ་རྗེ་གིས་གསུངས་མ་སོང་ན། ཨ་ནི་ཚིག་གི་ལོ་མས་མ་བྲིས་པ། དོན་གྱི་འབྲས་བུ་གཡུར་ཟ་བ་ཟེར་ནས་ཁྱད་ཆོས་ཞེ་པོ་དྲངས་གནང་བ་ཡོད་པ་རེད། འདི་ཨ་ནི་དེ་འདྲའི་གི་བརྩམས་གནང་ཐུབ་མཁན་དེ་ཕལ་ཆེར་ཁོ་རང་མ་གཏོགས་མེད་འགྲོ་གསུངས་པ་རེད་དེ། ད་ད་རིང་རྒན་ལགས་ཀྱི་རྩོམ་ཤོག་དེ་ནས་ལྟ་ན་ཧ་གོ་འདུག་པས། ཚིག་གི་ལོ་མས་ཞེ་དྲག་མེད་པ་བྱས། དོན་དག་ག་རེ་ཡིན་པ་གསལ་གསལ་ཏིང་ཏིང་ཞིག་འདུག་དེ་འདྲ་ཡིན་དུས་ཨ་ནི་རྒན་ལགས་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གི་ཆ་བཞག་པ་ཡིན་ན། ཨ་ནི་ད་ང་རང་ད་ལྟ་གཙོ་སྐྱོང་བྱེད་ཐུབ་ཡ་དང་དེ་འདྲའི་གི་ཆ་རྐྱེན་གང་ཡང་མེད་དེ། ཡིན་ནའི་གོ་སྒྲིག་ཚོགས་ཆུང་གིས་ཨ་ནི་གཏམ་བཤད་བྱེད་ཡ་དང་གཙོ་སྐྱོང་བྱེད་དགོས་པའི་ལས་འགན་ང་ལ་གནང་བ་འདི་གི་རྒྱུ་རྐྱེན་བྱས་ནས་ད་ག་རེ་ཞུ་དགོས་རེད། ང་རང་མ་འོངས་པ་ལ་ཡར་རྒྱས་བཏང་ཡ་ལ་ཕན་ཐོགས་ཆེན་པོ་ཞིག་བྱུང་སོང་བསམ་པ་ཚོར་སྣང་འདི་བྱུང་སོང་། དེ་འདྲ་ཡིན་དུས་ད་ད་ལན་བགྲོ་གླེང་ལ་མཐུན་འགྱུར་གནང་མཁན་གྱི་རྒྱ་གར་གཞུང་དང་། ཨ་ནི་བགྲོ་གླེང་ལ་གོ་སྒྲིག་གནང་མཁན་དེ་ག་ནང་བཞིན་གྱི་གཙུག་ལག་ཆེན་མོ་འདི་གའི་གི་རིགས་བདག་ལ་མཚོན་པའི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ཐམས་ཅད་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གནད་འགག་གལ་ཆེ་ཤོས་ཅིག་ད་དུང་ལྷག་བསྡད་ཡོད། ཨ་ནི་ཚང་མ་ཉིན་གུང་ཞལ་ལག་སྤྲོ་བོ་གནང་དགོས་ཞུ་ཡས་ཡིན།